རྒན་ལགས་ཡིས་པོ་ཏ་ལ་གི་པར་ཁྱབ་བསྒྲགས་གནང་རྒྱུ་དེ་ཁོ་རང་ཡིན་ཅིག་བཀར་འདུག་ད། སྐུ་གཟུགས་བདེ་པོ་རྒན་ལགས། དེ་རེད་བ་ད། བདེ་པོ་བདེ་ཅང་ཁྱེད་སྐུ་གཟུགས་བདེ་པོ་ཡིན་པས། ལགས་འོང་ལགས་འོང་ལགས། ལགས་སོ། ད་བྱས་ཙང་སའི་ཀལ་ཞོན་བྱས་ཞུ་འགྲོ་འདུག་ད་ད། ད་དེང་སང་སའི་ཀལ་བཏང་ཡ་ཁག་པོ་འདུག་ད་དེ། སྟོན་ཁ་ལ་ཡི་གང་མ་ གྲང་མོ་ཆགས། ཨ་ལེ་ལེ་ལེ། སྤྱིར་བཏང་གནམ་གཤིས། སྤྱིར་བཏང་གནམ་གཤིས་ཡག་པོ་འདུག་ར། བྱས་ནས་ལས་རླུང་འདི་གྲང་མོ་ཞེ་པོ་ཞིག་འདུག་འདི་འགྲམ་ལ་དེ་ག་རེ་ཟ། ཁོ་ཚོའི་གི་ལེག་ཤོར་འདི་འགྲམ་ལ་བྱས། ཨ་ནི་གྲང་མོ་ཞེ་པོ་ཞིག་འདུག་ཨ་ལེ་ལེ། ལགས་འོང་། ཁྱེད་ཚོ་ལ་འདི་ལྟ་མཚོ་པདྨ་ལ་ག་རེ་གནང་གི་ཡོད། དགོན་པ་ཞིག་ལ་རང་འཇགས། ཨོ་ཁེ་ཨོ་ཁེ། ད་ཁྱེད་ཚོ་ལ་དགོན་པ་ནས་ཁ་བྲལ་ཡིན་ཟེར་བ་ལ། ཨོ། ལས་དབང་ཡིན་ཟེར། ཉི་མ་ང་གཉིས་བཀའ་མོལ་བྱུང་དུས་ཁྱེད་རང་ཨོ་ཌི་ཡེན་སི་གི་དྲི་བ་ཞིག་འདུག་བསམ། ཁྱེད་རང་ཨ་ནེ་འཛུལ་ཡས་ཀྱི་འཆར་གཞི་ཡོད་པས་ཟེར་བྱས། ཨ་ཡོ། ཨ་ནི། མང་པོ་འདུག་དེ་ལ་ངས། དེ་འདྲ་འདི་ག་འདྲས་འགྲོ་འདུག་ཁྱེད་རང་གི་ལས་འཆར་དེ་ཚོ། ཨོ་སི་རེད་ཤག་ཡག་པོ་འདུག་དགོངས་དག་ཡ་ཡ་ཡ། ལྷོ་ཕྱོགས་ད་གནམ་གཤིས་ཡག་ཐག་ཆོད་ཡོད་རེད་རྒན་ལགས། ཚད་པ། ཚད་པ་ཡོད་རེད་ད་ལྟ་ནས། ཨ་ཧོ་ཚད་པ་ཚད་པ། དེ་ང་ཚོ་དེ་སྔོ་ནག་ཁོ་ར། སྔོ་ནག་བརྒྱབ་ནས་པས། ང་ཚོ་ཡི་དེ་གྲང་མོ་འདུག་བྱས་ཙང་དེ་རིང་སང་ཉིན་དགོང་དག་ང་ཕར་བེལ་ཀོབ་ཕྱོགས་ལ་ཕར་འགྲོ་ངེས། ལགས་འོང་ལགས་འོང་ལགས་འོང་། ཕ་གི་དེ་བསིལ་བ་ཡོད་རེད། མོན་གྷོ་ཚ་བ་ཞུ་བ་རེད་ཨང་། མོན་གྷོ་ལ་ཉི་མ་རྒན་ལགས་ཀྱིས་ཅིག་གསུངས་ཡོད་པ། ཨེམ་ཁིའུབ་རེད་ཅིག M3། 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 ཨོ། ལགས་འོང་རྒན་ལགས་དེ་འདྲ་ཉེ་ཆར་འདི་བོད་སྐད་ཐོག་ནས་ཏམ་བུ་ལ་འདི་རྩེད་བྱོས་པ་བོད་ཡིག་སྦྱང་ཡ་འདི་ག་འདྲ་ཡོད་འདུག་ལགས་རེད། ད་ག་འདྲ་ཞུ་དགོས་རེད། ཧ་ལས་པའི་ཡག་པོ་རེད་ཤག་ད་ཅིག་ག་རེ་ཟེར་དགོས་རེད། ད་དེ་ཡག་པོ་མི་འདུག་ཟེར་མཁན་དང་ད་དེ་ལ་སྐྱོན་བརྗོད་ད་ལྟ་བར་དུ་བྱས་མི་འདུག་ད་ཡིན་དེ་འདྲའི་འདྲ་བོ་དང་ལས་ཀ་ད་ལྟ་བར་དུ་ང་བྱེད་མྱོང་མེད། རེད། ལས་ཀ་ག་རེ་བྱས་ནའི་སྐྱོན་བརྗོད་ཅིག་ཡོད་པ་རེད་བ། ད་དེ་ལ་ད་ལྟ་བར་དུ་ད་སྐྱོན་བརྗོད་བྱས་མི་འདུག་སྐྱོན་བརྗོད་བྱས་མེད་དུས་ཡང་མཚམས་མཚམས་ཡག་རྟགས་དང་སྡུག་རྟགས་གཉིས་ཀ་ཡོད་རེད། གཅིག་བྱས་ན་ག་རེ་འདྲ་ཡིན་ན་འདྲ་བསམ་གྱི་འདུག་གང་ལྟར་བསྟོད་བསྔགས་རྐྱང་རྐྱང་རེད་ཤག་དཔེ་ཡག་པོ་འདུག་རེད་རེད་རེད། དེ་འདྲ་འདི་ང་དེ་རིང་གཙོ་བོ་རྒན་བེ་རི་ལགས་དང་དེ་འདྲ་ཚེ་སྐྱིད་འཛོམས་ལགས་མཉམ་དུ་གླེང་མོལ་བྱས་ཏེ། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་དེ་འདྲའི་སྒེར་གྱི་ངོས་ནས་སོ་སོའི་གི་ད་སྤྱི་ཚོགས་ཞབས་ཕྱི་ཞུ། ང་ཚོ་སྤྱི་ཚོགས་ཞབས་ཕྱི་སྔོན་མ་ཡིན་བཀའ་མོལ་བྱུང་སོང་། ང་ཚོ་སྤྱི་ཚོགས་ཞབས་ཕྱི་ལབ་དུས་ཡིན་གཅིག་ཕྱུ་པ་ཞིག་གོན་བྱས་གངས་ཅན་སྐྱིད་གཤོངས་ལ་འཛུལ་དགོས་ཡ་ཡོད་མ་རེད་བ། ད་སོ་སོའི་ངོས་ནས་འཇོན་ཚོད་དཔག་ཚོད་ཀྱིས་ག་རེ་གནང་ཐུབ་ཀྱི་ཡོད་ན་དེ་གནང་བྱས་བྱས་སྤྱི་ཚོགས་ལ་ཅིག་ཕན་པ་ག་རེ་སྒྲུབ་ཐུབ་པ་ཡོད་ནས་རེད་བ། སོང་ཙང་ད་ལྟ་རྒན་ལགས་དང་ཚེ་སྐྱིད་འཛོམས་ལགས་གཉིས་ཆ་དེ་འདྲས་གནང་བསྡད་འདུག་སྐད་ཡིག་གི་ཐོག་ནས་སྐད་ཡིག་ཡར་རྒྱས་བཏང་སྟངས་དང་དེ་འདྲས་ཀྱི་ཐོག་ནས། སོང་ཙང་འདི་གི་ད་ཡང་ང་རང་ཚོ་སྐད་ཡིག་སྦྱང་སྟངས་རེད། ཡང་དེ་འདྲ་རྒན་ལགས་དང་ཚེ་སྐྱིད་འཛོམས་ལགས་གཉིས་ཆ་གི་དེ་འདྲ་གནང་བཞིན་པའི་ལས་འཆར་འདི་ཚོ་ངོ་སྤྲོད་བྱེད་ཐུབ་ན་བསམ་ས། དེ་གི་རྒན་ལགས་ཐོབ་ཐོབ་བརླག་འགྲོ་འདུག་ད་ཞེད་སྣང་མ་དགོས་མ་ཤེས། ཨོ་དེ་ད། ལགས་ལགས་ཀྱི་ལགས་སེ། ད་ལྟ་ཉེ་ཆར་འདི་བརྗོད་པ་བོད་ཡིག་བོད་སྐད་ཐོག་ནས་ཏམ་བུ་ལ་འདི་ཅིག་བྱས། ཨ་ནི་ཡང་མ་འོངས་པ་དེ་འདྲ་རྒན་ལགས་ཀྱིས་ཡང་རྩིས་རིག་གི་ཐོག་ནས་དེ་འདྲ་སློབ་ཁྲིད་གནང་ཡ་དེ་འདྲས་ཀྱི་འཆར་གཞི་འགའ་ཤས་ཤིག་འདུག་དེ་སྐོར་ལ་ཅིག་བྱས། ཨ་ནི་ཚེ་སྐྱིད་འཛོམས་ལགས་ནམ་རྒྱུན་ནས་ད་དེ་འདྲ་བོད་སྐད་ཐོག་ནས་དབྱིན་ཇི་བསླབ་གནང་གི་ཡོད་རེད། ཉེ་ཆར་དེ་འདྲ་ཡང་རྩོམ་རིག་འགྲན་བསྡུར་བྱས་འགོ་བཙུགས་འདུག་དེ་སྐོར་བྱས་ཡང་མ་འོངས་པ་འཆར་གཞི་ག་རེ་ཡོད་མེད་དེ་འདྲའི་སྐོར་ལ་ང་ཚོ་ཅིག་གྲོས་བསྡུར་བྱེད་ཐུབ་ན་ལྷོད་ལྷོད་བྱས་ནས་ར། ཇ་ཁང་ཅིག་ནང་ལོགས་ལ་ ལགས་རེད་ལགས་རེད། བྱས་བྱས། ང་ནི་ངས་ ལགས་རེད། ཇ་ཅིག་ཡིན་ཇ་ཞིག་ར། ཡང་རྣམ་པ་གཉིས་འགྲམ་དེ་ཡོད་ན་ ལགས་ལགས། ལྷོད་བྱས་ནས་ར། སྐྱིད་འཛོམས་ལགས་ང་ཚོ་སྔོན་མ་བཀའ་མོལ་བྱུང་ནས་སྟོན་ཡ་ལ་ཞེ་པོ་འགོར་སོང་ར། ར། ཨོ་འགོར་སོང་ར་ཡ། རེད། ད་ལྟ་སྐུ་མགྲོན་འདི་ཚོ་གིས་ད་ག་དུས་སླེབས་ཀྱི་རེད་གསུང་གི་འདུག་ངས་རྒྱ་གར་ལ་རི་ཀོཌ་ཞུ་བྱས། ད་དུང་སྟོན་མ་ཐུབ་ནས་བསྡད་རེད། ལགས་འོང་། ལགས་འོང་རྒན་ལགས། རྒན་ལགས་ཀྱིས་དང་པོ་ང་ཚོ་འགོ་མ་བཙུགས་སྔོན་ལ་ང་འདི་ཅིག་བཀའ་འདྲི་ཞུ་དགོས་བསམས། རྒན་ལགས་སྔོན་མ་ང་ཚོ་དེ་འདྲ་ལ་དྭགས་ལ་འདི་ཚིག་མཛོད་ཆེན་མོ་ཞིག་ཟེར་གྱི་ཡོད་པ། འདི་ག་འདྲས་འདི་གནས་སྟངས་འདི་ག་འདྲས་ཆགས་ཤག་ལགས་དེང་སང་། ཨ་ལས་ད་ལྟ་ལ་དྭགས་ཀྱི་ཚིག་མཛོད་འདི་ངས་བསམ་ཚུལ་བཏོན་པ་རེད་བ། ཕ་གི་ལ་ལ་དྭགས་ནས་ཌའིཊ་ཟེར་ནས་ཁོ་རང་ཚོ་དགེ་རྒན་འོས་སྦྱོང་དེ་འདྲའི་སྤྲད་ས་གི་ལ་དྭགས་གཞུང་གི་སྡེ་ཚན་དེའི་ནང་ལོགས་ལ་ལ་དྭགས་གཞུང་གི་དགེ་རྒན་དེ་ཚོ་གྲས་ལ་80་གྱ་གྲངས་ཤིག་འཛོམས་སོང་། དེ་གས་དེ་ལ་ངས་བསམ་ཚུལ་ཞུས་པ་རེད། ཨ་ནི་ཁྱེད་རང་ཚོ་གི་ལ་དྭགས་ཀྱི་བརྡ་རྙིང་པ་ཐ་སྙད་ཕྱུག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་གས་དེ་ཨ་ནི་ཡང་ཕྱོགས་སྒྲིག་ཅིག་བཟོས་ནས་ཡང་ཁོ་རང་ཚོ་ལ་དཀའ་ངལ་ཅིག་ལ་ག་རེ་འདུག་ཟེར་ན། གཅིག་བརྡ་རྙིང་པ་དེ་ཡོད་པ་ཧ་གོ། འདི་དག་ཆ་ཤེས་ཀྱི་མི་འདུག་བ། དཔེར་ན་ཆ་བཞག་པ་ཡིན་ན། ཞོགས་ཀས་ཁ་ལག་ལ་ཡ་ཁོ་ཚོ་ཆི་ནན་ཟེར་བ། ཆི་ནན་ཟེར་ན་ག་རེ་ག་འདྲས་བྲིས་ཀྱི་ཡོད་ན་ཧ་མ་གོ་ཡ། ད་དེ་འདྲས་ཀྱི་དག་ཆ་དེ་གས་དེ་གཏན་འབེབས་ཡོད་པའི་ཨ་ནི་ཚིག་མཛོད་ཅིག་བཟོ་ཐུབ་ན་ཟེར་ནས་བསམ་ཚུལ་བཏོན་པ་རེད། བསམ་ཚུལ་བཏོན་པའི་གི་རྗེས་ལ་ད་ཚང་མ་གི་རྒྱབ་སྐྱོར་འདུག་ད་དེ་འདྲས་ཅིག་བྱུང་ན་ཡག་པོ་འདུག་ཟེར། ཨ་ནི་མཇུག་བསྡོམས་མཛད་སྒོ་གི་སྐབས་དེ་ལ་ཨ་ནི་སྤྱི་འཐུས་དཔལ་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཕེབས་པ་རེད། ཕེབས་དུས་སྐབས་ལ་ཁོ་རང་ཚོ་གི་དགེ་རྒན་དེ་ཚོ་གི་ཡང་སྤྱི་འཐུས་ལགས་ལ་ཡང་ཞུས་སོང་ང་། ཨ་འདྲས་ཀྱི་འཆར་གཞི་ཅིག་ཡོད། ཨ་ནི་ག་འདྲས་འདུག་ཟེར་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུས་ཡོང་དུས་སྤྱི་འཐུས་ལགས་རྦད་དེ་དེ་སྒང་ལ་ད་ག་རེ་བྱེད་དགོས་ཡིན་ནའི་བྱེད་ཀྱི་ཡིན། ཨ་ནི་རྒྱབ་སྐྱོར་ཡོད་ཟེར་ནས་བཀའ་གནང་བ་རེད། ད་དེ་བྱེད་དུས་ཙམ་པ་ལ་ད་དེ་བྱེད་དགོས་མཁན་ངོ་མ་དེ་ཁོ་རང་ཚོ་གིས་བྱེད་དགོས་པ་རེད། ད་ངའི་ངོས་ནས་ལམ་སྟོན་ཟེར་ན་ཡང་འདྲ། ལམ་སྟོན་ཟེར་དུས་ཚིག་དེ་མཐོ་དྲགས་ཀྱི་འདུག་བསམ་ཚུལ་བཤད་ཡ་དང་རོགས་པ་བྱེད་ཡ་དེ་འདྲ་ཡོད་རེད་པ། ད་ངས་འདི་རོགས་པ་དེ་བྱེད་ཡ་གི་ཆེད་དུ་ཨ་ནི་ངས་བརྙན་ཐུང་ཁ་ཤས་བཟོས་པ་རེད་པ། ད་བརྙན་ཐུང་དེ་བཟོས་བྱས་ནས་ཨ་ནི་ཨ་ལས་ད་ཁོ་ཚོ་གཞི་ནས་ཧ་གོ་འདུག་ཆི་ནན་ཟེར་དུས་ཞོགས་ཀས་ཁ་ལག་ལ་འདི་འདྲས་ཟེར་གྱི་ཡོད་པ། ཉིན་གུང་ཁ་ལག་ལ་ཛ་ར་ལབ་དུས་ཛ་ར་ཟེར་ཡ་དེ་ཚོ་དངོས་གནས་བཀའ་འགྱུར་ནང་ལ་ཡོད་བསྡད་པ་རེད་པ། འོ་དེ་འདྲས་ཀྱི་བོད་ཀྱི་བརྡ་རྙིང་པ་ཞེ་པོ་ཅིག་རེད་པ། ད་དེ་གས་དེ་ངས་བཟོས་བཟོས་བཟོས་བྱས་ནས་ད་ལྟ་ཁ་སང་ཉེ་ཆར་ཨ་ནི་ལ་དྭགས་པའི་དེ་ཚོ་ཤེས་ཡོན་ཅན་དང་བླ་མ་དང་སྤྲུལ་པའི་སྐུ་དང་མཁན་པོ་དང་དགེ་བཤེས་དེ་འདྲས་ཐུག་ཡོང་དུས་ཁོ་ཚོ་ཞེ་པོ་ཕན་སོང་། ད་དེ་གི་མིག་འདྲ་བོ་ཅིག་ཕྱེ་སོང་ཟེར་གྱི་འདུག་ཅིག་ག་རེ་ཟེར་དགོས་རེད། ཨ་ལས། ཨ་ལས་ང་ཚོའི་སྐད་ནང་ལ་འདི་འདྲས་འདུག་ཨ་ཟེར་ཅིག་བྱས་མ་གཏོགས་ཁོ་ཚོ་སྔོན་མ་ལ་ཕ་སྐད་ཟེར་ནས་ཚིག་མཛོད་ཅིག་བཟོས་ཡོད་རེད། ཡིན་ན་ཡང་ཁོ་ཚོ་འདི་ནང་ལ་ལྟ་འོང་དུས་ག་རེ་ཟེར་བཟོ་མཁན་དེ་ལ་བོད་ཡིག་གི་ཤེས་ཚད་ཆ་ཚང་འདང་མི་འདུག་ཨ། འདང་མེད་པ་ཡིན་དུས་ཚིག་མཛོད་དེ་སྤུས་དག་ཅིག་ཆགས་མི་འདུག་དེ་འདྲས་ཡིན་ཙང་ད་ཁ་སང་ངས་ཀྱི་ས་བོན་གྱི་བཟོ་འདྲ་པོ་ཅིག་ཉུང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 ་ཁ་ཤས་ཅིག་བྲིས་པ་དེ་གི་ཐོག་ནས་ཁོ་རང་ཚོ་ལ་མིག་ཕྱེ་ཡ་དང་བསམ་བློ་གསར་པ་རྙེད་ཡ་དང་ད་དེ་གི་ཐོག་ལ་ལམ་ཁ་འདྲ་པོ་ཅིག་ད་དོད་སོང་ཟེར་གྱི་འདུག་ད་ཞིབ་ཚགས་པོ་དང་ག་ཚོད་བྱེད་མ་བྱེད་ད་ཁོ་རང་ཚོ་ལ་རག་ལས་ཀྱི་རེད་པ། འོ་དེ་འདྲས་རེད། ལགས་འོང་གི་ལགས། རྒན་ལགས་ང་ཚོ་སྔོན་མ་ལ་དྭགས་ལ་མཇལ་བའི་སྐབས་སུ་རྒན་ལགས་ལ་དྭགས་ཕེབས་ཚར་རེད། ལ་དྭགས་ཀྱི་སྐད་དེ་ཚོ་མགོ་མ་ཚོས་ལ་དཀའ་ངལ་ཁྱོན་ནས་འཕྲད་མི་འདུག་དེ་དུས། ཁྱེད་ཀྱིས་རྒན་ལགས་དེ་འདྲ་གསུང་གི་འདུག་དེ་འདྲ་ལ་དྭགས་ཀྱི་སྐད་དེ་ཕལ་ཆེར་གྱི་དེ་འདྲ་བརྡ་རྙིང་པ་དེ་འདྲས་བེད་སྤྱོད་གནང་གི་འདུག་ཟེར་བྱས། དེ་འདྲ་དཔེ་ཆ་ནང་ལོགས་ཡོད་པ་དང་ཡང་ང་ཚོས་ཀྱི་དེང་སང་བེད་སྤྱོད་ཞེ་དྲག་མ་བྱས་པ་བྱས་ཡིན་པ་ཡིན་ན་ཡི་གེ་ནང་ཡོད་བསྡད་རྒྱུ་དེ་འདྲས་མང་པོ་ཅིག་བེད་སྤྱོད་གནང་གི་འདུག་ཁོང་ཚོས་ཀྱི། སོང་ཙང་འདི་འདྲའི་ཚོར་སྣང་དམིགས་བསལ་འདྲ་ག་རེ་བྱུང་། དཔེ་སྤྱིར་བཏང་ངས་ད་ལྟ་འདི་ལ་དྭགས་ལབ་རེད་མ་གཏོགས་ལ་དྭགས་གཅིག་པོ་མ་རེད་ད། མོན་ལ་ཡང་ད་ག་རང་རེད། འབྲུག་ལ་ཡང་ད་ག་རང་རེད། དོལ་པོ་ཕྱོགས་དང་གློ་ཕྱོགས་དང་མུ་སི་ཐང་ད་ག་བ་ཡིན་ན་ཡང་ཐ་སྙད་སྤི་ཏི་ཕྱོགས་དང་ཁུ་ནུ་ཕྱོགས་ལ་ཆ་ཚང་ལ་དེ་ཡོད་དེ། ད་ལྟ་ལ་དྭགས་དེ་དམིགས་བསལ་འདྲ་པོ་ཅིག་ག་རེ་འདུག་ཟེར་དུས་ཙམ་པ་ལ་དྲང་པོ་བཤད་ན་རིག་གཞུང་གི་ཐོག་ལ་འགན་ཡག་པོ་ཞེ་པོ་ཅིག་འཁྱེར་གྱི་འདུག་ཨ། དེ་འདྲ་ཡིན་ཙང་ཨ་ནི་ཁོ་རང་ཚོ་གི་འདི་བྱེད་ཐུབ་ཀྱི་ཡོད་རེད་མ་གཏོགས་ཡང་དེ་གི་ཞག་རྩི་ཟེར་ན་ཡང་འདྲ་འདུག་དེ་གི་ནུས་པ་དེ་ཧི་མ་ལ་ཡའི་རི་རྒྱུད་ཨ་ནི་ཤར་ནུབ་གང་ས་ག་ལ་ཡོད་བསྡད་པ་ཅིག་རེད། ད་དེ་ལ་དྭགས་ཀྱི་ཏོག་ཙམ་འགོ་ཁྲིད་ཐུབ་འདུག་ཨ། དེ་རེད། དེ་དུས་སྐབས་ལ་ཚོར་སྣང་འདྲ་པོ་ཅིག་ཨ་ཙི་ད་དེ་འདྲའི་གི་ཐ་སྙད་ཕྱུག་པོ་ཅིག་དེ་ང་ཚོ་བོད་པའི་བཙན་བྱོལ་སྤྱི་ཚོགས་དང་བོད་པའི་སྤྱི་ཚོགས་ནང་ལོགས་ལ་བརླག་ཚར་རྒྱུ་གི་ཐ་སྙད་ཕྱུག་པོ་དེ་འདྲས། དེ་གས་ཅིག་ལས་བསྡད་ཡོད་པ་ཡིན། དེ་ངས་བསྐྱར་གསོ་ཅིག་བྱེད་ཐུབ་པ་ཡིན་ན། ང་རང་ཚོ་བོད་པ་རང་གི་རིག་གཞུང་ལ་ག་ཚོད་ཅིག་ཕན་ཐོགས་ས་རེད་བསམ། ད་ང་རང་གི་བསམ་བློ་འཁོར་བསྡད་དེ་དེ་ཡིན། དེ་འདྲ་ཡིན་ཙང་ང་རང་གི་དེ་བཟོས་ཡོང་དུས་དོ་དོ་ཏན་ཏན་བྱས་ནས་ལབ་ཡ་ལ་ཁོ་ཚོ་ལ། དེ་བཟོས་ཡོང་དུས་ཡིན་གཅིག་མིན་གཅིག་གི་གཞུང་རྙིང་པ་དང་བརྡ་སྤྲོད་དང་མཐུན་པ་ཅིག་བཟོ་དགོས་ཀྱི་འདུག་མ་གཏོགས། དཔེར་ན་ཆ་བཞག་གི་ཡིན་ན་ལ་དྭགས་ཀྱི་ད་ལྟ་སྐད་ཡིག་ནང་ལོགས་ལ་ཡ་སྒོ་ང་ལ་ཁྲུལ་ལབ་ཅིག་ལབ་དེ་ཀ་ཤི་མིར་གྱི་ཐོག་ནས་སླེབས་ཡོང་བ། ཨ་ནི་ཅིག་གཟབ་གཟབ་བྱས་ཡག་པོ་བྱས་ནས་ལྕགས་པོ་བྱས་རྒྱུ་བ་ཟེར་ན་ཧུ་ཤལ་ཅོ་སེ་ཟེར་ལབ། དེ་ཚོ་ཁྲིད་དེ་ཀ་ཤི་མིར་སྐད་དང་ཁ་ཆེ་སྐད་དེ་འདྲེས་ཡོང་གི་རེད་བ། དེ་འདྲེས་མ་བཅུག་བྱས་ནས་ད་ལྟ་དུས་ཚོད་དེ་ལ་ཁ་ཆེ་གི་སྐད་ནས་འདྲེས་ཡོད་པ་དེ་ཧ་གོ་གི་རེད། ད་ནམ་ཞིག་ལ་དེའི་ཐ་སྙད་དེ་ཚིག་མཛོད་དེ་ཡག་པོ་ཅིག་མེད་པ་ཡིན་ན་ཨ་ནི་པ་རུ་ཅིག་ལ་འདྲེས་ཕྱིན་བྱས། ཨ་ནི་ད་ཆ་ཧུ་ཤལ་དེ་ཚོ་ཡི་ད་ཆ་ག་རེ་ཡིན་ན་འགྲོ་དེ་ཧ་ལམ་བོད་སྐད་ཡིན་པའི་བཟོ་འདྲ་བོ་བྱས་ནས་ལས་སྲིད་ཀྱི་རེད་བ། དེ་ཡིན་ཙང་ད་འདི་ད་ལྟ་བསྐྱབས་ན་རྦད་དེ་བསྐྱབས་རན་ཚར་རྒྱུ། རྦད་དེ་དུས་ཚོད་དུས་ལ་བབ་པ། སྐབས་ལ་རན་པ་འདྲ་བོ་ཅིག་མཐོང་སོང་། དེ་རེད། ལགས་འོང་གི་ལགས། ཚེ་སྐྱིད་འཛོམས་ལགས་དེ་འདྲ་ད་ ནམ་རྒྱུན་ཨིན་ཇི་འདུག་སེ་བོད་སྐད་ནང་ལོགས་ལབ་ཀྱི་ཡོད་ར། ཚེ་སྐྱིད་འཛོམས་ལགས་དེ་འདྲ་ཡང་གནས་སྟངས་འདྲ་བོ་དེ་ག་འདྲས་ལས་ཤག་ང་ཚོ་སྦྱང་མཁན་ཕལ་ཆེར་འདི་སུ་ཆགས་ཀྱི་འདུག་ཚེ་སྐྱིད་འཛོམས་ལགས་ཀྱིས་དེ་འདྲ་བོད་སྐད་ཐོག་ནས་ཨིན་ཇི་ལབ་གནང་ཡ་དེ། དེ་སྔོན་ལ་འགྲོ་ཡིན་པ་ཡིན་ན་ད་ང་ལ་མང་ཆེ་བ་དགོན་པ་ཁག་ནས་རང་འགྲོ་ཅིག་གི་འཛུལ་ཞུགས་བྱེད་མཁན་མང་ཆེ་བ་དེ་འདྲ་དྲ་ཐོག་ནས་འགྲོ་ཅིག་ཡོད་ར། ད་དེང་སང་ཡང་ངེད་ཀྱི་ཨེ་འདྲ་ཡང་ཡོད་ར། རྒན་ལགས་ཀྱིས་མཁྱེན་གྱི་ཅིག་ཡང་ཕྲུ་གུ་ཡིན་པ་ཡིན་ན་ངེད་ཀྱི་སྤུ་གུ་ཆེད་དུ་ཡིན་ལབ་རྒྱུ་འགྲོ་དང་མི་རྒན་པ་ཆེད་དུ་ཡིན་ལབ་འགྲོ་ཅིག་ཡོད་ར། ད་དེང་སང་ཡང་མ་བསམ་བློ་མང་པོ་ཞིག་བཏང་ར། ཅིག་ཚང་མ་ད་བི་གི་ནར་ཡིན་པ་ལས་དང་པོ་བ་ཡིན་པ་ཡིན་ན་སོ་སོ་གི་ལས་ང་དང་པོ་རང་གོམ་པ་རྒྱག་མཁན་ངེད་ཀྱི་ག་དུས་ཡིན་པ་ཡིན་ནའི་འཛིན་གྲྭ་འགོ་མ་བཙུགས་སྔོན་ལ་ཨིན་ཇི་གི་ང་ཚོ་གི་གནས་ཚད་འགྲོ་ཅིག་ཡོད་ར། ང་ཚོ་གི་A1 A2 B1 B2 ལ་གནས་ཚད་ཤེས་པ་ཅིག་ཡོད་ར། འདི་ནང་ལོགས་ལ་ངེད་ཀྱི་འགྲེལ་བཤད་ཞིག་བརྒྱབ་ཨ་ནི་སོ་སོ་འདི་ག་པ་ལ་སླེབས་ཀྱི་འདུག་ལབ་ཅིག་ཡོད་ར། འདི་པ་བའི་འགྲོ་ཤེས་ཡ་བྱེད་དུས་ད་དེང་སང་ད་ཅིག་དམག་མི་ཡང་ཡོད་རེད། ཨ་ནི་དགོན་པ་ནི་ད་ཡིན་པ་བྱས། ཨ་ནི་ཡང་ཕྱི་རྒྱལ་ཁག་ལ་བཞུགས་མཁན་ཡིན། ཨ་ནི་ཅིག་ཨིན་ཇི་ཡར་རྒྱས་བཏང་མཁན་ཕྲུ་གུ་འདུག་ཨ་ནི་སྐད་ཅིག་བསླབ་མཁན་དེ་བོད་སྐད་རང་ནས་བསླབ་མཁན་འགྲོ་ཅིག་གོ་དུས་ཤ་ཚ་དུས་ཚོད་བསྟུན་ནས་ང་དང་མཐུན་པ་བཟོས་ཡོད་ཅོ་ར། ད་ང་ཕ་གི་ང་ཚོ་མི་མང་པོ་ཡོད་ར། རྒྱ་གར་ནས་འཛུལ་མཁན་བྱས་ཙང་ངེད་ཀྱི་འཛིན་གྲྭ་ག་ལ་བར་དུས་ཚོད་གཅིག་རང་འགྲོ་དུས་ཕ་ནི་སོ་སོ་གི་དོ་སྣང་བྱེད་འཛུལ་ཡོད་འགྲོ་ཅོ་ར། ཨ་ནི་ལ་ཡང་དེང་སང་འཛུལ་ཞུགས་དཔེ་མང་པོ་བྱེད་ཡོད་ར། ད་ལ་དུས་ཙམ་པ་ད་དེང་སང་རོ་དེ་ག་ནི་དུས་ཡག་པོ་འགྲོ་ཆ་དུས་ཚང་མ་རྗེས་མ་ཡིན་རྒྱུ་འགྲོ་ཅོ་ར། ད་དགོན་སྡེ་རང་འགྲོ་ཅིག་མིན་པ་ཡིན་རྒྱུ་འགྲོ་ཆ། ད་ཚང་མ་གི་དོ་སྣང་བྱེད་རྒྱུ་འགྲོ་ཅོ་ར། ཨོ་དེ་འདྲ་འགྲོ་ཅིག་ག་དྲ་ཐོག་ད་ཅིག་དེང་སང་ངེད་ཀྱི་བསམ་བློ་བཏང་ར་ཟླ་བ་གཅིག་ཚོགས་དུས་ཡང་མཚམས་མཚམས་རིང་འགྲོ་ནས་ཡང་ཉོབ་འགྲོ་ཡ་འགྲོ་ཅོ་ར། དང་པོ་ད་དྲ་ཐོག་ནས་རེད་ལ་དུས། ཉི་མ་དང་པོ་དེ་ལ་ག་རེ་ཡིན་ན་གཉིས་པ་ག་རེ་ཡིན་ན་ལ་འཛུལ་ཞུགས་འགྲོ་ཤེས་ར། ག་ལེ་ག་ལེ་བྱས་ནས་ཅིག་འཛུལ་ཞུགས་བྱས་ཉུང་རུ་ཉུང་རུ་ཉུང་རུ་འགྲོ་ཉེ་འགྲོ། ཁ་ཅིག་ན་ནི་ངས་ག་དུས་ཡིན་པ་ཡིན་ནའི་འཛིན་གྲྭ་ཚོགས་ཚར་ན་འཛིན་གྲྭ་ཚོགས་སྐྱོང་གི་ད་ད་རིང་ང་ཚོ་དེ་དུ་ཡ་འཛོམས་སྐྱོ་དེ་གི་རྗེས་ལ་རི་ཀོར་ཌིང་བྱེད་ཡོད་ར། དེ་བརྙན་དེ་ངེད་ཀྱི་ཚོགས་པ་ནང་ལ་སློབ་ཚན་མ་ཆད་པ་བྱས་ནས་བཏང་བཞག་གོ་ར། ཨ་ནི་ཁ་ཤས་ཅིག་ཡོད་པ་རེད། ད་རྗེས་ལ་སློབ་ཚན་ད་བརྙན་ཐུང་བཏང་གི་རེད་བསམ་ནས་ཨ་ནི་ཡང་ཅིག་དུས་ཚོད་ལ་བཅར་མ་ཐུབ་པ་རེད་ཅིག་ན་ཡང་ཁེལ་ཡོད་མ་རེད་བ་ལས་བྱོས་ར། ཡང་དེ་གས་ངེད་ཀྱི་རྒྱབ་ལོགས་ལ་བསམ་བློ་ཞིག་བཏང་ར། ཡོད་པ་ར། ཨ་ནི་ག་དུས་ལྟ་ལྟ་ར་ལས་བསམ་གྱི་ཡོད་ཙང་ཨ་ནི་ཡང་རྗེས་ལ་ཡང་མ་ལྟ་ནས་ལྷག་འགྲོ། འཛིན་གྲྭ་དུས་ཚོད་ལ་ཡང་མ་སླེབས་པ་འགྲོ་ཅིག་ཆགས་ཀྱི་མེད་འགྲོ་བྱས་བརྗོད་རོ། བྱས་ཙང་ད་ངེད་ཀྱི་ཀོར་སི་ཟླ་བ་གཅིག་ནང་བསླབ་ཀྱི་ཡོད་པ་ཡིན་ན་དེ་ཚུར་མདོར་བསྡུས་འགྲོ་ཞིག་ཉི་མ་10་ནང་ལ་ཚར་ན་ག་འདྲས་ཚར་ས་རེད་ལབ་འགྲོ་བརྗོད་རོ། དུས་གསུམ་འགྲོ་ཅིག་ཡིན་པ་ཡིན་ན་མ་སི་ཊར་ཀི་ལ་སི་ཆུ་ཚོད་2་ཀྱི་ཕ་ཟབ་རྒྱས་པོ་ཅན་ཅིག་ཁྲིད་བཞག་པ་རེད་ཅེ་ན་ག་འདྲས་ཆགས་ས་རེད་ལབ་བརྗོད་རོ། འདི་ཁ་སང་ངས་འགོ་ཚུགས་དུས་ཙམ་པོ་ལ་ཡང་དཔེ་ཡག་པོ་འགྲོ་ཞིག་ཆགས། རེ་སི་པོན་སི་དེ་ཚོ་དཔེ་ཡག་པོ་ཡོད་རྒྱུ་འགྲོ་བརྗོད་རོ། ད་འོ་དེ་འདྲ་འགྲོ། ད་ངས་འཆར་གཞི་ད་འདྲ་མི་འདྲ་ཨེག་སི་པེ་རི་མེན་ཊི་འགྲོ་བརྗོད་རོ། བྱེད་ཀྱི་བྱེད་ཀྱི་བྱེད་ནས་ཟླ་བ་གཅིག་ཚོགས་ན་ག་འདྲ་འདུག་ལབ་འགྲོ། ད་ངས་ཟླ་བ་3་ཡང་ཚོགས་མྱོང་ཡོད། ད་ཉི་མ་10་ག་ཅིག་ཚོགས་ཡོད་རེད། ཉི་མ་གཅིག་གི་མ་སི་ཊར་ཀི་ལ་སི་ལབ་འགྲོ་ཡོད་རོ། དེ་འདྲ་འདྲ་མི་འདྲ་འགྲོ་ཨེ་འདྲ་འགྲོ་བྱེད། ད་གནས་ཚད་འདྲ་མི་འདྲ་དེ་འདྲ་འགྲོ་བྱེད་དུས་ད་ཡ་ཡ་ཡ་ལབ་དུས་ཙམ་པོ་ལ་རྗེས་མ་ཏིས་ཅིག་སོ་སོའི་ངོས་ནས་དེ་སྒང་ལ་ཅིག་ང་ཚོ་གི་ག་དུས་ནས་ཡང་དྲ་ཐོག་ནས་འདུ་འཛོམས་དགོས་ཡོད་དུས་ཙམ་པོ་ལ་མཚམས་མཚམས་གློག་གི་དཀའ་ངལ་འཕྲད་འགྲོ། ད་ཁྱེད་ཚོ་འགྲོ་ཡོང་གི་རེད། ཡང་མཚམས་མཚམས་ན་དེ་ནས་ཡང་དགོངས་པ་ཞུ་དགོས་ཡོད་འགྲོ་ཅི་ཡོད་རོ། ད་ག་ལེ་ག་ལེ་བྱས་ལར་དེ་རོ། དེ་གའི་རྙོག་དྲ་ཅིག་མེད་པ་ཐོག་ནས་ཁ་ཐུག་དྲ་ཐོག་ནས་ཅིག་སྡིངས་ཆ་ཡག་པོ་ཅིག་བཟོས་འགྲོ་ཅིག་ཡོད་ད་འཆར་གཞི་ལས་བྱ། འདི་ཅིག་བཀའ་འདྲི་ཞུ། ལགས་ཀྱིས་ཉེ་ཆར་དེ་འདྲ་བོད་ཡིག་འདི་སྟབས་བདེ་བོ་བྱས་ནས་སྦྱང་ཐུབ་ཡ་ཆེད་དུ་དེ་འདྲ་དཔེ་དེབ་ཅིག་བཏོན་ཡོད་པ་རྒན་ལགས་ཀྱིས། ཨ་ནི་སྐྱིད་འཛོམས་ལགས་ཀྱིས་ཉེ་ཆར་དེ་འདྲ་ཡང་སློབ་མ་ཚོ་དང་འདི་ཚོའི་ཆེད་དུ་དེ་འདྲ་ང་ཚོ་དབྱིན་ཇི་སྦྱང་ཡ་ཆེད་དུ་ཡང་དཔེ་དེབ་འདི་འདྲ་བཏོན་ཡོད་རེད། དེ་ཚོའི་གི་བརྒྱུད་རིམ་འདྲ་བོ་དང་ཉམས་མྱོང་དེ་མིག་ཅིག་གསུང་ན་ག་འདྲ་ཡོད་ན། རེད། རེད། ངས་རེད། ཨོ་ལགས་སོ། ད་ལྟ་འདི་སྐྱིད་འཛོམས་ལགས་ཀྱིས་འདི་སློབ་ཚན་ཁྲིད་བསྡད་ཡ་ཞིག་འདུག་ཨ། དེ་ངས་འདི་གསར་གཏོད་ཟེར་བ་རེད་བ། ཡག་པོ་དཔེ་མཐོང་སོང་། རྒྱུ་མཚན་ག་རེ་རེད་ཟེར་དུས། ད་ལྟ་གོང་ལ་ཞུས་པ་ནང་བཞིན་རེད་ཤག་ད་བར་ཨ་ནེ་ཡིན་ནའི་འདྲ་འདུག་དམག་མི་ཡིན་ནའི་འདྲ་འདུག་དེང་སང་ཡག་ག་འདྲ་པོ་གཅིག་ལ་ཡ་སློབ་ཕྲུག་ཆུང་ཆུང་དེ་འདྲའི་ཡང་འཛུལ་ཞུགས་མང་པོ་བྱེད་ཀྱི་འདུག་ཨ། དྲང་པོ་བཤད་ན་དེ་ཡང་དགོས་ངེས་བཟོ་འདྲ་པོ་ཅིག་དེ་འདྲའི་དགོས་ངེས་བཟོ་འདྲ་པོ་ཞིག་མཐོང་གི་འདུག་ཨ་ནི་དེ་ནང་བཞིན་ཕྱི་རྒྱལ་ཡུ་རོབ་ཁུལ་དུ་ཨ་ལ་ཡང་མཚམས་མཚམས་དབྱིན་ཇི་གི་མ་འདང་བའི་དེ་འདྲའི་ཡང་སྤུ་གུ་ནང་ལོགས་ལ་ཡང་འདུག་ལ། མི་རྒན་པའི་ནང་ལོགས་ལ་ཡང་འདུག་ཨ། དེ་གས་ཆ་ཚང་ལ་སྡིངས་ཆ་ཡོད་པ་འདྲ་པོ་ཞིག་ད་དེ་འདྲའི་འདྲ་པོ་ཅིག་སྐྱིད་འཛོམས་ཀྱི་སྡིངས་ཆ་བཟོ་འདྲ་པོ་དེ་འདྲའི་གཅིག་གིས་འདང་གི་མི་འདུག་ད་ལྟ་བོད་པའི་སྤྱི་ཚོགས་ལ་བོད་པ་ག་ལ་གང་འཚམ་མང་པོ་རེད་བ། དེ་འདྲའི་འདྲ་པོ་10་ཅིག་ཡོད་ན་ཨ་ནི་རྦད་དེ་ཞེ་པོ་ཅིག་ཁྱབ་འགྲོ་ཡ་ཅིག་ཡོང་ས་རེད་བསམ་ས་འདྲ་ཅིག་ཚོར་ཡོང་གི་འདུག་ཨ་ནི་ལྷག་པར་དུ་ད་ལྟ་ཁོང་གིས་བོད་སྐད་ཀྱི་ཐོག་ནས་མར་ལབ་ཡོང་དུས་མཚམས་རེ་མཚམས་རེ་ལ་བོད་ཡིག་ཡག་པོ་ཤེས་བསྡད་མཁན་ད་ངའི་གི་གྲོགས་པོ་དེ་འདྲ་དགེ་བཤེས་ད་མིང་འདོགས་ཞུས་བསྡད་ན་ཡག་པོ་ཡོད་ན་མེད་ན་མ་གཏོགས། ཨ་ནི་ཁ་ཤས་ཅིག་དབྱིན་ཇི་སྦྱངས་ཡོང་དུས་ཁོས་བོད་སྐད་ནང་ལ་མར་འགྲེལ་བཤད་ཅིག་བརྒྱབ་ཡོང་དུས་ཨ་ལས་བོད་བརྡ་སྤྲོད་ནང་ལ་དེ་ལབ་མཁན་དེ་རེད་འདུག་ཨ་ཟེར་ནས་ལམ་སང་འཇུ་ཐུབ་འདུག་ཨ། དེ་ཡང་བོད་སྐད་ནང་ལོགས་ལ་ལབ་ཡོང་དུས་བོད་ཡིག་ཡག་པོ་ཤེས་མཁན་གྱི་མི་དེ་གིས་མི་དེ་ལ་བོད་སྐད་ནང་ལོགས་ལ་དེ་འདྲ་དེ་འདྲ་ཞིག་ལབ་ཨ་ལས་ལས་འོ་དེ་ ང་ཚོ་དེ་ནང་ལ་དཔེ་རྒྱན་ཟེར་མཁན་དེ་རེད་འདུག་བ། ཨ་ལེ་ཅིག་མེ་ཊ་ཕོར་ཡིན་ན་ཅིག་ཟེར་དེ་འདུག་ད་ཨ་ལེ་གཟུགས་རྒྱན་ཟེར་མཁན་དེ་རེད་འདུག་བ་ཟེར་བྱས་ནས་མཐུད་ཀ་ཡག་པོ་ཞེ་པོ་ཞིག་བརྒྱབ་ཐུབ་ད། དེ་ཡང་ཡག་པོ་འདྲ་ཞིག་འདུག་བསམ་བྱུང་། ད་ལྟ་ཉེ་ཆར་ད་ངས་སྐད་ཡིག་ལག་དེབ་དེ་བཏོན་པ་རེད། སྐྱིད་འཛོམས་ལགས་ཀྱིས་ད་ལྟ་དེའི་སྔོན་ལ་ཡིན་ན་དེ་འདྲའི་གི་འཕྲུལ་ཆས་དེ་འདྲ་བཏོན་པ་རེད། ད་ལོ་དེ་ཡང་བཏོན་པ་རེད། དེ་ངས་གཉིས་ཀ་མཐོང་བྱུང་། དཔེ་ཡག་པོ་འདུག་ད་ལྟ་ངའི་དེ་ལ་རེ་བ་ཅིག་ལ་ཆ་མཚོན་པ་ཡིན་ན། ད་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་བོད་ཡིག་དེབ་དེ་འགྲོ་ཁག་པོ་ཞེ་པོ་རེད། ད་བོད་པའི་རྩོམ་པ་པོ་དེ་ཚོ་ལ་བཀའ་འདྲི་ཞུས་དང་། དེབ་རེ་རེ་བཏོན་ཡོང་དུས་500་སྟོན་གྱི་རེད་ཚར་རེད། ད་500་དེ་འགྲོ་མ་འགྲོ་མ་འགྲོ་ན་མི་ལ་སྤྲད་དགོས་རེད། ཨེ་འདྲས་འགྲོ་གི་རེད། ད་ང་རང་ལམ་འགྲོ་རྒྱུགས་ཟེར་བ་རེད་པས། ང་རང་ད་ལམ་འགྲོ་རྒྱུགས་པ་འདྲ་བོ་བརྩི་གི་ཡོད། ངས་གི་འཆར་གཞི་བཀོད་ནས་འདི་འདྲས་ཤིག་བཏོན་ན་འདི་འདྲས་ཤིག་འགྲོ་གི་རེད་ཟེར་ནས་འཆར་གཞི་བཀོད་ཡོད་ཁེ་ཁུ་ཅིག་མ་རེད། དང་པོ་ད་700་བཏོན་ན་འགྲོ་གི་རེད་མ་རེད་བསམ་ཡས་བསམ་བློ་རེད། ཨ་ནི་700་དེ་འགྲོ། ཨ་ནི་1000་བཏོན་བཞག་རེད་པ། དེ་ང་རང་ལམ་འགྲོ་རྒྱུགས་པ་འདྲ་བོ་ཅིག་ལ་བརྩི་གི་ཡོད། སྤྱིར་བཏང་ང་ད་ལྟ་བར་དུ་ལས་ཀ་བྱེད་ཡ་ལ་ལྟར་བ། ང་རང་ཤེས་ཚད་དང་དེ་འདྲས་ཡོད་མ་རེད། ཡིན་ནའི་ང་ལམ་འགྲོ་ཆེན་པོ་ཞེ་པོ་ཅིག་ཡོད། དེ་འདྲ་ཡིན་ཙང་ལམ་འགྲོ་ཞེ་པོ་ཅིག་རྒྱུགས་བྱས་ནས་ད་དོ་སྣང་བྱེད་མཁན་ཧ་ལས་པའི་མང་པོ། དེ་ཡང་གྲྭ་པ་ཨ་ནི་རྒན་པ་གཞོན་པ་ཕྱི་རྒྱལ་ཨ་ནི་རྒྱ་བལ་འབྲུག་གསུམ་ཆ་ཚང་དོ་སྣང་བྱེད་དེ་འདུག་དོ་སྣང་བྱེད་སྟངས་དེ་ལ་ལྟོས་ན་ཕལ་ཆེར་དེ་ནང་ལ་ད་མི་མང་ཆེ་ཟེར་ཡ་ཅིག་ལ་ད་ཟ་ཆོག་ཆོག་ད་ཅིག་ག་རེ་ཟེར་དགོས་རེད། ད་ཟ་ཆོག་ཆོག་འདྲ་པོ་ཅིག་འདུག་ཟེར་ཡ་ཅིག་ལབ་ཀྱི་འདུག་ཕལ་ཆེར་དེ་ཡིན་ས་རེད་བསམ་གྱི་འདུག་དེ་ཕྱི་རྒྱལ་ཁག་ལ་དེང་སང་ཕ་སི་ཕུཌ་ཞུ་ད་དེ་ཞུ་ཅིག་འོ་དེ་རེད། འགྲོ་མགྱོགས་པོ་དང་ད་དེང་སང་ད་དེ་ཡིན་པ་ནི་ཆོས་ཆོག་ཡ་ཡིན་ན་སྡུག་པ་ཡིན་ན་ཧ་གོ་མི་འདུག་ད། ལའོ། རྒན་ལགས་ཀྱིས་ད་ལྟ་ལམ་འགྲོ་འདི་ཡང་སེ་ཡང་སེ་ཚིག་ལམ་འགྲོ་ཟེར་བྱས་ཞུ་བེད་སྤྱོད་བཏང་གནང་། རྒན་ལགས་ཀྱིས་ལམ་འགྲོ་ཟེར་བྱས་འགྲེལ་བཤད་ག་འདྲས་རྒྱག་གི་ཡོད། རྒན་ལགས་ཚང་མ་ལམ་འགྲོ་རེད་གསུང་གི་འདུག་རེད། ལམ་འགྲོ་ཟེར་དུས་ངས་འདི་ལབ་ཡོད། ཕྱོགས་གཅིག་ནས་བསམ་བློ་བཏང་ན་བསོད་ནམས་ཟེར་ཡ་དེ་དང་ལས་ཟེར་ཡ་དེ་གཉིས་འབྲེལ་བ་ཡོད་ས་རེད། གང་ཡིན་ཟེར་ན་འདི་ངས་ང་རང་ལམ་འགྲོ་ཟེར་ཡ་དེ་ལ་ང་རང་རྒན་ཅིག་ཡོད་དོ་བ་ལ། རྒན་ངག་དབང་སྐལ་བཟང་ཞུ་མཁན་ཅིག་ཁོས་ཉི་མ་གཅིག་དེ་སྔོན་དུ་བ་ལོ་གཅིག་ཙམ་སྔོན་ལ་སྐད་ཞིག་བཏང་བྱས་ནས་ཁྱེད་རང་བསླབ་པའི་དུ་བཟོ་གྲྭའི་ངས་བལྟས་པ་ཡིན། ཞེ་པོ་ཡག་པོ་འདུག་ཨ་ནི་ང་ཡམ་འདྲ་བོ་ཚིག་གི་འདུག་ཁྱེད་རང་ང་ཚོའི་སྡེ་བ་ནང་ནས་སློབ་སྦྱོང་ཡག་ཤོས་ཟེར་མཁན་མ་རེད་པ། ཡིན་ན་ཡང་ཁྱེད་རང་ལ་ཚེ་སྔོན་མའི་གི་ད་ཅིག་གི་ལས་ཅིག་ཏན་ཏན་ཡོད་ས་རེད། སྤྱི་ཚོགས་ལ་ཕན་ཐོགས་ཡག་གི་ལས་ཅིག་ཏན་ཏན་ཡོད་ས་རེད། ཁྱེད་རང་མུ་མཐུད་ནས་ཤུགས་རྒྱབ་དང་། ཁོ་རྒན་ཡུ་རོབ་ཁུལ་ལ་ཁ་ཤས་ཅིག་ལ་ཕེབས་པ་ཡིན། དེ་དུས་སྐབས་ལ་ཡང་མི་མང་པོ་ཞིག་དེ་ཉན་ཡོང་དུས་སེམས་ལ་ཞེ་པོ་ཕན་གི་འདུག་སེམས་ལ་ཞེ་པོ་ཟུག་གི་འདུག་ཟེར་ནས་ལབ་གི་འདུག་ངས་འདུག་བསམ་བློ་བཏང་ཡོང་དུས་ཁྱེད་རང་སྐྱེ་བ་སྔོན་མ་ལ་ཡང་མི་ལ་ཕན་བདེ་སྒྲུབ་ཡག་གི་དང་ཕན་ཐོགས་སྒྲུབ་ཡག་གི་ལས་ཅིག་ཏན་ཏན་ཡོད་ས་རེད་ཟེར་ནས་རྒན་གྱི་ལས་སྒང་ལ་གསུངས་བྱུང་། ད་ང་རང་ལས་སྟངས་ག་འདྲས་ཡིན་མིན་ང་ཧ་སུ་གོ་གི་མེད་དེ། ང་རང་ལས་ཀ་འདྲ་ཅིག་ཅིག་བྱས་ཡོང་དུས་ཁ་ཤས་ཁ་ཤས་ལ་ཅིག་སྒྱུ་རྩལ་དང་རྒྱབ་སྐྱོར་དང་ནུས་པ་དང་ཤེས་ཡོན་དང་སྡིངས་ཆ་དང་ཆ་ཚང་ཡོད་བསྡད་པ་ཡིན་ན་ཡང་མི་ཡིས་ལྟ་མཁན་མེད་པ། ཅིག་ག་རེ་ཟེར་དགོས་རེད། རྒྱབ་སྐྱོར་མེད་པ་དོ་སྣང་བྱེད་མཁན་མེད་པ་བྱས་ནས་ལུས་འགྲོ་གི་འདུག་ད་ང་དེ་འདྲའི་སོ་སོ་གིས་བྱེད་ཐུབ་ན་བྱེད་རེད། དོ་སྣང་མེད་པ་བྱས་ནས་རྩ་བ་ཉིད་ནས་ལུས་གི་མི་འདུག་འཁྲབ་སྟོན་ཞིག་འཁྲབ་པ་ཡིན་ན་ཡང་མི་ཚང་མས་དོ་སྣང་བྱེད་ཀྱི་འདུག་བྱས་ཙང་ང་ལམ་འགྲོ་ཆེན་པོ་ཡིན། ལའོ་རྒན་ལགས། ད་རྒན་ལགས་ཀྱིས་ད་ལྟ་སྐད་ཡིག་ལག་དེབ་བྱས་པ་འདི་ད་ལྟ་ཟེར་ཡས་ཀྱི་འདོད་པ་ཡོད་པ་ཡིན་ད་མ་ཕལ་ཆེར་ལ་དོ་སྣང་ཡོད་མཁན་ཕལ་ཆེར་ལ་ད་ཕལ་ཆེར་འབྱོར་ཚར་ཡོད་ཀྱི་རེད། གལ་སྲིད་འདི་འདྲས་ཡང་ཐེངས་དང་པོ་གོ་གི་ཡོད་པ་བྱས་འདི་འདྲས་ཡང་གཟིགས་མཁན་གྱི་འདོད་པ་ཡོད་པ་ཡིན་ན་ག་པར་ག་པར་ལ་རག་གི་རེད་ན། རེད། ད་དེ་ས་གནས་མང་ཆེ་བ་ལ་ད་ཨ་ནི་བསྐུར་ཚར་བ་རེད། ཕལ་ཆེ་བ་ལ་ཕལ་ཆེར་རག་ཚར། བོད་པའི་སྤྱི་ཚོགས་དང་ཧི་མ་ལ་ཡའི་སྤྱི་ཚོགས་དེ་ཆུང་ཆུང་རེད་བ། འབྱོར་ཚར་རེད། གལ་སྲིད་རག་མེད་པ་ཡིན་ན་ཡང་ད་ལྟ་ངས་ལྡི་ལི་ལ་བཞག་བཞག་ཡོད། ལྡི་ལི། བློ་གསལ་གླིང་ཚོང་ཁང་ཁྱབ་བསྒྲགས་བྱས། ལྡི་ལི་བློ་གསལ་གླིང་གི་ཚོང་ཁང་ནང་ལོགས་ལ་ད་ལྟ་ལ་ཡང་ཡོད་རེད་བ། དེ་རེད། ཨ་ནི་ངའི་དགོན་པ་ཁག་དང་སློབ་གྲྭ་ཁག་དང་དགེ་རྒན་དེ་ཚོ་ཕལ་ཆེ་བ་ལ་རིན་མེད་བྱས་ནས་ཆོས་སྦྱིན་ད་སྦྱིན་པ་འདྲ་བོ་ཅིག་དོད་ལ་ཡར་ཕུལ་ཚར་བ་ཡིན། ད་ལྟ་ཡིན་ན་ཡང་མི་སྒེར་སྒེར་ལ་ཕུལ་ཡ་དེ་ཏོག་ཙམ་དཀའ་ལས་འདུག་ཨ་ནི་ད་ག་བྱས་ནས་གཡུག་བཞག་ས་རེད་བསམ་ཅིག་རེད་ཅིག་རེད། ལས་སྣེ་ནང་ལ་ཡོད་བསྡད་པ་དེ་ཚོ་དེ་དང་སློབ་གྲྭ་ཁག་དང་བཤད་གྲྭ་ཁག་དང་དགོན་པ་ཁག་ལ་ངས་ཕུལ་བ་ཡིན། འོ་དེ་ད་ལྟ་གཟིགས་འདོད་ཡོད་པ་ཡིན་ན་ལྡི་ལི་མན་ཇུ་ཏི་ལ་བློ་གསལ་གླིང་གི་ཚོང་ཁང་ནང་ལོགས་ལ་ད་ལ་གང་འཚམ་ཡོད་རེད་ལ། ལགས། ཚེ་སྐྱིད་འཛོམས་ལགས་འདིའི་སྐོར་ལ་ཅིག་གསུངས་དང་། ཚེ་སྐྱིད་འཛོམས་ལགས་ཀྱི་དེ་འདྲ་བརྒྱུད་རིམ་དང་ཡང་ཉམས་མྱོང་འདི་སྐོར་ལ། རེད། ང་ད་ངས་ང་ཅིག་ལས་ཀ་ག་རེ་བྱས་པ་འདྲ་བྱས་ནས་མང་ཆེ་བ་ཅིག་རྒན་ལགས་མཁྱེན་མཁན་འདྲ་ཅིག་རེད་བསམ་གྱི་འདུག་ད་རང་རྒན་ལགས་ངས་ང་ཅིག་འདི་ཆགས་བསྡད་ཡོད་རེད་ད། ང་ཚོ་གི་ད་ ཡིག་ཐོག་ལ་མེད་རྒྱུ་གི་ཨེཌ་ཝའི་ཛར་ལབ་ར། ཨན་ཨོ་ཕི་ཤལ་ཨེཌ་ཝའི་ཛར་འདྲ་རེད་དེ། རྒན་ལགས་ག་རེ་བྱས་པ་ནི་རྒན་ལགས་ང་དེ་འདྲའི་འདྲ་འཆར་གཞི་ཅིག་ཡོད་འགྲིག་ས་རེད་པས་ལབ་བྱས་ཡོད་ར། དེ་འདྲའི་འདྲ་བྱེད་དུས་ང་རང་ཡིན་པ་ཡིན་ན་ཅིག་སྔོན་མ་ནས་རེད་ར། ཅིག་དང་པོ་ད་འདི་དཔེ་དགའ་བོ་ཡོད། དེབ་དང་ཅིག་ང་ཚོའི་གི་སི་ཊེ་ཤ་ནེ་རི་རིགས་ཅིག་ཡོད་ར། སྨྱུ་གུ་འདྲ་བོ་དང་དེ་འདྲའི་ཉོ་ས་གི་ཚོང་ཁང་ནང་འཛུལ། དེ་ཚོ་ཅ་ལག་དཔེ་དགའ་བོ་ཡོད་རྒྱུ་འདྲ་བོ་ཅིག་ཡོད་ར། ཆུང་ཆུང་ནས་ང་ཨེ་འདྲ་འདྲ་བོ་ཅིག་ཡོད། རྗེས་ལ་དགེ་རྒན་ཆགས་ཚར་ནས་ལས་ཀ་དང་སོ་སོ་གི་དགའ་ཕྱོགས་དང་ཚང་མ་མཐུན་བསྡད་རྒྱུ་འདྲ་བོ་ཅིག་ཡོད་ར། དེ་འདྲའི་འདྲ་བོ་ཆགས་དུས་ཙམ་པ་ལ་ད་སོ་སོ་ད་ག་ལབ་དགོས་རེད། དུས་ཚོད་དེ་འདྲའི་འདྲ་བོ་ཅིག་སླེབས། ད་སོ་སོ་ད་འདོད་དེབ་ཉོས་ནས་བསྡད་བསྡད་ཀྱི་དུས་ཚོད་འདྲ་བོ་དེ་མ་རེད་དོ་ར། ཨ་ནི་ལས་ཀ་ཡང་སོ་སོ་གི་དགེ་རྒན་དང་ཕྲུ་གུ་ཆུང་ཆུང་མཉམ་དུ་ལ་ཅིག་ཁེལ་ཡོད་པ་བྱས། ཨ་ནི་སོ་སོ་སྔོན་མ་ནས་དེ་འདྲའི་འདྲ་བོ་ཅིག་དགའ་བོ་ཡོད་དུས་ཅིག་ཨ་ནི་དང་པོ་དེབ་རང་གི་ངོས་ནས་ཅིག་བྱེད་ན་ལབ་འདྲ་བོ་ཅིག་ཡོད་ར། ད་དེབ་ཕྱིས་སུ་ཨེ་འདྲ་འདྲ་བོ་ད་དེང་སང་དེབ་སྟོན་མཁན་དང་དེབ་ལ་དོ་སྣང་བྱེད་མཁན་ང་ཚོ་ཚང་མ་གིས་མང་པོ་བྱེད་ཀྱི་ཡོད་ར། ད་ངེད་ཀྱིས་ག་དུས་ཡིན་པ་ཡིན་ནའི་ང་འདི་རང་བྱེད་མཁན་བྱུང་གཅིག་པ་བྱེད་མཁན་བྱུང་མི་འདུག་ཡང་། དེབ་གཅིག་བཏོན་ཟིན་ན་ཡང་ཅིག་སྟབས་བདེ་བོ་བྱས་ནས་ད་ག་འདྲ་ཕི་ལིབ་བུག་འདྲ་བོ་ཅིག་ཡོད་ར། དེ་འདྲའི་འདྲ་བོ་ཡིན་རྒྱུ་འདྲ་བོ། ད་ཡང་གཞན་པ་ག་རེ་ཡོད་ལབ་ར། ད་ད་ལྟ་དང་ཤོས་དེ་ངེད་ཀྱིས་ག་དུས་ཡིན་པ་ཡིན་ནའི་ངེད་ཀྱིས་རྩེད་མོ་རྩེ་རང་བཟོས་ན་ལབ་ཅིག་ཡོད་ར། ད་དེ་ཨེ་ཌུ་ཀེ་ཤ་ནལ་ཕྱོགས་ནས་ལྟ་བ་ར་བྱས་ན། ཤེས་ཡོན་གྱི་ཕྱོགས་ནས་ལྟ་བ་ར་བྱས་ན། པ་ཛལ་དཔེ་སྙིང་རྗེ་མོ་མཐོང་གི། ག་ཅི་ན་ང་སྔོན་མ་ཨ་ནི་དགོན་པ་ཕར་སི་ལི་གུ་རི་ལས་ཀ་བྱེད་ས་ཅིག་ཡོད་ར། དེ་ལ་ང་པ་ཛལ་ཨེ་འདྲ་མང་པོ་ཉོ་གི་ཡོད། རྐང་བཙུགས་ནས་སོ་སོ་འགྲོ་སོང་རང་བཏང་ནས་རེད་ར། ཁོ་ཚོ་ཕ་གི་ཆེ་ར་ཁོ་ཚོ་དཔེ་དགའ་བོ་བྱེད་ཀྱི་རེད། ཤིང་ཏོག་དང་སེམས་ཅན་དང་འདྲ་མི་འདྲ་ཡོད་རྒྱུ་འདྲ་བོ་ཅིག་ཡོད་ར། ཨ་ནི་ང་རང་ཚོ་ད་བོད་སྐད་ནང་ལ་ལྟ་བ་ར་བྱས་ན། ད་ཅི་མེད་རེད། ད་ང་ཧ་གོ་གི་མེད་དེ་རེད། ཡིན་ནའི་ང་རང་གི་དོ་སྣང་བྱེད་ས་འདྲ་བོ་ཅིག་ཡོད་ཀྱི་རེད་ར། ཡིན་ནའི་ང་རང་དོ་སྣང་ཉུང་དྲགས་ཡིན་མེད་ཧ་གོ་མ་སོང་། དེ་རེད། ཡིན་ནའི་ང་ཅིག་པ་ཛལ་རང་ཡིན་རྒྱུ་ད་ལྟ་ངས་བཟོ་རྒྱུ་འདྲ་བོ་ཅིག་ཡོད་ར། དེ་འདྲའི་བོད་སྐད་བོད་ཡིག་ནང་ལ་ཡིན་རྒྱུ་འདྲ་བོ་ཅིག་ཅིག་ག་པ་ལ་ཉོ་དགོས་ཡོད་མེད་ཧ་མ་གོ་རྒྱུ་འདྲ་བོ་ཆགས་ཡ་ཅིག་ཡོད་ར། ལྡི་ལི་ལ་ཚོང་ཁང་གཅིག་གཉིས་ཅིག་ཡོད་རེད། ཡིན་ནའི་ཁོ་རང་ཚོ་ལ་པ་ཛལ་རང་གི་ཨེ་འདྲ་འདྲ་བོ་ཅིག་མཐོང་མ་སོང་། གཞན་པ་ཡང་ཅ་ལག་ཡག་པོ་འདྲ་བོ་ཡོད་དོ་དོ་ར། ཨ་ནི་སོ་སོ་གིས་བཟོས་བཞག་ན་ལབ་འདྲ་བོ་ཅིག་ཡོད་ར། ཨ་ནི་སོ་སོ་གིས་དེ་འདྲ་འདྲ་བོ་ཅིག་གང་ཕྲུ་གུ་ལ་ག་ཚོད་དགོས་ཡོད་མེད་ལབ་དེ་བསམ་བློ་སྔོན་མ་ནས་བཏང་བསྡད་ར། ཨ་ནི་ངེད་ཀྱིས་ག་རེ་བསམ་བློ་འཁོར་ལབ་ན་པ་ཛལ་བཟོས་ན་ད་ག་རེ་བཟོ་ག་ལབ་དུས་ཙམ་པ་ལ་པ་ཛལ་ཟེར་དུས་ངེད་ཤོག་བྱང་འབྲི་ག་དེ་ལབ་དགོས་རེད་ར། ངེད་ཀྱིས་འདི་སྔོན་ལ་ངའི་སྔོན་འགྲོ་དེབ་10་ལ་ནི་བཏོན་ཡོད་ར། ད་འདི་དེབ་རང་ཆགས་བསྡད་ཡོད་ར། ཁོ་ཕྲུ་གུ་གིས་ད་ཀློག་ཨ་ནི་རི་མོ་འདི་རེད་དོ་ལབ་འདྲ་བོ་ཅིག་འདི་ཀློག་ག་གཅིག་པོ་ཅིག་འདྲ་བོ་ཅིག་གང་ཆགས་བསྡད་ཡོད་ར། ད་ངེད་ཀྱིས་རིག་པ་ག་རེ་བཏང་ལབ་ན། ཚིག་གཞན་པ་རྐང་བཙུགས་ནས་མང་པོ་མ་གླེང་བ་བྱས། ཕ་གི་དེ་རང་ཡོད་རྒྱུ་སྔོན་མ་ཉོ་ཚར་རྒྱུ་ཡིན་པ་ཡིན་ནའི་རེད། མེད་པ་ཡིན་ནའི་རེད། ཕ་གི་དེ་རང་ཡོད་རྒྱུ་ཚིག་དེ་གས་ད་ཁོ་རང་ཚོ་ལ་འབྲི་ག་ཡོད་རྒྱུ་ཅིག་ག་གོམ་པ་གཉིས་པ་འདྲ་བོ་ཅིག་ག་སླེབས་པ་རེད་བྱས་ན་ཨ་ནི་འདི་དཔེ་སྙིང་རྗེ་མོ་ཆགས་ས་རེད་བ་ལབ་ཅིག་ཡོད་ར། ད་དེ་འདྲའི་འདྲ་བོ་ཞིག་ནི་ད་དེ་ཚོ་རེད། ཨ་ནི་པ་ཛལ་འདྲ་བོ་བཟོས་དེ་འདྲའི་འདྲ་བོ་ཞིག་ལས་སླ་པོ་ཆགས་ད་དུ་ཅིག་འགྲིག་ཤེ་ན། སྤྲད་ཆོག་ཆོག་རོ། བཏགས་ཆོག་ཆོག་རོ་ཆགས་འགྲོ་ད། ལས་ཁུངས་དང་ཚང་མ་མཉམ་དུ་ཡིན་ཟེར་ད། ཚང་མ་འདིར་ད། ལའོ། འོ་དེ་འདྲའི་འདྲ་བོ་བྱས་འགྲོ་འགོ་འགྲོ་ཚུགས་ད། ད་ལྟ་ཉེ་ཆར་ཚ་ཤོས་ལ་འོ་ར་སོ་སོ་གི་ཚོང་གི་ཐོག་ནས་ད་ཅ་ལག་འདྲ་བོ་བྱིན་པ་ཡིན་ན་དེ་པ་ཛལ་འདྲ་བོ་དེ་ཆགས་དུས་ད་ཅིག་ད་ཏིས་ཅིག་ད་ང་ལ་རྒན་ལགས་ཀྱིས་འདི་འདྲ་བོ་ཅིག་སྒང་ནས་ཡིན་ས་རེད། ད་ཨིན་ཕུ་ལུ་ཨེན་སི་ཡག་ག་ཆོག་དེ་རེད་དེ་ར། ཅིག་བོད་ཡིག་རང་ལ་ཤུགས་རྒྱག་འདྲ་བོ་ཅིག་ར། ཁ་ཅིག་ན་ང་རང་གི་ལས་ཀ་དེ་ཨིན་ཇི་དགེ་རྒན་སྒང་ཆགས་བསྡད་ཡོད་ར། ཡིན་ནའི་ཡང་ད་ང་ཚོའི་གི་ངས་བསླབ་དུས་ཙམ་པ་ལ་ཡང་བོད་སྐད་ནས་ཨིན་ཇི་བསླབ་དགོས་རེད། ཨ་ནི་ངེད་ཀྱིས་ཅིག་དང་པོ་ངས་འདུག་བསམ་ད་ང་ག་རེ་ཅ་ལག་བཏོན་པ་རེད་ཅིག་ག་རེ་བཟོས་པ་རེད་ཅེ་ན་ཚང་མ་ཨིན་ཇི་རང་ནང་ཡོད་རྒྱུ་འདྲ་བོ་ཞིག་བྱེད་ཀྱི་ལས་བརྗོད་ར། ད་ཡིན་ནའི་ཡང་ངེད་ཀྱིས་བྱེད་ཀྱི་ཡིན་ལབ་ཆོག་དེ་མ་དམངས་དང་ཅིག་མཐུན་པ་འདྲ་བོ་ཅིག་དགོས་ར། ཕ་གི་ལ་ཀ་ནེག་ཆགས་མ་ཐུབ་ན་འབྲེལ་བ་དེ་བཟོས་མ་ཐུབ་ན་ཨ་ནི་ང་རང་གི་ལས་ཀ་དེ་ག་ལབ་རེད་ཆོ་མེད་རྒྱུ་འདྲ་བོ་ཅིག་ཆགས་འགྲོ་ས་རེད་བ་ལས་བརྗོད་ར། ཨ་ནི་བོད་ཡིག་སྒང་ལ་མཉམ་དུ་ཅིག་འགྲིག་གི་ཡོད་པ་འདྲ་བོ་ཆགས་ན་འདི་ད་ད་དུང་ང་ཚོ་ཅིག་ཨིན་ཇི་ད་རག་འགྲོ་ར། བོད་ཡིག་གཅིག་པུ་ཞིག་བཟོས་པ་རེད་ཅེ་ན་ཡང་ང་རང་དགེ་རྒན་ཨིན་ཇི་གི་ལས་ཀ་འདྲ་བོ་ཅིག་འདི་སོ་སོ་གི་ཡང་ལས་ཀ་དེ་མཉམ་དུ་སྦྱར་ཡ་འདྲ་བོ་ཅིག་ཡོད་ར། དེ་འདྲའི་བྱས་ནས་བོད་ཡིག་དང་ཨིན་ཇི་གཉིས་ཀ་ཡོད་རྒྱུ་ཡི་གེ་རེད་ན་གཉིས་ཀ་ཡོད་རྒྱུ་འདྲ་བོ་ཅིག་ཡོད་ར། དེ་འདྲའི་འདྲ་བོ་ཅིག་བྱས་ད། ག་ལེ་ག་ལེ་རྗེས་ལ་ཡང་ད་ཚོང་ཟེར་ན་ཡང་མི་འདུག་ད་ར། ཚོང་ལབ་ན་ཡང་ཅིག་ཚོང་རང་གི་འགྲོ་སྟངས་འདི་གང་ང་སློབ་སྦྱོང་ཡང་མེད་དུས་ཙམ་པ་ལ་ཨ་ནི་ཅིག་ད་ག་རེ་ཤེས་ཀྱི་ཡོད་ནའི་སོ་སོ་ཉམས་མྱོང་དང་སོ་སོ་གི་སྐད་ཆ་དྲི་ས་འགྲོ་ཡོད་ར། དེ་ཚོ་རང་ལ་ཕྱིན་ཅིག་བྱས་བསྡད་ཡོད་ར། ད་ག་ལེ་ག་ལེ་ག་ལེ་ཕྱིན་ནས་ཅིག་ཨེ་འདྲ་ཅིག་བུ་མོ་ཨེ་འདྲ་ཅིག་ཡོད་རེད། ཨ་ནི་མོ་འགྲམ་ལ་ད་ཁྱེད་རང་གིས་བོད་ཡིག་ཕྲུ་གུ་ཆུང་ཆུང་ལ་བསླབ་པ་དང་ཨིན་ཇི་བསླབ་པ་འདྲ་བོ་ཅིག་ཡིན་པ་ཡིན་ན་རྩེད་ཆས་དེ་འདྲ་ཡོད་རེད། དེབ་དེ་འདྲ་ཡོད་རེད་ལབ་འདྲ་བོ་ཅིག་ཡོད་ར། དེ་འདྲ་འདྲ་བོ་ཅིག་ད་བཟོ་ཡས་ཀྱི་ལམ་ཁ་འདྲ་བོ་ཅིག་སྒང་ལ་ཡོད་ལབ་རེད། ཐབས་ཤེས་བྱེད་ཀྱི་ཡོད་ལབ་རེད། དེ་འདྲ་འདྲ་བོ་ཅིག་རང་འདྲ་བོ་ཅིག་ཤུགས་རྒྱག་དགོས་བསམ་གྱི་འདུག་ར། གང་ཡིན་ན་ད་འོ་དེ་རེད་ཤག་མང་ཆེ་བ་ཕྲུ་གུ་རང་གི་གཡས་གཡོན་ལ་ཁོ་ཚོའི་གི་སྐད་ཡིག་ཨིན་ཇི་ཡིན་པ་ཡིན་ནའི་རེད། བོད་ཡིག་ཡིན་པ་ཡིན་ནའི་ཡར་རྒྱས་བཏང་ཡ་ལ་ང་ཚོ་ག་རེ་དགོས་འདུག་ལབ་བརྗོད་ར། དེ་ག་ད་འདོད་ད་ལྟ་རྒན་ལགས་ཡིན་པ་ཡིན་ནའི་རེད། ང་ཡིན་པ་ཡིན་ནའི་རེད། མི་གཅིག་ར་བྱེད་མཁན་ཚང་མ་མི་གཅིག་རང་གིས་བྱེད་བསྡད་རྒྱུ་འདྲ་བོ་ཞིག་ད་ཆ་འགྲོ་ར་འགྲོ་ར་འདྲ་བོ་ཞིག་འདུག་ད་ར། ཨ་ནི་རྒན་ལགས་ཡིན་ལབ་བརྗོད་འདྲ་བོ་ད་གི་འོ་དེ་གི་སོ་སོ་རྗེས་ལ་ཅིག་འཇོན་པོ་ཆགས་པ་རེད་ཅེ་ན་ཊིམ་བཟོ་ཐུབ་ཡ་འདྲ་བོ། སོ་སོ་ལ་མཉམ་དུ་ལས་ཀ་བྱེད་མཁན་འདྲ་བོ་ཅིག་བཟོ་ཐུབ་པ་འདྲ་བོ་ཅིག་བྱུང་བ་རེད་ཅེ་ན་ཨ་ནི་ཕར་ལ་ད་ང་ཚོ་དེ་འདྲ་བྱེད་དགོས་ལབ་འདྲ་བོ་གི་མི་མང་ང་གིས་ཅིག་རིག་པ་འདྲ་བོ་ཞིག་བཏང་དུས་ཙམ་པ་ལ་ང་ཚོ་བྷི་རེན་སི་ཊོམ་བྱེད་དུས་ཙམ་པ་ལ་ཡང་འདི་ལས་གྲུབ་འབྲས་ཡག་ག་ཐོན་ཡ་འདྲ་བོ་ཅིག་ཆགས་སྲིད་ར། ཨ་འདྲ་འདྲ་བོ་ཅིག་གང་ད་ག་ལེ་ག་ལེ་རྗེས་ལ་ད་ མཐའ་མ་དམིགས་ཡུལ་འདྲ་བོ་དེ་འོ་དེ་རེད་ཤག་ད་ཅིག་མ་ཕྲུ་གུ་གི་ཆེད་དུ་ལ་ཅིག་སྐད་ཡིག་གི་ཐོག་ནས་ཡར་རྒྱས་བཏང་ཡས་ཀྱི་ཅིག་དགོས་ཡོད་ན་ཨ་ནི་དེ་ལ་ཡོད་རེད་ལབ་འདྲ་བོ་ཅིག་ཡོད་རེད་བ། ཨེ་འདྲ་འདྲ་བོ་ཅིག་གང་ལས་ཀ་ཞིག་ད་དེ་ཚོ་ཡི་པ་ཛལ་ཡིན་པ་ཡིན་ནི་དེ་ངེད་ཀྱི་དེབ་དེ་ཀེན་སེལ་བྱས་ཁ་སང་དེབ་རྫོགས་ཚར་བ་དེ་རེད། དེབ་རྫོགས་ཚར་ནས་ཨ་ནི་ངས་ད་དུང་དཔེ་མང་པོ་ལས་བྱས། ངས་དངོས་འབྲེལ་དེབ་ཅིག་དེ་ཡོད་ཡོད་རེད། ད་ག་ལ་འདི་མེད་པ་ཛལ་ཡོད་ལ་ར། ཁ་ཤས་ཀྱིས་པར་བཏང་དང་བརྙན་ཐུང་བཏང་དང་ལབ་དུས་ཁ་ཤས་ཀྱིས་དཔེ་དགའ་བོ་བྱེད་ཀྱི་འདུག་ཁ་ཤས་ཀྱིས་ད་ལྟ་ཡང་ང་ཚོ་སྤྱི་ཚོགས་ནང་མེད་ཙང་ཏིས་ཡང་འདི་ད་ག་འདྲ་རེད་ལབ་འདྲ་བོ་ཅིག་རེད། ད་འདོད་ཅིག་ཁྱེད་རང་གིས་དེབ་ཆུང་ཆུང་འདྲ་བོ་བཟོས་འདུག་ལབ་ཀྱི་ཡོད་རེད། ད་འདི་ངེད་ཀྱི་ཕ་ཁ་ཐུག་ད་ངེད་ཀྱི་ལ་དེབ་མ་རེད་འདྲ་བོ་ལབ་ན་ད་ཡང་ངས་ཡག་པོ་མཐོང་གི་མི་འདུག་ཡིན་ནའི་ད་ད་ལྟ་འདི་བད་ཁོ་ར་ཤོག་བྱང་སྒྲིག་ཡས་ད་རྩེད་ཆས་འདྲ་བོ་ཅིག་ཆགས་བསྡད་ཀྱི་འདྲ་བོ་ཅིག་རེད། འདི་ཡང་ང་ཚོ་སློབ་སྦྱོང་ང་ཚོས་ཅིག་དགེ་རྒན་ཡོན་སྦྱོང་བྱེད་པའི་སྐབས་སུ་ལ་ཡང་ཅིག་teaching aids ལབ་ནས་དེ་ར་ཐབས་ལམ་འདྲ་བོ་ཅིག་གང་སླེབས་དུས་ཙམ་པ་ལ་ད་གང་བྱུང་མ་བྱུང་འདྲ་བོ་ཅིག་ལག་པ་འཆང་བསྡད་ཡོད་རེད་ད་ཡོད། དེ་འདྲ་ཅིག་རེད། དངོས་གནས་རེད་ཤག་ང་ཚོ་འདི་འདྲ་དགེ་རྒན་འོས་སྦྱོང་བྱེད་མཁན་དང་དགེ་རྒན་འོས་སྦྱོང་སྤྲད་མཁན་གྱི་དགེ་རྒན་དེ་ཚོ་གྲས་ཀྱི་ཡང་། ད་ང་རང་དགེ་རྒན་འོས་སྦྱོང་གི་དགེ་རྒན་བྱས་ནས་ལོ་དྲུག་བདུན་ཞིག་བསྡད་པ་རེད་པ། དེ་གི་ཉམས་མྱོང་གི་ཐོག་ནས་བལྟས་ཡོང་། teaching aids བཟོ་སྟངས་ཕལ་ཆེར་ལབ་དགོས་མི་འདུག་དྲང་པོ་བཤད་ན། དེ་teaching aids བཟོ་སྟངས་དེ་ཡང་B.Ed དགེ་རྒན་དེ་འདྲའི་དེང་སང་ད་ལྟ་བྱེད་བཞིན་པ་དང་B.Ed དགེ་རྒན་འོས་སྦྱོང་བྱེད་བཞིན་པ་ཡིན་ན། ད་གལ་ཆེ་ཤོས་ནང་གི་ད་མང་པོ་ཅིག་དེ་micro teaching ཡིན་ན་ཅིག་ཟེར་ནས་འདི་བྱེད་དགོས་རེད་འདི་བྱེད་དགོས་རེད་ཟེར་ནས་ཅིག་ལབ། ཨ་ནི་ཅིག་གི་psychology གི་བཟོ་འདྲ་ཅིག་སེམས་ཁམས་རིག་པ་བཟོ་འདྲ་ཅིག་མང་པོ་ཅིག་ལབ་བྱས་ནས་ད་དེང་སང་ལོ་གཅིག་དང་ལོ་གཉིས་མ་ཟིན་ཅིག་བཟོས་ཚར་བ་ཡིན་ན་ཡང་། དགེ་རྒན་འོས་སྦྱོང་གི་སྡེ་ཚན་གྱི་ནང་ལོགས་ལ་teaching aids ག་འདྲས་བཟོ་དགོས་རེད། teaching aids བཟོས་ནས་སྟོན་ཡ། དེ་འདྲས་དེ་ངས་བལྟས་ན་ཕལ་ཆེར་སྟོང་པ་ལྷག་བསྡད་ཤག་དེ་འདྲས་ཡིན་ཙང་ད་ལྟ་སྐྱིད་འཛོམས་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་མཚམས་མཚམས་དེ་འདྲས་སྟོན་ཡོད་དུས་ཙམ་པ་ལ་བེད་སྤྱོད་བཏང་མྱོང་མེད་པ་ཡིན་ཙང་ད་ག་རེ་རེད་ལབ་ཡ་འདུག་དེབ་ཡིན་ན་ཀློག་བཞག་ཡ་དང་དེ་འདྲས་དེ་ཅིག་པ་ཛལ་བཟོ་འདྲ་པོ་ཅིག་ཅིག་གི་ཤོག་བྱང་སྒྲིག་སྦྱོར་བྱེད་ཡ་རེད་དེ་ཡིན་པ་ཡིན་ན་ག་འདྲས་བྱེད་དགོས་མེད་དེ་བསམ་བློའི་ནང་ལ་མ་འཁོར་ནས་ཉོ་དགོས་ཡོད་ན་ཉོ་མ་དགོས་ཡོད་ན་ཨ་ལས་དང་པོ་འདི་ག་རེ་རེད་ཟེར་ཡ་འདྲ་པོ་ཅིག་དེ་ཡིན་དུས་ད་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་འདི་ཏོག་ཙམ་གཏོར་དགོས་འདུག teaching aids གི་བསམ་བློ་དེ། teaching aids དགོས་རེད་ད། རྗེས་མ་དུ་བ་གཅིག་གི་འཛིན་གྲྭའི་ནང་ལ་སློབ་ཚན་གཅིག་ཁྲིད་ག་འགྲོ་ན་teaching aids མེད་ན་ཧ་ལམ་གཅིག་གི་འཛིན་གྲྭའི་ནང་ལ་སློབ་ཁྲིད་ཀྱི་གོ་མ་ཆོད་བཟོ་འདྲ་ཅིག་དེ་འདྲའི་གི་བསམ་བློ་ཞིག་བསྐྲུན་ཐུབ་ན་ཨ་ནི་ཏོག་ཙམ་ནུས་པ་ཐོན་ས་མ་རེད་རེད་བ། རེད་རེད། འདི་ཡག་པོ་འདུག་རྒན་ལགས་ཀྱིས་ཉེ་ཆར་ད་བོད་སྐད་ཐོག་ནས་ང་ཚོ་ནམ་རྒྱུན་ཏམ་བུ་ལ་རྩལ་རྩེ་གི་ཡོད་ར། བོད་སྐད་ཐོག་ནས་ད་ཏམ་བུ་ལ་ཅིག་བཟོས་གནང་ཡོད་ར། ད་དེ་ང་ཚོ་ཡང་བོད་ཡིག་བསླབ་སྟངས་ཀྱི་ལམ་ཁ་ཨ་ནི་ད་ང་ཚོ་དགའ་བོ་སྐྱིད་པོ་ངང་ནས་འདུག་སེ་བོད་ཡིག་སྦྱང་ཡག་གི་ལམ་ཁ་ཅིག་ཆགས་བསྡད་ཀྱི་ཡོད་ར། རྒན་ལགས་ཀྱིས་ཡང་འཆར་གཞི་གཞན་པ་འདྲ་འགའ་ཤས་ཤིག་དེ་འདྲ་མ་འོངས་པ་ལས་འཆར་ཁ་ཤས་ཤིག་ཡོད་གསུང་གི་འདུག་དེ་ཅིག་ངོ་སྤྲོད་བྱས་ན་འགྲིག་གི་རེད་པས། ཨོ་རེད་རེད། ད་ལྟ་ཏམ་བུ་ལ་གི་རྩིས་གཞི་བཟོ་འདྲ་པོ་དེ་ཡང་འདི་གསལ་བཤད་དེ་ངས་ཡང་སེ་ཡང་སེ་འདྲ་པོ་བྱས་བསྡད་ཀྱི་ཡོད། ཡང་ཅིག་ག་རེ་ཟེར་དགོས་རེད། ཁྱེད་རང་གིས་གསར་གཏོད་གནང་བཞག་པ་ཟེར་ཡ་ཅིག་ཡོད་རེད་པ། དེ་མི་ཁ་ཤས་ཀྱིས་དེ་འདྲས་ཡང་ངོ་སྤྲོད་བྱེད་ཀྱི་འདུག་ང་ལ། ངས་འདི་ཡང་ཏག་ཏག་བསྡད་མི་འདུག་གསར་གཏོད་དེ་སུས་ཀྱིས་བྱས་ཡོད་མེད་ང་རང་ཡང་ཤེས་ཀྱི་མེད། སྤྱིར་བཏང་གསར་གཏོད་ཟེར་ཡ་དེ། ཨ་ནི་ང་རང་བསམ་བློ་དེ་དེའི་ངོས་ནས་འཁོར་བ་རེད། ཨ་ནི་ངེད་ཀྱི་སློབ་ཕྲུག་ཅིག་ཡོད། ད་ལྟ་མིང་དེ་ཤོད་བཞག་ན་བཀྲ་ཤིས་མཚོ་མོ་ཟེར་ཡ་ཅིག་བོད་ཀྱི་དཔེ་མཛོད་ཁང་ནང་ལོགས་ལ་དགེ་རྒན་བོད་ཡིག་དགེ་རྒན་བྱེད་པ་རེད། ངས་འདི་འདྲས་འདི་འདྲས་བྱས་ཡོད་རེད་ཟེར་ཕར་ལ། ཁོས་ལོ་ཁ་ཤས་སྔོན་ལ་བྱེད་ཀྱི་ཡོད་ས་དེ། བྱས་ཙང་མི་མང་པོ་གིས་བྱས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་དཔེ་ཆུང་ཙག་དེ་བཤད་པ་ཡིན་ད། ཡིན་ན་ཡང་ད་སྤྱི་ཚོགས་ལ་ཁྱབ་མ་ཐུབ་པ་དེ་འདྲའི་ལས་པ་དང་ཡང་ཨ་འདྲས་ཡང་ལ་དྭགས་ལ་ངའི་ཁ་སོ་རུ་ངོ་ཤེས་པ་གཅིག་གིས་བཟོས་ཤག་ཡང་དེ་ཡང་ངའི་གིས་བཟོས་པ་ནང་བཞིན་རེད་ཡོད་མ་འདྲ་མིན་སྣ་ཚོགས་སྤྲེལ་སྤྲེལ་བཏང་བཞག་ཡོད། དེ་འདྲའི་བཟོ་འདྲ་ངས་ཁོ་རང་ལ་དེ་འདྲའི་བཟོ་ཡ་ཡོད་མ་རེད། ཅིག་རི་དང་ཆུ་དང་ས་དང་དེ་འདྲའི་སྒང་ལ་བཟོ་ཡ་ཡིན་ན་རྡོག་རྡོག་ཅིག་ཡི་གེ་སྒང་ལ་བཟོ་ཡ་ཡིན་ན་ཡི་གེ་སྒང་ལ། དག་ཆ་སྒང་ལ་བཟོ་ཡ་ཡིན་ན་དག་ཆ་སྒང་ལ། གཏན་འབེབས་རང་བཞིན་གྱི་དགོས་རེད་ཟེར། ད་དེ་འདྲ་ཞུས་ཕྱིན་གང་ལྟར་དེ་དང་ཤོས་བཟོ་མཁན་དང་ཤོས་བསམ་བློ་འཁོར་མཁན་དེ་ཡང་ང་རེད་ཟེར། སུ་ཡིན་མིན་ངས་ཤེས་ཀྱི་མེད། ང་ཡིན་བསམ་པའི་གི་བསམ་བློ་དེ་ཡང་གང་མེད། དང་པོ་དེ་ཡང་ཞུ་དགོས་རེད་པ། ཡང་མ་གཏོགས་བསམ་བློ་དེ་དང་པོ་དེ་ང་ལ་འཁོར་རེད་ཟེར་ཡ་འདྲ་ཅིག་དེ་འདྲ་མི་འདུག་དྲང་པོ་བཤད་ན། ང་ཁ་སང་ཧོན་ཐོར་རེད་དེ་ངའི་གི་སློབ་ཕྲུག་ལ་ཅིག་སློབ་ཕྲུག་ལོ་ཁ་ཤས་སྔོན་བྱས་འདུག་འོ་དེ་འདྲ་རེད། ལའོ། ཨ་ནི་ད་ངའི་གི་ལའོ། རེད་རེད། གསུངས་དང་རྒན་ལགས་གསུངས་དང་། ཨ་ལེ་དགོངས་མ་ཚོམ། རྒན་ལགས་ཡིས་དེ་འདྲ་འདི་ངོ་སྤྲོད་བྱེད་གནང་མ་སོང་། འདི་ཏམ་བུ་ལ་འདི་ཏམ་བུ་ལ་གཅིག་པུ་གི་རིགས་ཅིག་མ་རེད་པ། རྒན་ལགས་རྒྱབ་ལོགས་དེ་ལ་ཡང་ང་ཚོ་ཡི་གེ་ཁོ་རང་གི་ངོ་སྤྲོད་ཡོད། ཁ་སང་ང་ཚོ་དགོན་པ་ལ་ཅིག་མངགས་ཡོད་རེད་པ། རྒན་ལགས་འདི་རྒྱབ་ལོགས་ལ་ཡི་གེ་སྦྱང་ཡ་གི་འདི་བྱས་ཡོད། རྒན་ལགས་འདི་སྐོར་གསུངས་གནང་། རེད། ལགས་སོ། དང་པོ་དང་པོ་ཏམ་བུ་ལ་གི་སྐོར་ཅིག་ཅིག་བྱས། དེ་ངས་ལ་དྭགས་སྔོན་འགྲོ་སློབ་གྲྭ་ལ་དེ་ནས་བྱས་པ་ཡིན་དུས་སྔོན་འགྲོ་སློབ་གྲྭ་ལ་ཏམ་བུ་ལ་བཙལ་ཡ་མི་འདུག་ཁོ་ཚོ་ཏམ་བུ་ལ་དེ་ར་ཁྲིད། ཨ་ནི་འདི་ནང་ལོགས་ལ་ཤོ་དེ་སྒང་ལ་དབུ་ཅན་དང་དབུ་མེད་གཉིས་ཡོད་དེ་རེད། ཨ་ནི་ཕ་གིའི་ག་རེ་ཟེར་དགོས་རེད། བོར་ཌི་ཟེར་དགོས་རེད་བ། ཕ་གིའི་ཤོག་ངོས་སྒང་ལ་ཨ་ནི་དབུ་ཅན་དང་དབུ་མེད་ཡོད་དེ། དེ་དབུ་ཅན་དབུ་མེད་སྦྱང་ཡ། ཨ་ནི་ཡི་གེ་ངོས་འཛིན་བྱེད་ཡ། Know your letters། ཡི་གེ་ངོས་འཛིན་བྱེད་ཡ་གི་ཆེད་དུ་བེད་སྤྱོད་བཏང་ཡ་ཆགས་པ་ཡིན་ཙང་། ད་ཏམ་བུ་ལ་དང་ཡི་གེ་ངོས་འཛིན་གྱི་རྩེད་ཆས་ཟེར་བྱས་ནས་གཉིས་ཀ་བེད་སྤྱོད་བྱས་ཡོད། འདི་སྔོན་འགྲོ་སྤུ་གུ་གཅིག་གིས་བལྟས་པ་ཡིན་ན་ནི་ཡི་གེ་སྦྱང་ཡ་རེད། ད་འདི་ཀ་གཅིག་ཤོག་གུ་ཡི་གེ་ཚང་མ་སྤྲད། ད་ཡི་གེ་ཚང་མ་ལ་ཕ་གིར་འབྲི་ག་འགྲོ་དགོས་དུས་ཙམ་པ་ལ་ཨ་ནི་ཡི་གེ་ཤེས་ཡ་ཅིག་ཡང་མིན་ད་འཛིན་གྲྭ་གཉིས་པ་གསུམ་པ་འདྲ་བ་ནས་ཡར་རྒན་པ་ཆགས་ཡོང་དུས་ཡི་གེ་དེ་གས་དེ་མཉམ་དུ་ལ་ཡ་ཨ་ནི་དག་ཆ་དང་དེ་ཚོ་ཡག་པོ་ཤེས་ཡ་ཅིག་ད་ལྟ་ཁ་སང་བར་དུ་ལ་ངས་ཏམ་བུ་ལ་ཚང་མ་ལ་ཨ་འདྲས་བརྩེས་ཡིན། ལས་སླ་ཤོས་དེ། དཔེར་ན་ཆ་བཞག་པ་ཡིན་ན། ར་ང་བཏགས་རྔ། རྔ་རྡུང་ཡ་གི་རྔ། ཨ་འདྲས་རྐྱང་རྐྱང་ལབ་བྱས་ནས་སི་པེལ་བྱེད་ཡོད། སྦྱོར་ཀློག་བྱེད་ཡོད། ད་ངས་ཁ་སང་དགེ་རྒན་ཁག་ཅིག་ལ་ངས་འདི་ལབ་ཡིན། ཁྱེད་རང་ཚོ་གནས་ཚད་ཏོག་ཙམ་ཡར་སླེབས་སོང་ན། སྦྱོར་ཀློག་རྩ་བ་ཉིད་ནས་མ་བྱེད་པ་བྱས། ད་ག་རེ་བྱེད་བཅུག་ཡ་རེད་ཟེར་ན། རྔ་རྡུང་ཡ་གི་རྔ་ལབ་ནས་བཞག་བཞག་དེ་ནི་ཁོ་རང་གི་ཡོད་མེད་ཁོ་རང་གིས་འཚོལ། རེད་བ། དེ་ནི་དེའི་གཞུག་གུ་དེ་ལ་ཨ་ནི་ཆུ་ནང་གི་ཉ་མོ་ལབ་ར། ད་ཉ་དེ་ག་བ་ལ་ཡོད་མེད་དེ་ཁོ་རང་གིས་འཚོལ་ཡ་རེད་མ་གཞི་ཨ་འདྲས་ཡོད་རེད་བ། ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་གི་ཡིན་ན་རྟ་ཞོན་ཡ་གི་རྟ་ལབ་ར། ཞོན་ཡ་གི་རྟ་ལབ་དུས་ཙམ་པ་ལ་ད་ཁོས་ཀྱིས་ལ་ཏ་བཏགས་ལྟ་ལ་རྒྱབ་དགོས་ཡོད་འགྲོ། ར་ཏ་བཏགས་རྟ་ལ་རྒྱབ་དགོས་ཡོད་འགྲོ། ཏ་བཏགས་རྐྱང་ལ་རྒྱབ་དགོས་ཡོད་མེད། ས་ཏ་བཏགས་སྟ་ལ་རྒྱབ་དགོས་ཡོད་དེ་ཁོ་རང་དག་ཆ་ཤེས་མ་ཤེས་ན་མ་གཏོགས་མེད་རྒྱུ། ད་ཏོག་ཙམ་གནས་ཚད་མཐོ་རུ་བཏང་། ངས་དགེ་རྒན་ཁ་ཤས་ལ་དེ་འདྲས་ལབ་ཡིན། ད་ཁྱེད་རང་ཚོ་འདི་ར་ཏ་བཏགས་རྟ་རྐྱང་རྐྱང་ལབ་མ་བསྡད། ཞོན་ཡ་གི་རྟ་གཅིག་པུ་ལབ་ནས་བཞག་ཤོག་ཨ་ནི་རྟ་རྒྱབ་བཅུག་ད། ཨ་ནི་ཁོས་ཀྱིས་ཨ་ནི་དེ་ཡང་རྗེས་རྗེས་ལ་མིང་ཚིག་དེ་ཚོ་འགྱུར་བ་བཏང་གི་བཏང་གི་བྱེད་ཆོག་ར། འགྱུར་བ་བཏང་གི་བཏང་གི་བྱེད་ཆོག་དུས་ཙམ་པ་ལ་ཏོག་ཙམ་ཕན་ཐོགས་བྱས། དེ་དང་པོ་ལ་དེ་དང་པོ་དང་པོ་ད་ག་རེ་ཡིན་ཧ་མ་གོ་ནས་ལས་དེ་བཞག་ད་ལྟ་ཧ་གོ་ངེས་གོ་ངེས་ཆགས་འོང་དུས་ད་ལྟ་དཔེ་ཆ་འདི་རེད་ཤག་ད་འདི་ད་དགོས་འདུག་ཟེར་མཁན་རྐྱང་རྐྱང་རེད་ཤག་ཏམ་བུ་ལ་རང་ཁོ་རང་ནས་ཞུ་དགོས་འདུག་ལ། ཏམ་བུ་ལ་རང་ཁོ་རང་ནས་ཞུ་དགོས་འདུག་ཨོ། ད་ལྟ་འདི་གནས་རིམ་གཞན་པ་ཅིག་འདུག་བ། ད་ལྟ་ངས་ལབ་ཡ་དེ་ད་ལྟ་ངས་ལྟད་མོ་བཟོ་རྒྱུ་ཡིན། འདི་ཡང་ངོ་སྤྲོད་ད་ལྟ་བྱས་བཞག་ན་ཡང་འདི་ལྟ་མཁན་ཡོད་དུས་ཨ་ནི་ག་རེ་ཟེར་དགོས་རེད། འོ་འདི་དཔེ་བེད་སྤྱོད་ཆེན་པོ་འདུག་རེད་བ། དཔེར་ན་དཔེ་ཆ་ཆ་བཞག་པ་ཡིན་ན་ད་གིན་ངས་ལབ་ཡ་དེ་སྟ་རེ་གི་སྟ་ལབ་བཞག་ར། ད་ཁོ་གི་དག་ཆ་དེ་མེད་པ་ཡིན་ན་ཕ་གི་རྒྱག་ཡ་ཡོད་མ་རེད། ག་འདི་ཡིན་ན་བསམ་ནས་ལས་དེ་རེད་བ། འོ་དེ་འདྲས་ཡིན་དུས་ཙམ་པ་ལ། ཙ་རི་སྨྱུག་མ་གི་ཙ་ཁ་སང་ལ་ཁ་ཤས་ཤིག་སྦྱོང་བརྡར་བྱས་ཡིན་ཁ་སང་རེད། ཙ་རི་སྨྱུག་མ་གི་ཙ་ལ་ར་ཁ་ཤས་ར་ཙ་ཙ་ཙ་ག་ལ། འོ་དེ་འདྲས་ད་ཁོ་ཚོ་གི་ཏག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 ་ཅིག་གི་དག་ཆ་དེ་ཤེས་ཡ་གི་ཆེད་དུ་ཏམ་བུ་ལ་དེ་ཡང་བེད་སྤྱོད་འདྲ་མིན་སྣ་ཚོགས་གནང་ཡ་འདུག་ད་ཁ་སང་ཉེ་ཆར་རང་ད་དེ་རིང་ཁ་སང་དགོང་དག་ལ་འབྱོར་ཤག་མདང་དགོང་འབྱོར་ཤག་ད་ངེད་ཀྱི་Tibetan Words Games བྱས་ནས་ང་ཚོ་ཨིན་ཇི་ནང་ལོགས་ལ་Word Cross བྱས་ནས་སོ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 ་ལ་letters བྱེད་དགོས་རེད་བ། ཨ་ནི་ལྔ་དྲུག་ཅིག་སྤྲད། ཨ་ནི་EGO ཨི་གོ་འདྲ་བོ་སྒྲིག་བྱས་ཡ་ཞུ་བ། དེ་གི་བཟོ་འདྲ་བོ་ཅིག་ཨ་ནི་ང་ལ་ཡང་འདྲ་མི་འདྲ་ཡི་གེ་འདྲ་མི་འདྲ་སྤྲད། ཨ་ནི་དེ་གི་ཐོག་ནས་སྒྲིག་ཡ་གི་དེ་འདྲའི་བཟོ་འདྲ་བོ། ད་ངའི་བསམ་བློའི་ནང་ལོགས་ལ་ད་ལྟ་བོད་ཡིག་དང་འབྲེལ་བ་ཡོད་པའི་འཕྲུལ་ཆས་10་15་ཅིག་ད་ལྟ་བའི་བསམ་བློའི་ནང་ལ་ཡོད། ད་ལོ་རེ་རེ་ལོ་ཆ་ཅན་ལ་ད་ལོ་ཏམ་བུ་ལ་དང་ཨ་ནི་ཚིག་གྲོགས་ཀྱི་Tibetan Words Game དེ་བཏོན་པ་རེད། ད་ལོ་རྗེས་མ་ལ་ཡང་གཞན་པ་ཞིག་བཏོན། དེ་འདྲའི་ཆེད་ནི་ད་ལྟ་ཕལ་ཆེར་ལོ་10་15་ཅིག་ལ་བཏོན་ཡ་ད་ལྟ་ཡོད་བསམ་བློའི་ནང་། རྣམ་པ་གཉིས་ཆ་ལ་འདི་ཅིག་བཀའ་འདྲི་ཞུ་བསམ་སོང་། ད་ང་ཚོའི་སྤྱི་ཚོགས་ནང་རྒན་ལགས་ད་གིན་གསུང་གི་འདུག་སྤྱིར་བཏང་གསར་གཏོད་ཟེར་བྱས། ཐོག་མར་འདི་བསམ་བློ་འཁོར་བ་ཡང་ལག་ལེན་ག་ལང་ཙམ་བཏང་མྱོང་བ་དེ་འདྲའི་མང་པོ་འདུག་གསུང་གི་གསུངས་ས། བྱས་ནས་ལས་འདི་སྤྱི་ཚོགས་ནང་ལོགས་ལ་དངོས་སུ་འཛུལ་བྱས་བྱས་ཞེ་དྲག་ཁྱབ་ཐུབ་མི་འདུག་སོང་ཙང་ད་ལྟ་རྒན་ལགས་དང་ཚེ་སྐྱིད་འཛོམས་ལགས་ཀྱིས་འདི་མར་ཁྱབ་ཐུབ་ཡས་ལ་ལམ་ཁ་གཟིགས་རོགས། ད་འདི་ལམ་ཁ་ཡག་ཤོས་རུ་འདི་ག་རེ་གཟིགས། ཨོ་རེད་ཤག་ད་འདི་རྒྱུ་མཚན་ག་རེ་ཟེར་དགོས་རེད། ཆ་རྐྱེན་འདྲ་བོ་ཅིག་མང་པོ་ཅིག་ཚང་དགོས་ཀྱི་འདུག་དང་པོ་དང་པོ་དེ་ལ་ཏོག་ཙམ་པགས་པ་མཐུག་པོ་དགོས་འདུག་བ། ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཅིག་ག་རེ་ནོར་ན་ནོར་ག་རེ་ཡོད་རེད་ནི། དེ་རྐུ་མ་རྒྱབ་པ་ཇག་པ་རྒྱབ་པ་མི་ལ་རྫུན་མ་བཤད་པ་མ་རེད། ལས་འགུལ་ཅིག་སྤེལ་གྱི་ཡོད་པའི་སྐད་ཆ་རེད། དེ་ནོར་ན་ཡང་ཧང་སང་ཡ་སྐྱེ་ཡོད་མ་རེད་བ། རེད་རེད། ཨ་ནི་དེ་བྱས་ཙང་ང་ནོར་ཆོག་གི་རེད་བསམ་ཡ་གི་བསམ་བློ་དེ་དང་པོ་དགོས་འདུག་གཞན་མ་གཏོགས་དྲང་པོ་བཤད་ན། ང་གདན་ས་འབྲས་སྤུངས་ལ་རེད། འབྲས་སྤུངས་ངའི་གི་ངོ་ཤེས་པ་དེ་ཚོ་གི་ནང་ལོགས་ལ། སློབ་སྦྱོང་ཡག་ཤོས་ཅིག་ང་མ་རེད། ང་ལས་དྲག་པ་ག་ཚོད་དགོས་ཀྱི་ཡོད་རེད། རྒན་ལགས་ཀྱིས་ད་ལྟ་བཀའ་གནང་པ་ནང་བཞིན་རེད། ཡིན་ན་ཡང་མང་པོ་ཞེ་པོ་ཅིག་དེ། སོ་སོ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ནས་ང་ནོར་ན་ང་ལ་སྐྱོན་བརྗོད་བྱེད་ཀྱི་རེད་བ་ཟེར་ནས་ང་དེ་ཆེ་དྲགས་འདྲ་ཅིག་ཆོད་ནས་ང་ལ་སྐྱོན་བརྗོད་བྱེད་ན་ད་འགྲིག་གི་མ་རེད་བ་བསམ་ཡས་ཅིག་ཡོད་རེད་བ། འོ་དེ་གི་ཆ་ཚང་ལས་ཀ་ཚང་མ་བཀག་བཞག་གི་འདུག་ང་ལ་སྐྱོན་བརྗོད་བྱེད་ན་ག་རེ་ཡོད་རེད་ནི། ཧང་སང་ཡ་གང་ཡང་ཡོད་མ་རེད་བ་བསམ་ནས་བསམ་བཞག་ན་ཨ་ནི་ལས་ཀ་དང་ཤོས་དེ་འགོ་ཅིག་བཙུགས་ཐུབ་འདུག་གཉིས་པ་དེ་ལས་ཀ་འགོ་བཙུགས་པ་ཙམ་དུ་མ་ཟད་གཉིས་པ་དེ་ལ་ལས་ཀ་དེ་འཛིན་གྲྭའི་ནང་ལ་བྱེད་བསྡད་པ་དང་སོ་སོའི་སློབ་ཕྲུག་10་15་20་30་ཅིག་ལ་བྱེད་བསྡད་པ་གཅིག་པོ་མ་ཡིན་པ། དེ་གི་ཐབས་ལམ་དེ་ཕྱོགས་མང་ཙམ་ལ་ཁྱབ་ཐུབ་ཡ་གི་ཆེད་དུ་བརྙན་དེ་འདྲ་བཟོས་བཞག་ན་ངས་སློབ་གྲྭ་ཁག་འགྲོ་དུས་དགེ་རྒན་དེ་ཚོ་གྲས་ལ་ཐབས་ལམ་ཡག་པོ་དེ་འདྲ་ཡོད་ན་བརྙན་དེ་འདྲ་བཟོས་བྱས་ནས་ཡར་བཞག་ཐུབ་ན་ཟེར་ལབ་ཡིན་ཏེ་མང་པོ་ཅིག་ད་ངོ་ཚ་ནས་འདི་བཞག་གི་མེད་མ་གཏོགས་སྤྱི་ཚོགས་ནང་ལོགས་ལ་དང་བླངས་ཀྱི་སློབ་དཔོན་ཆེན་པོ་དེ་འདྲ་མང་པོ་ཞིག་ཡོད་རེད། དེ་ཚོ་གིས་སྐྱོན་བརྗོད་བྱེད་ཀྱི་རེད་ཟེར་བྱས་ནས་ཞེད་འགྲོ་གི་འདུག་ད་དེ་བློ་ཁོག་དེ་ཆེ་སྐོར་རེད་བ། འོ་དེ་འདྲས་བྱས་ནས་སྤྱི་ཚོགས་ནང་ལ་ཡར་བཞག་པ་ཡིན་ན་མི་གིས་ཡང་ཅིག་བཞག་གི་རེད་བ། འགྲིག་ས་འགྲིག་ས་འགྲིག་ས་མ་རེད་ལབ་ན་མར་ཌི་ལིཊ་བཏང་བཞག་མར་བསུབ་བཞག་ད་ར། ཨ་ནི་དེ་འདྲས་རེད། དེ་འདྲས་བྱེད་དགོས་ཡ་དེ་འདྲས་འདུག་ད་གསུམ་པ་དེ་གལ་ཆེ་ཤོས་འདྲ་པོ་གཅིག་དེ་ག་རེ་འདུག་ལབ་ན། ཏོག་ཙམ་རྒྱུས་ཡོད་པ་འདྲ་ཅིག་གནང་ཐུབ་ན་ཡག་པོ་འདུག་ག་འདྲས་འདྲ་ཅིག་འགྲོ་བསྡད་ཤག་དབྱིན་ཇི་ནང་ལོགས་ལ་ག་འདྲས་ཅིག་འགྲོ་གི་འདུག་ཨ་ནི་དེ་འདྲ་པོ་ཅིག་སྐད་ཡིག་གཅིག་པ་ཡིན་ཙང་ཅིག་དཔེ་ལྟ་ཡ་དེ་གལ་ཆེན་པོ་ཞེ་པོ་འདུག་ང་ཚོ་ཅིག་གི་དཔེ་ལྟ་ཡ་དེ་ག་པར་ཡིན་ནའི་ཆུང་ཆུང་སྒང་ནས་དཔེ་ལྟ་ནས་ང་ཚོ་སྦྱང་དགོས་རེད་པ། ད་ངས་ཀྱི་དེ་སློབ་ཚན་ཁྲིད་ཡ་དང་ཁྲིད་ཆས་བཟོ་ཡ་དང་དཔེར་ན་ཐ་ན་ཨོ་ཌི་ཡོ་བུག་སྒྲ་དེབ་བཟོ་ཡ་ཡན་ཆད་ནས་ཚང་མ་དབྱིན་ཇི་ལ་དཔེ་ལྟ་ནས། དབྱིན་ཇི་ནང་ལ་ཨ་ལས་ཝོཌ་འདི་ཝོཌ་ཀོ་རོ་སི་ཅིག་བཙལ་ཡོད་འདི་བོད་ཡིག་ནང་ལ་བཟོ་ཡ་འདུག་ཨ་བསམ། ཨོ་དབྱིན་ཇི་ནང་ལ་ཏམ་བུ་ལ་ཅིག་བཙལ་ཡ་འདུག་ཨ་འདི་བོད་ཡིག་ནང་ལ་བཟོ་ཡ་འདུག་ཨ་བསམ། དབྱིན་ཇི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། Ladder and snake ཡིན་ནི་ཅིག་ཟེར་དེ་འདྲས་ད་ཅིག་འདུག་ཨ་འདི་བོད་ཡིག་ནང་ལ་བཟོ་ཡ་འདུག་ཨ་བསམ་ཡ་འགྲོ། ད་དབྱིན་ཇི་ནང་ལ་དེ་འདྲས་འདུག་ཨ། དབྱིན་ཇི་ནང་ལ་ཨོ་ཌི་ཡོ་བུག་འདུག་ཨ་འདི་བོད་ཡིག་ནང་ལ་བཟོ་ཡ་འདུག་ཨ་བསམ་ནས་བསམ་བློ་མང་ཙམ་བཏང་ནས། མཐོང་རྒྱ་ཆེ་ཙམ་ཅིག་བཟོས་བཞག་པ་ཡིན་ན་ཨ་ནི་མང་པོ་ཅིག་དྲན་ཐུབ་ཡོད་འདུག་ཨ། དེ་ནས་ད་སྤྱི་ཚོགས་ནང་ལོགས་ལ་ཤུགས་ཆེ་ཤོས་ཁྱབ་ཡ་དེ་དྲང་པོ་བཤད་ན་ད་གིན་གོང་ལ་ཞུས་པ་ནང་བཞིན་རེད། སོ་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 ལ་ལས་འདྲ་པོ་ཅིག་ཡ་འདུག་གཅིག་རེད། གཉིས་པ་དེ་ལ་ཨ་ནི་སྤྱི་ཚོགས་ནང་ལ་འཚམ་པོ་ཅིག་བཤད་དགོས་འདུག་མི་སྣང་བ་འགྲོ་ཡ་ཅིག་རྫིག་པོ་ཞེ་པོ་ཅིག་བཤད་ན་ཡང་ཕན་གི་མི་འདུག་ལས་སླ་པོ་ཞེ་པོ་ཅིག་བཤད་ན་ཡང་རན་པོ་མི་འདུག་སྤྱི་ཚོགས་དང་འཚམ་པོ་ཅིག་ག་རེ་དགོས་ཀྱི་འདུག་ད་ཚོང་པ་འདྲ་བོ་ཅིག་གི་བསམ་བློ་འདི་སླེབས་ཐུབ་ན་ཨ་ནི་ང་ཚོའི་ལས་རིམ་འདི་ཏོག་ཙམ་ཡག་པོ་ཆགས་ས་ར། ཚོང་པ་འདི་གིས་སོ་སོའི་འདོད་པ་ཡོད་པ་འདི་བཙོང་གི་མ་རེད། སྤྱི་ཚོགས་ལ་ག་རེ་དགོས་འདུག་ལབ་ཡ་འདི་བཙོང་གི་རེད་བ། ད་ང་ཚོའི་དགེ་རྒན་འདི་ཚོ་གིས་ཡང་ཚོང་པ་གི་བསམ་བློ་ཅིག་སླེབས་ཐུབ་ན་ཨ་ནི་སྤྱི་ཚོགས་ལ་ག་རེ་དགོས་ཀྱི་འདུག་ལྟ་ཡ་འདི་བཟོ་ཐུབ་ར། དེ་ཡིན་ས་རེད། ངའི་བསམ་པ། ལའོ། རྒན་ལགས་ཀྱིས་འདི་གི་ཚོང་པའི་བསམ་བློ་འདི་གསུང་གི་འདུག་ད་ང་ཚོ་ག་ལབ་དགོས་རེད། སྔོན་མ་ང་ཚོ་ལ་དྭགས་ལ་སྔོན་མ་སློབ་སྦྱོང་སྦྱང་ཡ་དེ་འདི་རེད། Entrepreneur Leadership། འདི་ནང་ལོགས་ལ་ང་ཚོ་དགེ་རྒན་ཆེན་མོ་ཚོས་གསུང་གི་འདུག་འདི་ནང་ལོགས་ལ་སྤྱི་ཚོགས་ལ་མེད་པ་ཅིག་སྤྱི་ཚོགས་ཡར་རྒྱས་བཏང་ཡ་དང་དེ་འདྲའི་ཆེད་དུ་དེ་འདྲ་Entrepreneurial Spirit འདི་ཤུགས་ཆེན་པོ་ཞིག་དགོས་རེད་གསུང་གི་འདུག་འདི་ནང་ལོགས་ལ་སྤྱི་ཚོགས་ནང་མེད་པ་ཅིག་ཨ་ནི་ཡོད་པ་བཟོ་ཡ་དང་སྤྱི་ཚོགས་ནང་ལོགས་Social Entrepreneur ཞུ་དགོས་ར། དེ་འདྲ་ཚེ་སྐྱིད་འཛོམས་ལགས་དང་རྒན་ལགས་གནང་སྟེ་དེ་མང་པོ་ཅིག་Social Entrepreneur ཆགས་བསྡད་ཀྱི་ཡོད་ར། སོང་ཙང་ད་རྒན་ལགས་ཀྱིས་འདི་གི་བསམ་བློ་དགོས་རེད་གསུང་ཡ་དེ་གལ་ཆེན་པོ་ཅིག་རེད་འདུག་ར། དེ་ནང་དེ་སྤྱི་ཚོགས་ནང་ལ་ཁྱབ་ཐུབ་པའི་དང་དེ་ཚོ་ཨ་ནི་རྒན་ལགས་ཀྱིས་སོ་སོའི་རིག་པ་ཞིག་བཏང་ཡང་ཚོང་པ་ཚོས་སོ་སོ་གི་ག་ལབ་དགོས་རེད། རྣམ་དཔྱོད་ཅིག་བེད་སྤྱོད་བཏང་ཅིག་མཉམ་དུ་བསྡོམས་པ་ཡིན་ཟེར་ན་འདི་ཁྱབ་ཆེ་ཡག་ག་ཡོང་གི་འདུག་ཚེ་སྐྱིད་འཛོམས་ལགས་འདི་སྒང་ལ་ཡང་ཅིག་ཁ་སྣོན་རྒྱག་ཡ་ཚོ་ཡོད་ན། རེད། ད་རྒན་ལགས་ཡིས་ཚང་མ་ཞུས་ཚར་ལས་བྱ། འདི་སྒང་ལ་འདི་དངོས་གནས་གལ་ཆེན་པོ་རེད་མཐོང་གི་འདུག་རེད། རྒན་ལགས་social media ཡོད་རེད་བ། ང་ཚོའི་གི་སྤྱི་ཚོགས་དྲ་རྒྱ་དྲ་ལམ་ཁག་འདི་ལ་ད་ཡོད་ཤུགས་ཆེན་པོ་ཡོད་རྒྱུ་འགྲོ། ད་རྒན་ལགས་ཡིན་པ་ཡིན་ད་ང་ཚོ་སྔོན་མ་ནས་ཧ་གོ་གི་རེད། མང་ཆེ་བ་ཅིག་ཧ་གོ་གི་རེད། ཡིན་ནའི་ང་འདྲ་བོ་ཅིག་ཡིན་པ་ཡིན་ན་སི་ལི་གུ་རི་དགོན་པ་ད་དུང་ང་འགྲོ་དུས་ཙམ་པ་ལ་ད་2018་ནང་དགོན་པ་ཡང་ཅིག་གསར་པ་འདྲ་བོ་ཅིག་ཆགས། ང་རང་ཡི་དགེ་རྒན་གསར་པ་འདྲ་བོ་ཅིག་ཡིན་འགྲོ་བྱེད་དུས་ཙམ་པ་ལ། དགོན་པ་ནང་ལ་ཨ་ནི་ག་ཚོད་རེད། འོ་དེ་བར་དུ་ང་ཚོ་ངོ་ཤེས་ཀྱི་མ་རེད་བ་ཁྱེད། འདི་དགེ་རྒན་གྱི་ལས་ཀ་ཅིག་སྒང་ནས་ལེན་དེ་རེད་བ། ཡིན་ན་ཡང་ད་རྗེས་ལ་ང་ད་དེང་སང་མང་པོ་ཅིག་གིས་ངའི་སློབ་ཚན་ཉན་གྱི་ཡོད། ང་ལ་ཡི་གེ་འདྲ་བོ་ཞིག་བཏང་ཅིག་ངོ་ཤེས་ཀྱི་ཡོད་འདྲ་བོ་ཅིག་བྱས་ཚང་མ་ག་རེ་གི་ཆ་ལབ་ན་social media རང་གི་ཅིག་སྤྱི་ཚོགས་དྲ་རྒྱ་དྲ་ལམ་ཁག་གི་རང་བཟོ་རྒྱུ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་བྱས་ཙང་ངས་ག་རེ་ཞུ་དགོས་ལབ་ན་ད་འོ་དེ་གི་ང་ཚོའི་གི་ད་ལྟ་དྲ་རྒྱ་དྲ་ལམ་ཁག་དེ་གི་ཡོད་ནུས་སྟོབས་ཤུགས་ཆེན་པོ་དཔེ་འདུག་ལབ་བྱས་ར། སོ་སོའི་གི་ད་འདི་སྒང་ལ་ཡང་ད་ཡང་ཏིས་ཅིག་འདི་འདུག་དེ་ར། Controversial ཆགས་ཀྱི་རེད་མ་རེད་ལབ་དེ་ད་ཡང་མི་སྒེར་སོ་སོ་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་འདི་ལྟ་གི་ཡོད་ལབ་བྱས་ར། སོ་སོ་གི་ཅིག་positive impact ཅིག་བཞག་དགོས་བསམ་པ་ར་ཅིག་ཡིན་ན། འདི་ཡོད་ཕན་ཐོགས་ཀྱི་འདུག་ལབ་བྱས་ར། གཞན་པ་ང་བསྡད་ས་གཅིག་ནས་ཅིག་ང་དེ་འདྲས་ཅིག་བྱེད་ཀྱི་ཡོད། དེ་འདྲས་ཅིག་ལབ་ཀྱི་ཡོད། ང་ཅ་ལག་དེ་འདྲས་ཅིག་ཡོད་ལབ་འདྲ་བོ་ཅིག་ཚང་མ་ལ་ཡི་གེ་བཏང་ནས་ད་བསྡད་ཀྱི་མ་རེད་བ་ང་ཚོ་ར། བྱས་ཙང་ཨེ་འདྲས་འདྲ་བོ་ཅིག་གསལ་བསྒྲགས་བཀྲམ་ཡ་འདྲ་བོ་ཅིག་དང་མི་མང་པོ་ཅིག་ལ་ལམ་སང་ཁྱབ་པ་འདྲ་བོ་ཅིག་བཟོ་དགོས་ཡོད་ན། ང་ཚོ་ད་དེ་གའི་རང་རེད་འདུག་རོ། ང་ཚོ་ནམ་རྒྱུན་གྱི་བེད་སྤྱོད་བྱེད་དེ་དྲ་རྒྱ་དྲ་ལམ་ཁག་འགྲོ་ཅི་ཡོད་རེད་བ། དེ་ནང་ནས་ད་དུང་ཡང་ང་ཚོ་གི་བོད་པ་མང་ཆེ་བ་ཅིག་གིས་ག་རེ་བེད་སྤྱོད་ཉུང་ཉུང་བྱེད་ཀྱི་ལབ་ན། ད་ང་རང་ཡང་སྔོན་མ་ང་ཡོད་ཡིན་ནའི་ང་ཚོ་བོད་པ་མང་པོ་ཅིག་ཕ་གི་ནང་མེད་དུས་ཙམ་པ་ལ་ངས་རྗེས་ལ་མཚམས་བཞག་ཡིན། ད་ཊུའི་ཊར་ད་དེང་སང་ཊུའི་ཊར་འགྲོ་ཅིག་ལབ་ཀྱི་མེད་ཟེར་བ་འདི་ཡང་ངས་ཡོད་གལ་ཆེན་པོ་འགྲོ་ཅིག་ད་དོ་སྣང་བྱེད་དགོས་ཡ་འགྲོ་ཅིག་མཐོང་གི་འདུག་ད་རེད། གཞན་པ་ང་ཚོ་གི་ནམ་རྒྱུན་བེད་སྤྱོད་བྱེད་དེ་དེ་གི་ད་ང་ཅིག་ད་དེ་གའི་གི་ཁྱབ་བསྒྲགས་བཏང་ཡ་ལ་རོགས་པ་དཔེ་ཡག་པོ་བྱས་ལས་བརྗོད་རོགས། ཨ་ནི་འདི་གང་ད་སོ་སོ་གི་ད་རུང་ཡང་ཤུགས་མང་ང་གོ་བ་རྒྱག་མཁན་འགྲོ་ལབ་ན་ད་ད་ལྟ་འོ་དེ་རང་རེད་ཤག་རོ། ཚོང་གི་སྒང་ནས་འགྲོ་སྟངས་འགྲོ་བརྗོད་རོ། མཚམས་མཚམས་ཅ་ལག་ཚང་མ་བཟོ་ཚར་རོ། ཨ་ནི་ད་སོ་སོ་གི་འགྲོ་སོང་འགྲོ་རྒྱུ་དེ་ད་འགྲོ་སོང་ཡོད་རེད་རོ། ཡིན་ན་ཡང་ཨེ་འདྲ་ཆགས་འདུག་མར་བཙོང་དུས་ཙམ་པ་ལ་ད་ཡང་གོང་ཆེ་དྲགས་མ་རོ་ལས་འགྲོ་བརྗོད་ཡོད་རོ། འདི་འདྲ་འགྲོ་ཅིག་སོ་སོ་གི་མ་རྩ་སྒོར་མོ་100་བླུགས་ཡོད་ན་རོ། སྒོར་མོ་102་5་10་དེ་འདྲ་བཙོང་ག་ལས་འགྲོ། ད་དེ་ལས་ཏིས་ཅིག་འདི་གར་དེ་ལ་ནི་འོ་དེ་ཚོང་གི་ངང་ནས་ཅིག་གདེང་ཚོད་དང་སྤོབས་པ་འགྲོ་དེ་འདང་གི་མེད་པ་འགྲོ་ད་ཡིན་པ་འགྲོ་ཅེས་ཆགས་དེ་ཡོད་རོ། སོ་སོ་དགེ་རྒན་རང་འགྲོ་ཞིག་ཡིན་ནའི་ཅ་ལག་གི་དེ་འདྲའི་བསམ་བློ་དེ་འདྲའི་འགྲོ་བྱེད་དུས་ཙམ་པ་ལ་ད་ཡང་ཚོང་གི་ཐོག་ནས་འགྲོ་སྟངས་ཤེས་དགོས་ཡོད་འགྲོ་ཞིག་ད་ང་ཚོ་ལས་ཀ་ཕྱེད་ཀ་དེ་འདྲའི་རང་འགྲོ་ངེད་ཀྱི་དྲ་ཐོག་ནས་སློབ་ཚན་བསླབ་པ་རེད་ཅེ་ནས་ཚོང་རེད་ལབ་དགོས་མ་རེད་དེ་རོ། ཡིན་ནའི་ངེད་ཀྱི་རིན་མེད་སྒང་ལ་ཡང་བསླབ་དགོས་མ་རེད་བ། ད་བསམ་བློ་ཡག་པོ་ཞིག་བཏང་བ་རེད་ཅེ་ནས་ད། འདི་ཡུ་ཊུབ་དང་ངོ་དེབ་འདི་གའི་སྒང་བཞག་རྒྱུ་དེ་གའི་ད་འདུག་རང་འགྲོ་ཞིག་རེད་ར། ཡིན་ནའི་ཡང་ཅིག་ང་འཛིན་གྲྭ་ཚོགས་ཀ་ཡིན་ད་ལབ་དུས་ཙམ་པ་ལ་ངེད་ཀྱི་ཕ་ནས་སློབ་ཡོན་ཅིག་ལེན་དགོས་ར། བྱས་ཙང་ད་འདི་ཚོང་རེད་མ་རེད་ལབ་དེ་སྐད་ཆ་དེ་གང་ལབ་དགོས་མ་རེད་ར། ཡིན་ནའི་ཡང་ད་ག་ལབ་དགོས་རེད། དེ་ཚོ་གི་ཅིག་གོང་ཚད་ལབ་ཡིན་པ་ཡིན་ནའི་ཡང་རེད། ཡང་སོ་སོ་གི་རྗེས་མ་ཅ་ལག་བཙོང་དུས་ཙམ་པ་ལ་དེ་འདྲའི་རོ་ཅིག་རེད་ལབ་བརྗོད་ར། དེ་གའི་ཚོང་གི་ཏིས་ཅིག་འགྲོ་སྟངས་ཅིག་མ་རྩ་དེ་ག་མིན་ན་བཙོང་དུས་དེ་གམ་ཡོད་རེད་ལབ་རོ་ཅིག་ཡོད་ར། དེ་འདྲའི་ཅིག་ཧ་གོ་རེད་ཅིག་ན་ད་དུང་ཏིས་ཅིག་ཡར་རྒྱས་མང་རུ་འགྲོ་ས་རེད་ལབ་རོ་ཅིག་ཡོད་ར། ཚོང་གི་རྣམ་པ་ཐོག་ནས་ལབ་དགོས་རེད་ར། དེ་ངེད་ཀྱི་གཞན་པ་ད་འོ་དེ་གི་ཕན་ཆེ་ཤོས་འགྲོ་ཅིག་ད་དེ་རང་རེད་ཤག་དྲ་རྒྱ་དྲ་ལམ་ཁག་འགྲོ་ཅིག་ཡོད་ར། ཨ་ནི་གཅིག་ང་འདི་ལབ་ངེས་ཐུག་དེ་ར། ད་དེ་ང་རང་གི fellow content creators འགྲོ་ཡོད་རེད་ར། ད་ང་ཚོ་མང་ཆེ་བ་ཅིག་ལ་འདི་འདུག་ར། ཅིག་ད་དེ་འོ་དེ་རང་ཡིན་ས་ཏིས་ཅིག་ངོ་ཚ་གི་ཡོད་ན་ག་འདྲ་ཡིན་ན་ལྟ་མཁན་རག་གི་མ་རེད་བ་ལབ་འགྲོ། འདི་གི་སྒང་ནས་ཡིན་ན་ལབ་ཆོག་ངས་ག་ཅིག་བརྙན་ཐུང་ལྟ་བ་རེད་ཅིག་ནས་ཡང་སབ་སི་ཀ་རའི་བར་དཔེ་མང་པོ་ཡོད་རེད། གྲངས་ཀ་དཔེ་ཡག་པོ་ཡོད་རེད་རོ། དཔེ་མང་པོ་ལབ་མིན་ད་དགོན་ད་རོ། དཔེ་ཡག་པོ་ཡོད་རེད། ཡིན་ནའི་ཡང་ང་ཨེ་འདྲ་ད་ལྟ་བར་དུ་ཅེས་ལབ་མྱོང་མེད་ཅིག་ང་ད་ཐད་ཀར་སོ་སོ་གི་རྗེས་མ་ལོ་10་རྗེས་ལ་ཚུར་རང་ཅག་ལྟ་བ་རེད་ཅིག་ན་སྐྱིད་པོ་ཅིག་ཚོར་ས་རེད། མེ་མོ་རི་ཅིག་བསྡད་དེ་ཡོད་རེད་བ། བྱས་ཙང་ང་ཐད་ཀར་སྣང་བ་སྐྱིད་པོ་བྱས་ནས་བཟོ་གི་ཡོད་ལབ་བརྗོད་ར། ད་ང་འདི་སོ་སོ་གི་ཡར་རྒྱས་འགྲོ་ཡ་གི་ལམ་ཁ་ཅིག་དེ་རང་སོ་སོ་གི་བཀག་དགོས་རེད་བསམ་གི་འདུག་ག་ཅི་ན་ན་དེ་འདྲའི་ཅིག་ལབ་ཚར་དུས་སོ་སོ་གི་ཏིས་ཅིག་མི་ལྟ་མཁན་ཡོད་ནའི་མེད་ནའི་ང་ཁྱད་པར་མི་འདུག་ལབ་བརྗོད་ར། ད་སོ་སོ་གང་ལྟར་དྲ་རྒྱ་ནང་མར་ཐོན་བརྙན་ཐུང་ཀོན་ཊེན་ཊི་ག་རེ་ཡིན་ནའི་འགྲིག་ང་ད་དགེ་ལགས་ང་ཚོ་འགྲོ་བཞིན་པ་ཡིན་ན་ཨེ་ཌུ་ཀེ་ཤན་ལམ་ཁ་ལ་ཁ་ཤས་ལའིཕ་སི་ཊའིལ་ཡོད་རེད། ཁ་ཤས་བིའུ་ཊི་ཡོད་རེད། ཁ་ཤས་ཌེ་ལི་བི་ལོག་གར་ལབ་ནི་འདུག་ར། ཁག་ཁག་ཡོད་དུས་ད་ང་ཚོ་ལ་ཌེ་ལི་བི་ལོག་གར་མང་པོ་ཡོད་དུས་ཙམ་པ་ལ་སོ་སོའི་གི་དེ་འདྲའི་འགྲོ་ཅིག་ང་ར་ད་ཇི་མ་ཇི་མ་རང་ཅག་ལྟ་ཡ་ཆེད་དུ་ལ་བཟོ་གི་ཡོད་ལབ་དུས་ཙམ་པ་ལ་སོ་སོ་དེ་གི་ག་ཚོད་ཀྱི་ཡ་ད་ལྟ་དེ་ལ་གྷི་རོ་ཐི་ག་ཚོད་སླེབས་ཀྱི་རེད་ལབ་བརྗོད་ར། དེ་ལ་ཚབ་ལ་ང་ཅིག་བཟོས་པ་རེད་ཅིག་ན་ང་ཡག་པོ་དཔེ་བཟོས་ཡ་ཡིན། བི་ཝར་འདི་གམ་ད་ཅིག་ལྟ་ནས་ཁོ་ཚོ་ལ་ལྟ་དུས་ཙམ་པ་ལ་ཨེ་ཊེན་ཤན་ཚང་མ་འདི་བྱེད་ཐུབ་བ་ཌྲོ་བྱེད་ཐུབ་བ་བྱས་ཡིན་ལབ་འགྲོ་བརྗོད་ར། དེ་འདྲའི་འགྲོ་ཅིག་གི་བསམ་པ་ཅིག་གང་བཟོས་པ་རེད་ཅིག་ན་སོ་སོ་གི་བརྙན་ཐུང་འདི་ཨེ་ཌིཊ་བྱེད་དུས་ཙམ་པ་ལ་ཡང་ང་ཚོ་ཕྱོགས་སྒྲིག་བྱས་བརྗོད་ར། ག་འདྲ་བྱས་ནས་ཡག་པོ་བྱེད་དགོས་ས་རེད། ཐམ་ནེལ་བཟོས་པ་ཡིན་ན་ཡང་ཀེ་ཆི་ག་འདྲ་བཟོ་དགོས་ཡོད་ས་རེད་ལབ་འགྲོ་བརྗོད་ར། རྒྱབ་ལོགས་ལ་མིའུ་ཛིག་འདྲ་བོ་བཞག་དགོས་ཡོད་ན་ཀོ་པི་རའིཊ་ཐེབས་ཡ་གི་མིའུ་ཛིག་རེད་འདུག་གས་མ་རེད་འདུག་གས་ལབ་འགྲོ་བརྗོད། འདི་ག་ཚང་མ་ཅིག་འདི་ཚོ་ཡར་རྒྱས་ཀྱི་རྣམ་པ་འདྲ་བོ་ཆགས་དུས་ག་ལེ་ག་ལེ་བྱས་ནས་ཡག་རུ་ཡག་རུ་འགྲོ་ཡ་འགྲོ་བརྗོད་ར། ཨེ་འདྲ་རོ་ཞིག་གང་ནས་ཡེ་ད་ཡག་པོ་རོ་ཅིག་བྱུང་གི་རོ་ལས་རོ་ཅིག་ར་དེ་འདྲ་རོ་ཅིག་རེད་ཤག་ད། ད་ལྟ་སྐྱིད་འཛོམས་ལགས་ཀྱིས་ད་བཟོས་སྟངས་དང་དེ་འདྲའི་སྐོར་ལ་ཅིག་གསུངས་སོང་། སྐྱིད་འཛོམས་ལགས་དེ་འདྲ་རྒྱབ་ལོགས་ཀྱི་དེ་འདྲ་ཚང་མ་ད་བཟོས་གནང་གི་ཡོད་ར། འདི་གཅིག་བྱས་ད་ལྟ་རང་གི་ཐམ་ནེལ་བཞག་སྟངས་དང་ཅིག་ཡོད་ར་བ། དེ་འདྲ་དེ་འདྲ་ཡོད་རེད་ཟེར་བྱས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དགེ་རྒན་དང་དེ་འདྲ་མང་པོ་ཡོད་པ་ཡིན་དུས་དགེ་རྒན་རེད། ཨ་ནི་ཡང་ནམ་རྒྱུན་ནས་བརྙན་ཐུང་བཟོས་དེ་ངས་ད་སློབ་དེ་འདྲ་སྐད་ཡིག་རང་གཅིག་པུ་མིན་པ་བྱས་ནམ་རྒྱུན་ནས་ཞལ་ལག་བཟོ་སྟངས་དང་ག་རེ་སྐོར་ལ་ཡིན་པ་ཡིན་ནའི་དེ་འདྲའི་ཐོག་ལ་ཡང་དེ་འདྲ་སྐྱིད་འཛོམས་ལགས་ཀྱིས་ང་ཚོ་ལག་ཆ་བེད་སྤྱོད་བྱས་བསྡད་ཡོད་ར། དེ་འདྲའི་ག་རེ་ག་རེ་ཡོད་རེད། ག་འདྲས་གནང་གི་ཡོད་རེད། འདི་ངོ་སྤྲོད་ཁྱུག་ཙམ་གནང་ན། ལས་ཡིན་དེ་ཡིན་ར། ངས་ཨ་ཅེ་དཔེ་ལས་སླ་པོ་ཡོད་ར། ཁག་པོ་ཅིག་ཡོད་མ་རེད། ད་ང་ཡག་པོ་ཅིག་ག་རེ་བྱུང་ཟེར་ན་འགོ་བཙུགས་པའི་དུས་ཚོད་འདི་ཏག་ཏག་ཁོ་རང་ལ་ང་ལ་མེག་བུག་ཨེར་ཅིག་ང་ལ་ཁ་ཐུག་དུས་དུས་ཉོ་ཡ་འདྲ་ཅིག་བྱུང་ཡོད་རེད། ད་འདི་ལ་དུས་ཙམ་པོ་ལ་ང་ཞིམ་ད་མེག་བུག་ཁོ་རང་ནང་ལོགས་ལ་ཡང་སོབ་ཝེར་དཔེ་ཡག་པོ་འདྲ་འདུག་ར། ངེད་ཀྱི་བེད་སྤྱོད་མང་འགོ་བཙུགས་དུས་ཙམ་པོ་ལ་ཡིན་ནའི་རེད། ད་ལྟ་ཡིན་པ་ཡིན་ནའི་རེད། ཨའི་མུ་བི་ད་ངས་བེད་སྤྱོད་བྱེད་ཤག་ཤག་འདྲ་ཅིག་རེད་ད། ངེད་ཀྱི་ད་ལོ་རང་ཨ་ནི་ཁ་སང་ཕའི་ནལ་ཀཊ་པྲོ་ཡ་དེ་ཅིག་དེ་ནང་ལོགས་ལ་བྱེད་ཡ་ཅིག་ལག་པ་བརྐྱང་ས་མང་ང་ཡོད་དུས་ཙམ་པ་ལ་ངས་ཉེ་ཆར་ཨེ་ཌི་ཊིང་བྱེད་ས་དེ་བརྙན་ཐུང་ཨེ་ཌི་ཊིང་བྱེད་ས་དེ་དེ་རང་འདྲ་བྱེད་རྒྱུ་བྱོས་ར། གཞན་པ་དེ་ནང་ལོགས་ལ་ཐམ་ནེལ་བཞག་ཡ་ཡིན་པ་ཡིན་ནའི་རེད། ཡི་གེ་བྲིས་དུས་ཙམ་པོ་ལ་ང་ཡང་འདི་དགའ་བོ་མེད། iMovie དང་Final Cut Pro ཁོ་རང་ནང་ལ་ཡི་གེ་བྲིས་འགྲོ་བྱོས་རོགས། འདི་གི་ཕོན་དང་བཟོ་ལྟ་དང་དེ་གའི་ཚང་མ་ང་རང་དགོས་ཡོད་ལབ་རྒྱུ་འགྲོ་ཆགས་མི་འདུག་བྱས་ཙང་འདི་ཆེད་དུ་ལ་ངེད་ཀྱི་བརྙན་ཐུང་ཅིག་བཟོས་ཡོད་དེ་རོ། Canva ལབ་ཨེབ་ཅིག་ཡོད་རེད། ད་འདི་ཅིག་graphic designing གི་རོ་ཚང་མ་མཉམ་དུ་འདི་རང་ནང་ལ་སྤུངས་བཞག་རྒྱུ་འགྲོ། ལས་སླ་བོ་ཅིག་གང་ཡིན་པ་ཡིན། ད་དཔེ་ད་ལྟ་ཁོང་ཚོ་གི་འདི་ཡོད་རེད། ཁོང་ཚོ་གི་ལོ་ལོ་ཟླ་བ་ཟླ་བ་བྱས་ནས་རེད་དེ་རོ། ཁོ་རང་ཚོ་གི་འདི་ཟབ་རྒྱར་རྒྱར་རྒྱར་བཏང་གི་འདུག་ཁོ་རང་ཚོ་ཊིམ་ཡོད་རེད་རོ། ཀམ་པ་ནི་འདི་གི། བྱས་ཙང་ད་ད་ལྟ་འགོ་བཙུགས་དུས་ཙམ་པོ་ལ་རེད་དེ་རོ། ང་འགོ་བཙུགས་དུས་ང་རང་གང་ལས་རྒན་ལགས་ལ་སྐྱོ་འགྲོ་ཡིན་ས་རོ། ལམ་འགྲོ་རྒྱུ་ཡིན་ས་རེད། ང་དང་ཤོས་ཨེ་ཌི་ཊིང་ད་ཤེས་ཀྱི་ཡོད་མ་རེད་བ། དང་པོ་སླེབས་པ་དེ་རོ། Beginners ག་རོ་editing software tool འགྲོ་ཅིག་ངའི་ཡུ་ཊུབ་ནང་འཚོལ་དུས་Canva ལ་ང་ལ་རེ་ཀོ་མེན་ཌེ་ཤན་ཅིག་ཨེ་འདྲ་སླེབས། ལྟ་བ་དེ་ངེད་ཀྱིས་དེ་ག་རང་ལ་ཨིན་སི་ཊོལ་བྱས། དེ་ནས་རང་བཟོས་འགོ་འགྲོ་བཙུགས་དུས་ད་ད་ལྟ་ད་ང་Canva དཔེ་བདེ་བོ་ཆགས་དུས་དེ་ག་འདྲ་ཡོད་རེད། ག་རེ་ག་རེ་ཡོད་རེད་ལབ་བྱོས་རོ། Canva ནང་ལོགས་ལ་ང་ཚོའི་གི་ཊིམ་བཟོ་ཡ་ཡོད་རེད། ཅིག་དགེ་རྒན་ཡིན་པ་ཡིན་ན་པི་རེ་ཛེན་ཊེ་ཤན་གུ་རུབ་བྱས། ང་ཚོའི་གི་ཝའིཊ་བོརཌ་ཤེར་བྱས། ངེད་ཀྱི་ཝའིཊ་བོརཌ་སྒང་དེ་རང་བེད་སྤྱོད་བྱས་ནས་དེ་ཁྲིད་དུས་ན་ཕ་ནི་ཊིམ་དེ་ཕ་གི་རང་ཡང་ཝའིཊ་བོརཌ་དེ་རང་སྒང་ལ་ཨེཌ་བྱས་ཡོད་རྒྱུ་འགྲོ་བྱོས་རོ། དགེ་རྒན་གྱི་ཆ་ནས་དེ་འདྲ་བྱས། སོ་སོ་གི་ཀོན་ཊེན་ཊི་ཁི་རི་ཨེ་ཊར་འགྲོ་བྱས་ཡིན་པ་ཡིན་ན། ཐམ་ནེལ་བཟོས་ནས་བི་ཌི་ཡོ་ཊི་རན་སི་ཤན་བཟོ་ཡ་ཡིན་པ་ཡིན་ནའི་རེད། ག་རེ་ད་ཚང་མ་གཅིག་ངེད་ཀྱི་གལ་སྲིད་མེག་བུག་ཡོད་པ་ཡིན་ན་ཨ་ནི་ད་Apple གི་འཕྲུལ་ཆས་འགྲོ་རྒྱུ་ཡོད་པ་ཡིན་ན་iMovie བྱས། ཨ་ནི་Canva རོ། གཞན་པ་ད་Apple འཕྲུལ་ཆས་མེད་པ་ཡིན་ན་ད་ལྟ་ང་ཡག་པོ་ཅིག་ལབ་ཤེས་ཀྱི་མི་འདུག་དེ་ར་KineMaster རེད། KineMaster རེད། དེ་འདྲའི་འགྲོ་རྒྱུ་ཡོད་ས་རེད། ཕལ་ཆེར་འོ་དེ་ཡག་པོ་ཡོད་ས་རེད། ཡིན་ན་ང་བེད་སྤྱོད་བྱེད་མྱོང་། ང་ད་iMovie དཔེ་ཡག་པོ་འདུག་བེ་སིག་ཡིན་པ་ཡིན་ན་iMovie ཡིན་པ་བྱས། ད་འདི་དང་མཉམ་དུ་ལ་Canva ད་ང་ཚོ་གི་ཚང་མ་འགྲོ་ཅིག་གི་བེད་སྤྱོད་བྱེད་པ་འགྲོ་ཅིག་ན་དཔེ་ཡག་པོ་ཡོད་རེད་འགྲོ་བསམ་གི་འདུག་དེ་ར་སོ་སོ་གི་སོ་ཤལ་མི་ཌི་ཡ་ནང་ལ་པོ་སི་ཅིག་པར་ཅིག་བླུག་ག་ཡིན་པ་ཡིན་ན་ཡང་རེད། ཅིག་པར་དེ་དེ་ག་བླུག་བཞག་མེད་པ་བྱས་ཡག་པོ་འགྲོ་ཅིག་ད་ང་ཚོ་གི་ཡག་པོ་ལ་འདི་ཙམ་པོ་འདི་ཡོད་རོ། ད་ང་འདི་ཅིག་གྷ་ར་ཕིག་སྦྱང་ཡིན་ལ་ཧོར་ད་ཡག་པོ་ད་ཤེས་གོ་མར་འདི་ནས་ཚོན་ཁྲ་བཞག་དང་ཚོན་ཁྲ་དེ་པ་བའི་ཡི་གེ་བཞག་དང་ཡི་གེ་བཞག་པ་རེ་བྱས་ནས་འགོ་དེ་ནས་བཙུགས་ཡོད་ན་ཡི་གེ་དང་པོ་དེ་བསྡད་ཡོད་ན་གཉིས་པ་དེ་བསྡད་ལ་མེད་པ་བྱས་ཡང་ཁོ་ཏག་ཏག་བཞག་དང་ཚེ་ཏག་ཏག་ལས་འགྲོ་ད་མང་པོ་བྱོས་རོ། འདི་སྐད་ཚང་མ་ཅིག་Canva ལ་དཔེ་ལས་ལོར་ད་དུང་ཡང་ངེད་ཀྱི་ཀྲིབ་ཅིག་ད་དུང་ལབ་པ་རེ་བྱས་ནས་ངེད་ཀྱི་ག་རེ་བཟོས་ཀྱི་འདུག་ཚང་མ་ང་Canva སྒང་ལ་བྱེད་ཀྱི་ཡོད། ང་གཞན་པ་གས་ཀུ་ཅུ་བེད་སྤྱོད་བྱེད་ཀྱི་མེད། ཡོད་ང་ལ་ཡོད། Corel Draw ཡོད། InDesign ད་འདི་ཚང་མ་ཡོད། ཡིན་ན་ཡང་ཅིག་ཕ་གི་དེ་བདེ་བོ་ཆགས་ཚར་བ་ཨ་ནི་ཚང་མ་མགོ་ཚོས་གོ་ར་ད་དེ་ལམ་སང་དེ་འདྲ་དེ་འདྲ་བྱས་ཡོད་རེད་ལས་བྱོས་རོ། བྱས་ཙང་Canva བེད་སྤྱོད་གནང་ཐུབ་པ་འགྲོ་བྱས་ན་ད་ངས་དཔེ་ཡག་པོ་རོ་ཞིག་འདུག་ད་ཡང་ཡིན་གཅིག་མིན་གཅིག་Canva འགྲོ་དགོས་ཀྱི་ཡོད་མ་རེད། སོ་སོ་གི་ཅིག་གཞན་པ་སོཕ་ཝེར་འགྲོ་ཞིག་ད་ཊུལ་ཅིག་བདེ་བོ་ཆགས་ཚར་ཡིན་པ་བྱས་འདི་ལ་ག་རེ་ཡོད་རེད་ག་འདྲ་ཡོད་པ་ཚང་མ་ཧ་གོ་གི་ཡོད་པ་ཡིན་ན་འདི་རང་བེད་སྤྱོད་100%བྱས་འགྲོ་བྱོས་རོ། དེ་འདྲ་རོ། ད་ང་Canva ཡང་དེ་འདྲ་ཡོད་རེད། ཕི་རི་ཨེ་ཀའུན་ཊི་ཡོད་རེད། པྲོ་ཨེ་ཀའུན་ཊི་ནས་དངུལ་སྤྲད་ནས་པེ་ཤ་དེ་བེད་སྤྱོད་བྱས་འགྲོ་ཡོད་རྒྱུ་དེ་རོ། ད་འདི་ལ་ཏིས་ཅིག་སོ་སོ་གི་ལག་ཆ་མང་ང་བེད་སྤྱོད་བྱས་ཡོད་རྒྱུ་འགྲོ་ཅིག་ཆགས་བསྡད་ཡོད་རེད་དེ་རོ། ང་འགོ་བཙུགས་དུས་ད་ལོ་གཉིས་ཚང་མ་ངེད་ཀྱི་ཕི་རི་རང་སྒང་ལ་བྱས་ཏེ། ད་ཕི་རི་དེ་ནང་ལོགས་ལ་དེ་གམ་ཅིག་མ་ཞིག་མི་འདུག་ཨ་ལས་སོ་སོ་གི་ཧ་གོ་ཡས་འགྲོ་ཞིག་བྱེད་ཀྱི་འདུག་དེ་ར། ད་བྱས་ཙང་ཨ་ནི་ང་ད་ཟླ་ཉིན་བྱས་ད་ལོ་བྱས་གཉིས་ཀ་གཉིས་ཀྱི་འདི་རང་བྱས་ནས་པྲོ་ཨེ་ཀའུན་ཊི་འདི་རང་བེད་སྤྱོད་བྱེད་ཀྱི་ཡོད་དེ་ར། འདི་ལ་ཡང་ད་ལོ་ལ་སྒོར་མོ་4000་རེ་ཅིག་སྤྲད་དགོས་ཡ་འགྲོ་ཅིག་ཡོད་དེ་ར། ཡིན་ནའི་གང་ལྟར་ཡང་ངེད་ཀྱི་ལས་ཀ་ཁོ་རང་འདི་ཆགས་བསྡད་ཡོད་ར། ལས་ཀ་ཆེ་ག་ང་ད་ལྟ་དགོན་པ་རང་ལ་ཡིན་པ་བྱས་ལས་ཀ་ཆེ་ག་ང་ཚང་མ་དྲ་ཐོག་ནས་བྱ་དུས་ཙམ་པ་འདི་གམ་ད་འགྲོ་སོང་བཏང་ཐུབ་ཡ་ཡིན་པ་ར་ལས་འགྲོ་ཅིག་ཡོད་ར། བྱས་ཙང་Canva དཔེ་ཡག་པོ་ཡོད་རེད། ཨ་ནི་ད་བི་ཌི་ཡོ་ཨེ་ཌི་ཊིང་བྱས་ཡིན་པ་ཡིན་ད་iMovie ལས་ཡས་ཅིག་དགོས་བསམ་པ་རེ་བྱས་ན་Final Cut Pro དེ་གསུམ་ལས་ལྷག་ག་ཞིག་ད་ག་ཡོད་མེད་པ་ཡིན་ནའི་ད་ལྟ་ང་ཚོ་འགོ་བཙུགས་དུས་ཙམ་པ་ལ་འགྲིག་གོ་རེད་འགྲོ་ཨེ་འདྲ་འགྲོ་ཞིག་འདུག་རྒྱབ་ལོགས་འདི་ཚོ། Green screen འདི་ཚོ། འདི་ངས་ཨ་ཅི་green screen འདི་ད་ནམ་རྒྱུན་ཕ་གི་ལ་བསྡད་དགོས་ཡོད་ན་ཡི་དེ་རྐུབ་བཀྱག་སྒྲིག་ཡང་ན་ཡར་ལངས་ནས་རྐུབ་བཀྱག་སྒྲིག་མ་རེད་ཡར་ལངས་ནས་བསྡད་བསྡད་འགྲོ་ཞིག་ཡོད་ར། ཨ་ནི་རྒྱབ་ལོགས་འདི་ང་ཚོའི་གི་Final Cut Pro དང་iMovie གཉིས་ཀ་ལ་ཡོད་ཨོབ་ཤན་green screen remove བྱེད། Green screen འདི་འདི་འདུག་གི་ལ་ཅིག་མེད་རྒྱབ་ལོགས་ཅིག་གང་ལྟར་ལྟད་མོ་ནང་ལས་འོ་དེ་འདྲ་རོ་རེད་དོ་ར། ཅིག་མེད་པ་བཟོ་དགོས་ཡོད་ན་green screen བཞག་དགོས་ཡོད་རྒྱུ་འགྲོ་ཅིག་རོ། མཚམས་མཚམས་ང་ཁྱེད་ཚོ་ཅིག་ག་རེ་ཞིག་རྒྱབ་ལོགས་ལ་green screen ཡོད་པ་བྱས་མདུན་ལ་འོ་ཆུ་ལྗང་གུ་འགྲོ་ཞིག་ད་འོ་ཆུ་ལྗང་གུ་དེ་ནག་པོ་འགྲོ་ཆ་ཡ་ཤོ་ཁྱེད་ཚོ་ཅིག་དེ་ནས་ད་དེ་འདྲ་འགྲོ་ཅིག་སྔོན་མ་ནག་པང་དང་འདི་འདྲ་ཅིག་བེད་སྤྱོད་བྱེད་དཀར་པང་དང་འདི་འདྲ་འདྲ་ཅིག་བེད་སྤྱོད་བྱེད་དགོས་རེད་པ། ཡིན་ནའི་ད་green screen ཡོད་དུས་ཙམ་པོ་ལ་རྒྱབ་ལོགས་ལ་ཅིག་གྱང་གཙང་མ་ཡོད་ནའི་འདྲ་མེད་ནའི་འདྲ་ལའི་ཊིང་འདུག་སྤར་དུས་ཙམ་པོ་ལ་ཕ་གི་དེ་ལ་དཔེ་གཙང་མ་འདྲ་ཞིག་ཆགས་འགྲོ་འདུག་ཨ་ནི་རྗེས་ལ་སོ་སོ་གི་ཡི་གེ་ཨེ་ཌི་ཊིང་བྱེད་རྒྱུ་དེ་ཚོ་ཡང་ཅིག་རྒྱབ་ལོགས་ཀྱི་ཚོན་ཁྲ་སོ་སོ་ག་རེ་བཞག་སྙིང་བྲོ་ནའི་བཞག་ཡ་ཡོད་རེད་པ། མཚམས་མཚམས་དཀར་པང་གི་རི་མོ་འདྲ་བྱས། མཚམས་མཚམས་ཡང་ཅིག་བརྙན་ཐུང་ག་རེ་ཡིན་འདི་ལ་དཔག་པའི་ཡང་ནང་འདྲ་བོ་གོ་འདུག་ལ་འགྲོ་ད་ག་རེ་ཆར་པ་བབས་རྒྱུ་འགྲོ་ད་ཅིག་ཡོད་རེད་པ། དེ་འདྲ་འདྲ་བྱས་ཏེ། Green screen བེད་སྤྱོད་བྱེད་དེ་ར། འུར་སྒྲ་ཚ་ཉེ་བོ་དཔེ་བྱས་ཡ། ཚང་མ་སོ་སོ་གནང་གི་ཡོད་ར། བི་ཌི་ཡོ་སྒྲིག་ཡས་དང་ཚང་མ། ཚང་མ་མི་གཅིག་རེད་རེད་རེད། ཧ་ལས་རེད་ཧ་ལས། རྒན་ལགས་ཀྱི་ཐབས་ལམ་འདི་ཚོ་ཅིག་ཡོད་མ་རེད། ང་ལ་ད་ལ་ཡོད། ངའི་གི་བརྙན་ཐུང་དེ་ཚོ་ལྟ་དང་ནི་ཁྱེད་ནི་ཀྱོག་ཀྱོག་འདྲ་བོ་དང་ཕ་མེད་ཀྱོག་དེ་འདྲའི་ཁྱད་མཚར་དེ་འདྲའི་རྐྱང་རྐྱང་རེད། དེ་འདྲ་ཡིན་ཙང་ཨ་ནི་ནག་པང་འདྲ་བོ་ཅིག་ཡིན་ན་ནི་གཙུག་སྟེང་གཅིག་ལ་འདི་ཕ་གིའི་ཟུར་དུ་བར་བཞག་ནས་ནི་ཁ་ཐུག་བྲིས་བཞག་ན་འགྲིག་འགྲོ་གི་འདུག་ཨ། ད་གཞན་པ་དེ་ཚོ་ཡིན་ན་ངས་འདི་ལྷག་པར་དུ་བརྙན་ཐུང་སྐར་མ་1-2་བྱས་པ་དེ་ཚོ་ཡིན་ན་ནི་ཁ་ཐུག་ལག་པ་གི་འཇུས་ནས་བྱས་བཞག་དུས་ཨ་ནི་ཁ་ཐུག་ཨིན་སི་ཊ་གྷི་རམ་དེ་ཚོ་ནང་ལ་ཡར་བཅུག་ཁོ་རང་ནང་ལོགས་ལ་ཡི་གེ་བྲིས་བཞག་ཡ་དེ་ཚོ་བྱས་བཞག་རེད་བ། དེ་གི་ངས་དེ་ད་ཨ་ནི་བཅོས་སྒྲིག་ཟེར་དགོས་རེད་བ། ཨེ་ཌི་ཊིང་དེ་ད་ལྟ་ས་ལྟོས་ས་ཁོ་ར་ཡོད་མ་རེད། ད་ང་དེ་སྦྱང་དགོས་ཡོད། ད་ལྟ་སྐྱིད་འཛོམས་ས་ནས་ངས་འདི་རྒྱབ་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། ལྗང་ཁུ་འདི་བཞག་བྱས་ནས་འདི་བཟོ་སྟངས་འདི་ཤེས་ཅིག་ཤེས་པ་ཡིན་ན་སློབ་ཚན་འདི་ཚོ་དཔེ་སྟབས་བདེ་པོ་ཞིག་ཆགས་ཀྱི་འདུག་ད་ལྟ་ངས་འདི་ཚོ་ངས་མང་ཆེ་ཤོས་དེ་ག་རེ་བཟོ་གི་ཡོད་རེད་ཟེར་དུས་ཨ་ནི་PPT པ་ཝར་པོ་ཡིན་ཊི་བཟོས། ཨ་ནི་ག་རེ་ཟེར་དགོས་རེད། སི་ཀི་རིན་རི་ཀོར་ཌིང་དེ་བྱས་བཞག་གི་ཡོད། ཨ་ནི་འདི་ཡི་གདོང་པ་ཡི་ཤག་འདུག་བྱས་ནས་བཏང་བཞག་དུས་ཙམ་པ་ལ་སློབ་ཚན་གཅིག་བཟོས་ཚར་བ་དང་PPT་ཅིག་ཡང་བཟོས་ཚར་ཡོད་རེད་པ། འོ་དེ་བྱས་ནི་རེད། ཨ་ནི་མ་གཏོགས་ང་འདི་བི་ཌི་ཡོ་བཟོ་སྟངས་འདི་སྒང་ལ་ད་ཀླད་ཀོར་ཀླད་རྐྱང་ཅིག་གང་ཅིག་མེད། ད་ལྟ་སྐྱིད་འཛོམས་ཀྱི་གསུང་ཡ་དེ་དང་འབྲེལ་བའི་ཐོག་ནས་ད་ལྟ་དཔེར་ན་ང་ཚོ་སློབ་གྲྭ་ཁག་ནང་ལ་དགེ་རྒན་མང་པོ་ཡོད་རེད་པ། དྲང་པོ་བཤད་ན། དེ་འདྲ་ཡོད་པ་ཡིན་དུས་མཚམས་རེ་མཚམས་རེ་ལ་ང་ནི་ཨ་འདྲས་འདྲ་བོ་ཅིག་ངའི་དགེ་རྒན་ངོ་ཤེས་པ་དང་ཨ་ནི་འཆམ་པོ་ཡོད་མཁན་ཚོ་ལ་རེ་བ་དེ་འདྲ་ཞུས། ང་ཚོ་དྲང་པོ་དྲང་རྐྱང་བཤད་པ་ཡིན་ན་སློབ་ཚན་གཅིག་རེད་ད། སློབ་ཚན་གཅིག་དེ་འཛིན་གྲྭ་ནང་ལོགས་བསླབ་པ་ཡིན་ན་མཚམས་མཚམས་བདུན་ཕྲག་གཅིག་ཙམ་གཉིས་ཙམ་དེ་འདྲ་བསླབ་དགོས་ཡག་གི་སློབ་ཚན་འདུག་ཨ། དེ་ཡང་དྲང་པོ་བཤད་ན་སྟབས་བདེ་པོ་དགེ་རྒན་དེ་གས་སྦྱོང་བརྡར་ཡག་པོ་བྱས་ཡག་པོ་སི་ཊ་ཌི་ཟེར་དགོས་རེད་པ། ཡག་པོ་ཡག་པོ་སྦྱངས་བྱས་མགོ་ཚོས་པོ་ཅིག་བཟོས་བཞག་ན་སྐར་མ་10་གི་ནང་ལོགས་ལ་ཡ་རྡོག་རྡོག་ཞེ་པོ་ཅིག་མར་སྤྲད་ཐུབ་དོ། དཔེར་ན་ཆ་བཞག་གི་ཡིན་ན་ལོ་གཅིག་གི་སློབ་ཚན་དེ་འདྲ་ཡིན་ན་ཡང་ཆུ་ཚོད་ཕྱེད་ཀ་ཅིག་གི་ནང་ལོགས་ལ་སྙིང་བསྡུས་འདྲ་པོ་ཅིག་འདི་ཉན་ཡོང་དུས་ཁྲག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 ་མར་ཤར་ཡ་ཡོད་རྒྱུ་ཅིག་ང་ཚོ་དེ་ཏོག་ཙམ་འདང་གི་མེད་པའི་བཟོ་འདྲ་ཞིག་ཚོར་ཡོང་གི་འདུག་གཅིག་བཤད་དགོས་ཡིན་ན་ཅིག་དཔེ་རྒྱུན་རིང་པོ་བ་བ་ཨ་ནི་འཕྲོས་བཤད་འདྲ་བོ་དེ་འདྲ་བཤད། ཨ་ནི་དེ་འདྲའི་ཚོགས་ཐང་འདྲ་ཅིག་ཡང་མཉམ་དུ་བསླབ་བྱ་ཡང་མཉམ་དུ་ཡོད་རྒྱུ་འདྲ་ཅིག་མང་པོ་ཅིག་བཤད་བསྡད་ཀྱི་འདུག་ང་ཚོ་བདུན་ཕྲག་གཅིག་ཙམ་གཉིས་ཙམ་གྱི་སློབ་ཚན་འདི་སྐར་མ་15་ཞིག་གི་ནང་ལོགས་ལ་ཧྲག་ལྟ་ཡ་ཡོད་རྒྱུ་འདྲ་ཅིག་དཔེར་ན་ཆ་བཞག་གི་ཡིན་ན་བོད་ཀྱི་རྒྱལ་དར་སྐོར་གྱི་སློབ་ཚན་ཅིག་ཡིན་ན་བདུན་ཕྲག་གཅིག་ཙམ་བསླབ་ཀྱི་ཡོད་ན། སྐར་མ་10་གི་ནང་ལོགས་ལ་ཁྲག་ལྟ་ཡ་ཡོད་རྒྱུ་འདྲ་ཅིག་ཁྲག་དེ་འདྲའི་ཅིག་གི་ང་ཚོ་ད་ལྟ་ཏོག་ཙམ་མང་སུ་མ་སོང་ད་ང་ཚོ་དུས་ཚོད་ཀྱི་ད་ལྟ་སྐྱིད་འཛོམས་ཀྱི་ནམ་རྒྱུན་ཅིག་བཤད་ཀྱི་འདུག་དེ་བདེན་པ་འདྲ་ཅིག་འདུག་ག་རེ་ཟེར་དགོས་རེད་པས། དུས་ཚོད་ག་ཚོད་སྦྱངས་ཡིན་ལབ་ཡ་དེ་མ་རེད་བ། ད་ལྟ་ང་ཚོ་ད་ག་རེ་ཤེས་སོང་ལབ་ཡ་དེ་རེད་བ། ད་ང་ཟླ་བ་6་དབྱིན་ཇི་སྦྱངས་ཡིན་ལབ་ནས་ག་རང་སང་ཡ། ཁོ་རྡོག་རྡོག་དེ་ཤེས་ཡ་དེ་ཡག་པོ་ཅིག་ཤེས་དགོས་རེད་བ། དེ་འདྲ་ཡིན་ཙང་ང་ཚོའི་དགེ་རྒན་དེ་ཚོ་གི་ཡང་དེ་འདྲས་ཀྱི་བརྙན་དང་དེ་འདྲས་ཀྱི་སློབ་ཚན་ལྟ་ཆོག་ཆོག་དེ་འདྲས་དེ་བཟོ་དགོས་ས་རེད་བསམ་གྱི་འདུག་ལགས་འོང་ལགས་འོང་རྒན་ལགས། ང་འདི་ཅིག་བཀའ་འདྲི་ཞུ་བསམ། ཁ་སང་དེ་འདྲ་རྡ་རམ་ས་ལ་ལ་སྨོན་ལམ་རིག་ནུས་སྨོན་ལམ་AI་འདི་ཅིག་ངོ་སྤྲོད་གནང་ས་གཟིགས་ཡས་བྱུང་ཡོད་ན། ལགས་འོང་། ལགས་འོང་། འདི་ནང་ལོགས་ལ་ད་ལྟ་ཁོ་རང་ཚོ་གིས་ད་དེ་འདྲ་གནང་བཞིན་པ་དེ་འདྲ་ཡར་རྒྱས་ད་མ་འོངས་པ་ཡར་རྒྱས་བཏང་ཡས་ཀྱི་འཆར་གཞི་དེ་འདྲའི་མང་པོ་འདུག་འདི་ནང་ལོགས་ལ་འདི་ནང་གལ་ཆེ་ཤོས་བཞི་ཙམ་འདུག་འདི་ནང་ལོགས་ནི་ག་རེ་ཟ་ཁོ་ཚོས་ཀྱིས་ད་སྒྲ་དེབ་བཟོ་ཡ་དང་དེ་འདྲའི་ལ་མཐུན་འགྱུར་ད་ཧ་ལས་པ་ཡག་པོ་སྦྱར་འདུག་ཁོ་ཚོས་ཀྱིས་གཞི་རྩའི་དགོས་མཁོ་ཆ་ཚང་འགྲོ་ཞིག་ད་ཁོ་ཚོས་ཀྱིས་ཅིག་གཞི་རྟེན་འགྲོ་འདི་བཏིང་ཚར་འདུག་སོང་ཙང་འདི་འདྲའི་གི་ཐོག་ནས་ཡང་མ་འོངས་པ་དགེ་རྒན་ཚོའི་ངོས་ནས་དེ་ཚོ་བེད་སྤྱོད་བཏང་བྱས་ཅིག་ཡང་ཅིག་བསླབ་བདེ་རུ་བཟོ་ཡ་དང་ཡང་འདིའི་བརྒྱུད་ནས་ཡང་ང་ཚོ་གི་ག་ལོ་དེ་ཚོ་བེད་སྤྱོད་བཏང་བྱས་ཅིག་སློབ་ཚན་གྲ་སྒྲིག་བྱེད་སྟངས་དང་དེ་འདྲའི་སྒང་ལ་ཅིག་ཁྱད་པར་བཟོ་ཐུབ་ཀྱི་རེད་དགོངས་ཀྱི་ཡོད་ན། དེ་འདྲ་འདི་ནང་ལོགས་ལ་སྒྲ་གི་ཐོག་ནས་ང་ཚོས་ཀྱི་ཚིག་འདི་སྒྲ་ལ་བསྒྱུར་བྱས་ཅིག་ཨོ་ཌི་ཡོ་བུག་བཟོ་ཡ་དང་དེ་འདྲ་མང་པོ་ཅིག་འདི་ནང་ལོགས་ལ་བཟོས་འདུག་ཨ། འདི་ཕོ་གསར་འདི་གི་ཁ་ཚིག་གི་སྒྲ་དེབ་ཅིག་བཟོས་དང་བོད་སྐད་དེ་འདྲ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་དེ། དེ་AI་རང་བེད་སྤྱོད་བཏང་བྱས་བྱས་སོང་ཙང་འདི་འདྲས་ཀྱི་ཐོག་ནས་ཡང་ང་ཚོ་དགེ་རྒན་དང་ཕ་མ་ཚོས་ཡང་སློབ་ཁྲིད་གནང་སྟངས་དང་ཅིག་ག་རེ་ཡིན་པ་ཡིན་ནའི་ལས་དེ་འདྲས་ལ་ཅིག་ཐུགས་ཕན་གསོ་ཡ་ལ་ཅིག་ག་འདྲས་འགྲོ་བྱུང་གི་ན། རེད། ངས་དང་པོ་བཤད་ན་རེད་བ། ཏན་ཏན་རང་འདི་ད་དཔེ་འདུག་འདི་སྨོན་ལམ་ད་ལོ་ཕ་གིའི་ལ་དྭགས་ལ་ཐོག་མ་དེ་བྱས་ལ་དྭགས་ལ་ང་ཚོ་བོད་ཡིག་གི་རྩོམ་ཡིག་བགྲོ་གླེང་འདི་ཚོགས་དུས་ཙམ་པ་ལ་དེ་དུས་ངོ་སྤྲོད་གནང་སོང་། ང་ཞེ་དྲག་ཧང་སངས་སོང་། དབྱིན་ཇི་ནང་ལོགས་ལ་ཡོད་བསྡད་པ་ད་ག་རང་ཁ་ཐུག་བོད་ཡིག་ནང་བསྒྱུར་ཡོང་གི། བོད་ཡིག་ཚིག་སྦྱོར་ཧ་ལས་པ་ཡག་པོ། བོད་ཡིག་ནང་ཡོད་པ་དེ་ཁ་ཐུག་དབྱིན་ཇི་ནང་བསྒྱུར་ཡོང་གི། ཧ་ལས་པ་ཡག་པོ། ད་ག་ནང་བཞིན་གྱི་ད་སྒྲ་དེབ་བཟོ་ཡག་བཟོ་འདྲ་པོ་དང་དེ་འདྲའི་ངས་སྔས་མ་སྒྲ་དེབ་བཟོ་བཞག་པ་མང་པོ་ཞེ་པོ་ཅིག་ད་ལྟ་ཁོ་ཚོའི་ལས་བྱེད་ཁ་ཤས་ཀྱིས་ དེ་བེད་སྤྱོད་བཏང་ཡོད་ཟེར་གྱི་འདུག་ང་ལ་ཆོག་མཆན་ཞུས་སོང་། ཨ་ནི་དེ་གས་དེ་ག་རེ་ཟེར་དགོས་རེད། ད་མར་ཀློག་ཡོང་དུས་མར་བྲིས་ཡོང་མཁན་དང་བྲིས་ཚར་རྒྱུ་དེ་ཁོ་ཚོ་ཀློག་ད་ག་རེ་ཡིན་ནའི་ད་དཔེ་སྟབས་བདེ་པོ། དེའི་རྗེས་ལ་ད་ནི་སྔོན་མ་ང་ཚོ་བོད་པའི་ནང་ལོགས་ལ་སེམས་ཁྲལ་འདྲ་བོ་ཅིག་ག་རེ་ཡོད་ཟེར་ན་བོད་ཡིག་བྲིས་ལ་ང་དག་ཆ་ཡག་པོ་མེད་ལབ་ཡ་ཅིག་ཞུ་ཡོད་རེད། ད་དག་ཆ་གོ་གོ་ར་གོ་མ་རེད། ང་ཚོ་དབྱིན་ཇི་དག་ཆ་མེད་པ་ཡིན་ནའི་ཁ་ཐུག་བྲིས་ཆོག་གི་འདུག་ཨ། དེ་ནང་བཞིན་ཆགས་ཡ་ཡིན་པ་གཏན་འཁེལ་ཚར་རེད། ད་དེ་གས་ཀྱི་རིགས་དེ་གས་དེ་ཧ་ལས་པའི་གལ་ཆེན་པོ་དང་ལྷག་པར་དུ་དགེ་རྒན་ལ་དཔེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་ཙང་ཁ་སང་ཕ་གིའི་སྨོན་ལམ་དགེ་བཤེས་སྨོན་ལམ་ལགས་ལ་དྭགས་ལ་ཕེབས་དུས་ཙམ་པ་ལ་ངས་ལ་དྭགས་སློབ་སྤྱི་ལ་ཡིན་གཅིག་མིན་གཅིག་ད་སུ་དེ་འདྲ་ཞུ་ཡ་དེ་མཚམས་བཞག་དགོས་ན་བཞག་ནས་དགེ་བཤེས་སྨོན་ལམ་ཡིན་གཅིག་མིན་གཅིག་གདན་འདྲེན་ཞུ་རོགས་བྱེད་ཟེར་ལབ་ནས་ལ་དྭགས་TCV་ལ་གདན་འདྲེན་ཞུས་རེད། དེ་འདྲའི་ངོ་སྤྲོད་བྱས་ནས་ད་དེ་ང་ཚོས་ཡིན་གཅིག་མིན་གཅིག་ལག་ལེན་བསྟར་དགོས། ང་ཚོ་ཡང་དགེ་རྒན་མང་པོ་ཅིག་ཡང་དེ་སྒང་ལ་ལས་འགྲོ་གི། ད་དེ་ཨོ་ཁེ་བཟོས་ཚར་དེ་འདྲ་ཡོད་རེད་ལ། དེ་དངོས་གནས་བྱེད་ཀྱི་ཡིན་ན་ད་ལྟ་ང་ཚོ་མར་མནན་ནས་ཅིག་བཟོ་ཡ་ཞིག་འདུག་ག་དཔེར་ན་ང་ཚོ་ཁ་ནས་མར་ལབ་པ་དང་ཡི་གེ་བྲིས་བཞག་ཡ་བྱེད་པ། དཔེར་ན་དེ་རིང་ང་དང་གྲོགས་པོ་གསུམ་གྱིས་ཨ་ནི་བོད་ཀྱི་སྐད་ཡིག་སྐོར་དུ་བགྲོ་གླེང་བྱས་པ་ཡིན་ལབ་ནས་མར་ལབ་བཞག་ན་ཊའིཔ་བྱེད་འགྲོ་ཡ་ཅིག་ཡོད་རེད་བ། དེ་བོད་ལ་ད་ལོ་མང་པོ་སྔོན་ལ་ཡོད་རེད་དུང་དཀར་གྱི། ང་ལ་སྔོན་མ་འདི་གི་མཉེན་ཆས་དེ་ཡོད་ཁ་པར་ནང་། དེ་ཡོད་ན་རྩོམ་བྲིས་ཡ་ཞུ་ལས་སླ་པོ་ཡིན། བྲིས་ཡ་དུས་ཚོད་འདྲ་བོ་དང་ཉིན་ཐོ་བྲིས་ཡ་དུས་ཚོད་འདྲ་བོ་ཞེ་དྲག་མ་བྱུང་བའི་སྐབས་དེ་ལ་འདི་དེ་ཝོ་ཡིས་དེ་མནན་རེད་བ། དེ་རིང་ང་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་འབྱོར་སོང་། དེ་རིང་ནས་བཟུང་སྟེ་ཉི་མ་6་གི་རིང་འདི་གར་སྡོད་རྒྱུ་ཡིན་ལབ་ཤག་ད་བྲིས་ཚར་ཊའིཔ། དག་ཆ་དང་སེམས་ཁྲལ་ཡོད་མ་རེད། དེ་བོད་ལ་ཡོད་རེད་སྔོན་མ་ནས། དེ་འདྲའི་གི་བཟོ་འདྲ་པོ་ཅིག་བྱུང་སོང་ན་ད་དག་ཆ་སེམས་ཁྲལ་ཁོ་རང་ཡོད་མ་རེད་པ་ད། ད་ཁྱེད་རང་ལ་ཚིག་སྦྱོར་དེ་དགོས་རེད། ཚིག་སྦྱོར་དེ་སོ་སོས་བཟོ་དགོས་རེད་པ། དེ་ཡིན་ཙང་ད་སྐད་ཆ་རྡོག་རྡོག་དེ་ཡིན་གཅིག་མིན་གཅིག་དགེ་རྒན་དེ་ཚོ་གི་ཐུགས་སྣང་གནང་དགོས་འདུག་ད་ལྟ་ངས་གི་སྔོན་མ་དུ་བ་ལ་ཤེས་རིག་ལ་རེ་བ་མང་པོ་ཞུས་པ་ཡིན། དགེ་བཤེས་སྨོན་ལམ་ལགས་དེ་ཡང་ཅིག་འདི་འདྲའི་བགྲོ་གླེང་དང་ཨ་འདྲས་ལ་ཕེབས་བསྡད་ཡ་གཅིག་པོ་མ་ཡིན་པ། ཡིན་གཅིག་མིན་གཅིག་སློབ་གྲྭ་ནང་ལ་ཕེབས་དགོས་འདུག་ད་ལྟ་ཁ་སང་ལ་དྭགས་TCV་ལ་ཕེབས་པ་རེད། ང་ཚོ་སློབ་གྲྭ་ནང་ལ་ཕེབས། འདི་བེད་སྤྱོད་བཏང་མཁན་སློབ་གྲྭ་ནང་ལ་བེད་སྤྱོད་བཏང་དགོས་རེད་བ། སློབ་གྲྭ་དང་བཤད་གྲྭ་ཁག་དང་གདན་ས་ཁག་དང་དེ་འདྲའི་ནང་ལོགས་ལ་མང་ཙམ་གདན་འདྲེན་ཞུ་ཐུབ་ན་ཡག་པོ་འདུག་མ་གཞི་ཡང་བོད་གཞུང་ཟློས་གར་ཚོགས་པ་ནང་ལོགས་ལ་སྒོ་འབྱེད་ཅིག་བྱས་དེ་གཅིག་པོ་གིས་ཕན་ཐོགས་ཀྱི་མ་རེད། སློབ་གྲྭ་ཁག་དང་བཤད་གྲྭ་ཁག་ལ་གདན་འདྲེན་ཞུ་ཐུབ་ན་ཡག་པོ་འདུག་ལགས་འོང་། ལགས་འོང་། སྐྱིད་འཛོམས་ལགས་འདི་གོང་ལ་ཡང་ཁ་སྣོན་རྒྱག་དགོས་ཡ་འདི་ཡོད་པ་ཡིན་ན། ད་དེ་རང་འགྲོ་ཕྱིར་ར་གི་ལ། ཡག་པོ་དེ་རང་ངེད་ཀྱི་ད་ལྟ་ཁ་སང་ཁོ་ཚོས་ཀྱི་དེ་གའི་གསར་འགྱུར་གསལ་བསྒྲགས་དེ་གའི་ངས་མཐོང་སོང་། ཡིན་ན་ཡང་ངའི་ཁ་ཐུག་དེ་བེད་སྤྱོད་བྱས་བྱུང་མ་སོང་། ཁོ་རང་ཚོ་གི་ཕར་འགྲོ་ནས་ག་འདྲ་ཡིན་ན་ལས་ཞུ་ཡོད་རེད་བ། དེ་ལྟ་ཡ་ཁ་ཐུག་ད་ལྟ་བྱུང་མ་སོང་། ཡིན་ནའི་AI་ཁོ་ཚོ་གི་དེ་འདྲ་ཅིག་ཡོད་པ་ཅིག་ངས་ཀྱི་ལམ་སང་དེ་ཡང་མཐོང་སོང་རེད་བ། ཡིན་ནའི་ད་ད་ལྟ་ང་ཚོ་བོད་སྐད་བོད་ཡིག་ནང་ལོགས་ལ་ག་ཚོད་གལ་ཆེན་པོ་ཡིན་པ་ལས་རྒན་ལགས་ཀྱིས་གསུངས་སོང་རེད། སྤྱིར་བཏང་ནས་ང་ཚོ་གི་AI་ད་དེང་སང་ང་ཚོ་གི་འཕྲུལ་ཆས་དང་འཛམ་གླིང་ཚང་མ་AI་ཕྱོགས་ལ་འགྲོ་འགྲོ་ར་འགྲོ་ར་འགྲོ་བྱེད་ཀྱི་འདུག་ཨ་ར། དེ་འདྲའི་འདྲ་བོ་ཅིག་ཡིན་དུས་ཙམ་པོ་ལ་སོ་སོ་གི་ལས་ཀ་དེ་དགེ་རྒན་འདྲ་བོ་ཅིག་གང་ཆགས་དུས་ཙམ་པོ་ལ་ང་རང་ཚོ་གཅིག་པ་གཅིག་པ་གི་AI་ད་བོད་ཡིག་ནང་ལོགས་ལ་ཅིག་ཨིན་ཇི་ཁ་ཐུག་ཅིག་སྦྱང་མཁན་ཡིན་པ་ཡིན་ན་ཡང་རེད། ཕྱི་རྒྱལ་ཁག་ལ་བཞུགས་མཁན་ཡིན་པ་ཡིན་ན་ཡང་རེད། སྦྱང་ཡ་ཡིན་པ་ཡིན་ན་ཡང་ཨིན་ཇི་ཅིག་ཚིག་བྲིས་བཞག་པ་རེད་ཅིག་ན་ཁོ་རང་ཚུར་སླེབས་རྒྱུ། ཡང་ཕ་གི་བོད་ཡིག་འདྲ་བོ་ཅིག་ཡིན་པ་ཡིན་ན་ཚུར་བྲིས་ནས་སླེབས་ཡ་འདྲ་བོ་ཅིག་རེད། དེ་འདྲའི་འདྲ་བོ་ཅིག་སྒང་ནས་ཅིག་ག་ལབ་དགོས་རེད། ང་རང་ཚོ་ཆེད་དུ་ལ་achievement་དཔེ་ཆེན་པོ་ཡིན་རྒྱུ་འདྲ་བོ་ཅིག་ཡོད་རེད་བ། དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་འདྲ་བོ་ཅིག་ཆགས་ཀྱི་འདུག་དེ་རེད། ད་འདི་མཉམ་དུ་ལ་ད་ལྟ་ང་ཚོའི་གི་AI་ནམ་རྒྱུན་ང་ཚོ་གི་ད་སྤུ་གུ་མཉམ་དུ་ལ་ག་རེ་ཡོད་རེད་ལབ་པ་རེད་ཅེ་ན། རྩོམ་འདྲ་བོ་ཅིག་ཡིན་པ་ཡིན་ན་རྩོམ་བྲིས་ན། ང་ཚོ་གི་AI་བེད་སྤྱོད་བྱས་ནས་རྐུ་མ་རྒྱབ་ཆོག་ར། ད་དེང་སང་ང་ཚོར་དེ་ར་ཚང་མ་ང་ལ་དེ་འདྲས་ཀྱི་རྩོམ་ཅིག་བྲིས་དང་ལབ་ཀྱི་ཡོད་ར། རྒན་ལགས་ཀྱིས་ཁ་སང་ང་ལ་དེ་ཉར་གསུངས་དེ་ར། ཁྱེད་རང་གི་ད་ལྟ་འགྲན་བསྡུར་དེ་ནང་ལོགས་ལ་ད་དུང་ཡང་ཨིན་ཇི་ནང་ཡིན་དུས་ཙམ་པོ་ལ་ཅིག་སྤུ་གུ་གི་དེང་སང་འདི་ཆེ་འགྲོ་གི་རེད་ལབ་ཀྱི་ཡོད་ར། ད་དེ་འདྲས་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་གི་plagiarism་ལབ་ནས་ང་ཚོ་གི་འདི་AI་བེད་སྤྱོད་བྱེད་མདོག་མི་མདོག་ལབ་ལྟ་འགྲོ། ང་ཚོ་ད་ང་ནམ་རྒྱུན་ཕ་གི་དེ་ཨིན་ཇི་ནང་གི་ཡར་མར་ལབ་དེ་ཧ་གོ་གི་ཡོད་ཙང་། དེ་འདྲ་རོ་ཅིག་ད་ད་ལྟ་ཁོང་ཚོའི་གི་འདི་ནང་ལོགས་ལ་སྨོན་ལམ་གྱི་འདི་ནང་AI་ནང་ལོགས་ལ་ཡོད་མེད་ཅིག་ངས་ད་ལྟ་འདི་གོང་དུ་ཞུས་པ་ནང་བཞིན་ལྟ་ཡ་བྱུང་མེད་ཙང་། ཅིག་བོད་ཡིག་གི་རྩོམ་འདྲ་བོ་ཅིག་ཡིན་པ་ཡིན་ན་སྤུ་གུ་ཅིག་ཅིག་བྲིས་ཡོད་པ་འདྲ་བོ་ཞིག་བྱས་ར། ད་འདི་ཁོ་རང་གི་རིག་པ་དང་བྲིས་འདུག་ཡང་AI་བེད་སྤྱོད་བྱས་འདུག་ལབ་འདྲ་བོ་ཅིག་ར། དེ་འདྲའི་འདྲ་བོ་ཅིག་གི་detect་བྱས་རྒྱུ་བྱུས་ཡ་འདྲ་བོ་བྱས་རྗེས་ལ་ཡོད་པ་འདྲ་བོ་ཅིག་ཆགས་པ་རེད་ཅིག་ན། ཨ་ནི་དངོས་གནས་སྤུ་གུ་དེ་གི་ཡི་གེ་སྦྱང་ཡ་གི་growth་དགེ་རྒན་གྱིས་སོ་སོ་བསླབ་དུས་ཙམ་པོ་ཡིན་ན་ཡང་ཅིག་རེད། ད་AI་ག་ཚོད་མོ་ག་ཚོད་ཡར་རྒྱས་འགྲོ་བ་རེད་ཅེ་ནས། ཐ་མ་ཕ་གི་དེ་ལ་ང་ཚོ་ད་ལྟ་answer་ཚང་མ་ཡོད་རེད་བ་ལབ་པ་རེད་ཅེ་ནས། བེད་སྤྱོད་བྱེད་མཁན་ད་མི་གཅིག་དགོས་རེད་བ། ཕ་གི་ལ་ཁ་ལག་བཟོ་སྟངས་ཀྱི་ང་མོག་མོག་བཟོ་ཡ་གི་recipe་སྤྲད་ད་འདྲ་བོ་ཅིག་ལབ་པ་རེད་ཅེ་ནས། ཕ་གི་ད་recipe་གཅིག་པོ་ཞིག་བྲིས་རོགས་བྱེད་མཁན་དེ་སོ་སོ་ཆགས་བསྡད་ཡོད་ར། དེ་འདྲ་རོ་བྱེད་དུས་ཡང་སོ་སོ་གི་རྣམ་དཔྱོད་དེ་ཅིག་བེད་སྤྱོད་བྱེད་མ་བྱེད་རྒྱུ་འདྲ་བོ་ཅིག་relax་བསྡད་བསྡད་ཡ་ཅིག་རོ། དེ་འདྲ་འདྲ་བོ་མེད་རྒྱུ་འདྲ་བོ་ཅིག་ཡང་མི་དེ་གིས་AI་བེད་སྤྱོད་བྱས་ཡོད་པ་ཡིན་ན་ཡང་དེ་འདྲ་ཡིན་པ་འདྲ་བོ་ཅིག་གི་རྗེས་ལ་བརྗོད་ཡ་ཡོད་རྒྱུ། ང་རང་ཚོ་བོད་ཡིག་རང་ནང་ལ་སྐོར་དེ་ར་ད་ད་ལྟ་ཡོད་མེད་ཅིག་ངས་ཧ་གོ་མ་སོང་། དེ་འདྲ་ཞིག་ཡོད་པ་ཡིན་ན་ཡང་རྗེས་ལ་ང་རང་ཚོ་ཡག་པོ་རེད་ད་ལན་བྱས་ར། དེ་འདྲ་འདྲ་བོ་ཅིག་རེད་ཤག་ ནས་སྤྱིར་བཏང་ང་ཚོ་དེ་achievement་ད་དཔེ་ཆེན་པོ་འདྲ་བོ་ཅིག་ཆགས་བསྡད་ཡོད་ར། རེད། ལགས་འོང་། ང་དེ་གི་འདི་ཞེས་བྱ་དེ་འདྲ་སྐྱིད་འཛོམས་ལགས་ཀྱིས་དེ་འདྲ་ཉེ་ཆར་རྩོམ་རིག་འགྲན་བསྡུར་གྱི་འདི་ཅིག་འོ་དེ། འོ་འདི་ཅིག་ངོ་སྤྲོད་བྱེད་རོགས་བྱེད་ད། ལགས། ང་ཚོ་ད་ད་ལྟ་འདི་ཟླ་བ་འདི་རེད། ང་ཚོ་ཚེས་1་ནས་30་བར་དུ་ལ་ཅིག་རྩོམ་ཡིག་བསྐུར་ཆོག་རྒྱུ་འདྲ་བོ་ཅིག་ཡོད་ར། ངེད་ཀྱིས་ཅིག་དྲ་ཐོག་ནས་སྔོན་མ་ངེད་ཀྱིས་དེ་འདྲ་ཅིག་ཧ་གོ་གི། བོད་ཀྱི་རྩོམ་དྲ་ཐོག་ནས་འདི་འདྲའི་རྩོམ་ཡིག་འགྲན་བསྡུར་ཡོད་པ་འདྲ་བོ་ཅིག་ཧ་གོ་གི་ཡོད་ད་ར། ད་འདི་ད་ལྟ་ད་ལོ་གི་ད་ལྟ་བར་དུ་ལ་ཁོ་ཚོ་གི་གསལ་བསྒྲགས་རོ་ཁས་བཀྲམ་མ་སོང་ར། ཡིན་ནའི་ད་ད་ལོ་ཡོད་མེད་ཅིག་ངས་ད་ལྟ་གཏན་འཁེལ་བ་བྱས་ན་ད་ལབ་ཐུབ་ས་མ་རེད་ད་ར། གོ་སྒྲིག་བྱེད་མཁན་གཞན་པ་འདྲ་བོ་ཅིག་རེད། ད་དེ་འདྲ་འདྲ་བོ་ཅིག་འདི་ཡིན་ན་ཡང་ད་ཡང་འོ་དེར་ད་སོ་སོ་ཨིན་ཇི་དགེ་རྒན་འདྲ་བོ་ཅིག་ཆགས་བསྡད་དུས་ཙམ་པ་ལ་ང་རང་གི་སྤུ་གུ་ཚོ་ཡིན་པ་ཡིན་ནའི་རེད། སློབ་ཕྲུག་ཁག་ལ་ཨིན་ཇི་གི་ལམ་ཁ་ཅིག་ད་འདོད་ཁོང་ཚོ་རྐང་པ་ག་ཚོད་མང་ཡང་འདུག་ས་ལས་འགྲོ་ད་ག་བ་ག་བ་ལ་དེ་འགྲོ་ཐུབ་ས་རེད་ལས་ཤོར་བ་དེ་འདྲའི་གང་ཅིག་ཏུ་ན་དྲ་ཐོག་ནས་རྩོམ་གྱི་འགྲན་བསྡུར་ལས་འགྲོ། ག་རེ་ལ་དྲན་གྱི་ཡོད་ན་ང་ཚོ་སློབ་གྲྭ་ལ་ཡོད་དུས་ཙམ་པ་ལ་དེ་འདྲའི་ཡ་ཤེས་རིག་གི་བརྒྱུད་ནས་ང་ཚོ་རྩོམ་འདྲ་བྲིས་ཡར་བསྐུར། ཨ་ནི་ང་ཚོ་ཡང་consolation prize་འདྲ་སྤྲད་འདྲ་བྱས་འདྲ་བྱས་ཡོད་ར། དེ་འདྲ་འདྲ་ཅིག་ང་རང་ད་འདི་གཞུང་གི་ཐོག་ནས་ཆགས་ཀྱི་ཡོད་ར། ཅིག་ང་ཚོ་སྒེར་པ་འདྲ་ཅིག་གིས་དེ་འདྲ་འདྲ་ཅིག་གོ་སྒྲིག་བྱས། ཨ་ནི་འདི་སྒང་ལ་གསོལ་རས་ཡག་པོ་འདྲ་ཅིག་བྱེད་འདྲ་ཅིག་སྤུ་གུ་ལ་ཚང་མ་གིས་བྱེད་པ་འདྲ་ཅིག་ནི་ད་དཔེ་ཡག་ཤོས་ཅིག་ཡིན་ན་ཡང་དོ་སྣང་བྱེད་མཁན་ནམ་རྒྱུན་ནས་ཅིག་ནམ་རྒྱུན་ང་ཚོ་སྤུ་གུ་ཅིག་ང་སྔོན་མ་ང་སློབ་གྲྭ་ཡོད་དུས་ཙམ་པ་ལ་རེད་ད་ར། ཚང་མ་གིས་ཅིག་ང་ཚོ་ཨང་ཀི་དང་པོ་གཉིས་པ་ལེན་མཁན་ལ་འགྲོ་མ་ལྟ་བ་བྱས་ཁ་ཤས་ཅིག་བྲིས་བསྡད་མཁན་འདྲ་ཅིག་ཡོད་ར། རྩོམ་འདྲ་བྲིས་ཉིན་ཐོ་བྲིས་བྱེད་བསྡད་མཁན་འདྲ་ཅིག་ཡོད་ར། ད་དེ་ག་རེ་སྟོན་གྱི་ཡོད་རེད་ན་བྲིས་ཡ་དགའ་བོ་ཡོད་པ་ལ་འདྲ་ཅིག་ཡོད་ར། དེའི་སྒང་ནས་སོ་སོ་གི་རྣམ་དཔྱོད་བེད་སྤྱོད་བྱས་ནས་ཡང་ཅིག་སོ་སོ་shine་བྱེད་ཡ་གི་གོ་སྐབས་འདྲ་ཅིག་ཆགས་བསྡད་རྒྱུ་འདྲ་ཅིག་ཡོད་ར། ད་དེ་ང་ཚོ་གི་ངེད་ཀྱི་ང་རང་ཨིན་ཇི་བསླབ་མཁན་ཡིན་ཙང་ཨ་ནི་ངེད་ཀྱི་channel་གི་མིང་ཁོ་རང་Learn English with སྐྱིད་འཛོམས་ཡིན་ཙང་ཨིན་ཇི་རང་གི་སྒང་ལ་དང་པོ་ང་འགོ་བཙུགས་དུས། དེ་འདྲ་ཅིག་བྱེད་ཀྱི་ཡིན་ལབ་ཅིག་རེད། ང་ཚོ་སྦྱིན་བདག་ཅིག་ག་རེ་ལ་ཁོ་རང་ཆགས་བསྡད་ཡོད་རེད་ལ། ཨོ། དེ་འདྲ་འདྲ་ཅིག་རེད་ཨ་ནི། འདི་དཔེ་ཡག་པོ་འདུག་དངོས་གནས། རེད་འོ་ད་འོ་འདི། ཁྱེད་རང་གི་འདི་ཨིན་ཇི་གི་རྩོམ་ཡིག་འགྲན་བསྡུར་འདི་ལ་དཔེ་ལྟ་ནས། ལོ་རྗེས་མ་གི་ཕལ་ཆེར་འཁྲུངས་སྐར་གཡས་གཡོན་དུ་བ་ལ་ང་རས་བོད་ཡིག་གི་རྩོམ་ཡིག་འགྲན་བསྡུར་ཅིག་བཙུགས་ཀྱི་ཡིན་ད། འདི་ངེད་ཀྱིས་ག་རེ་ཚོར་སོང་ཟེར་ན། དཔེ་གལ་ཆེན་པོ་འདུག་ཨ་ནི་སོ་སོའི་མི་སྒེར་པ་གཅིག་གིས་ད་ནི་དངུལ་ཟེར་ན་བྱ་དགའ་དེ་གས་དེ་ཐབས་ཤེས་བྱས་ཡར་མར་རོགས་སྐྱོར་ཚད་ཅིག་ཚུགས་ཡོང་ན་ཏོག་ཙམ་ཕན་ཐོགས་ཆེན་པོ་འདུག་ང་ཡང་ང་རང་གི་མིང་དེ་ཚོ་བཏགས་ཡ་དེ་ཚོ་ཡང་བསམ་བློའི་ནང་ལ་བསྒྲིགས་ཚར་བས། རྩོམ་པ་པོ་ཆུང་ཆུང་ཟེར་ཡ་གི་གཟེངས་རྟགས་ཅིག་བཟོས་ཅིག་རེད་བ། བོད་ཀྱི་རྩོམ་པ་པོ་ཆུང་ཆུང་ཟེར་ཅིག་ཡི་གེ་འདི་ནས་བཟོས་བྱས་ནས་ཅིག་སྤྲད་ཐུབ་ན་ཨ་ནི་རྩོམ་ཡིག་གི་འགྲན་བསྡུར་ད་ལྟ་སྐྱིད་འཛོམས་ཀྱིས་གོ་སྒྲིག་བྱས་བསྡད་ཡག་གི་དེ་འདི་དཔེ་ཡག་པོ་འདུག་ད་ང་ཚོའི་སྤྱི་ཚོགས་ནང་ལ་དཀའ་ངལ་ད་ལྟ་ཁྱེད་རང་ཚོ་ལ་འདི་ད་ལྟ་བར་དུ་འཕྲད་ཡོད་མེད་ཤེས་མ་སོང་སྟེ། གཞུང་གིས་གོ་སྒྲིག་བྱས་བཞག་པའི་རྩོམ་རིག་འགྲན་བསྡུར་མང་ཆེ་བ་ལ་དཀའ་ངལ་དེ་ག་རེ་རེད་ཟེར་ན་འཛུལ་ཞུགས་པ་མེད་དེ་རེད། གཅིག་དེ་ག་རེ་རེད་ཟེར་ན་འཛུལ་ཞུགས་པ་ཁྱབ་བསྒྲགས་དེ་གསལ་བསྒྲགས་འདྲ་པོ་ཅིག་དེ་བཏང་དགོས་ཡ་དེ་བཏང་ཨ་ནི་དེ་མ་གཏོགས་ཡང་བརྒྱུད་སྐུལ་བྱེད་ཡ་དང་དེ་ཚོ་ཡང་ཞུ་ཞུ་གནང་གི་མེད་པའི་བཟོ་འདྲ་ཞིག་འདུག་ད་ང་ཚོ་མི་སྒེར་པས་བྱས་པ་ཡིན་ཙང་ཕར་ཚུར་ལ་བརྒྱུད་སྐུལ་མང་གནང་བྱས་ནས་ད་གོ་སྒྲིག་བྱས་པ་དེ་ཡག་པོ་ཡིན་ད་ཡིན། དེ་ལས་ཀྱང་གལ་ཆེ་བ་དེ་འཛུལ་ཞུགས་བྱེད་མཁན་དགོས་རེད་པ། དེ་འདྲ་ཡིན་ཙང་ཨ་ནི་ལྷན་རྒྱས་ཀྱིས་རྦད་དེ་དེ་ལ་རྒྱབ་སྐྱོར་གནང་བྱས་ནས་འཛུལ་ཞུགས་བྱས། ཅིག་ཨིན་ཇི་དེ་རྩོམ་བྲིས་མཁན་དེ་ད་ངས་ལབ་ན་ལན་པོ་ཡོད་ན་མེད་ན། བཙན་བྱོལ་ནང་ལ་ཨིན་ཇི་རྩོམ་བྲིས་མཁན་དེ་ཏོག་ཙམ་དཀོན་པ་འདྲ་ཞིག་འདུག་ཅིག་བོད་ཡིག་རྩོམ་བྲིས་མཁན་ཙ་ར་ཙུ་རེ་མང་པོ་ཞིག་འདུག་ད་དཀོན་མཆོག་རྩོམ་པ་པོ་མང་པོ་ཞིག་ཡོད་རེད། ཨིན་ཇི་ནང་རྩོམ་བྲིས་མཁན་དེ་ཅིག་ག་རེ་ཟེར་དགོས་རེད། ཅིག་ག་རེ་ག་དུས་ཡིན་ནའི་གྲངས་ཀ་རྒྱག་ར་བུ་ཆུང་འདི་ཟེར་ན་ད་དེ་ནི་ཚེ་འདི་འདྲ་ཞིག་མ་གཏོགས་ག་རེ་ཟེར་དགོས་རེད། མང་པོ་འདྲ་ཞིག་མེད་མཁན་འདྲ་ཞིག་མ་རེད་པས་དེ་འདྲ། རེད། འདི་ཡང་ཏོག་ཙམ་མང་ཙམ་བྱེད་ཐུབ་ན། རེད། གལ་སྲིད་དེ་འདྲ་རྒན་ལགས་ཀྱིས་གསུངས་པ་ད་རང་རེད། ང་ཚོ་སྤྱིར་བཏང་མི་འབོར་ལབ་པ་ཡོད་ད་དེ་འདྲའི་འགྲོ་ཕྱིར་བ། འདི་འདྲས་ཀྱི་བརྒྱུད་ནས་མ་འོངས་པ་ང་རང་ཚོའི་གི་བོད་པའི་སྒྲུང་དེ་ཕྱི་རྒྱལ་ལ་བཤད་དགོས་ཡ་དེ་གལ་ཆེན་པོ་རེད། གལ་ཆེན་པོ་རེད་ད། སོང་ཙང་ཡང་ང་ཚོའི་གི་བོད་པའི་སྒྲུང་དེ་ཞུ་ཅིག་མ་ཁྲོམ་ལ་ཐོན་བྱས་དེ་འདྲས་བྱེད་མ་ཐུབ་པ་ཡིན་ནའི་ལས་ང་ཚོས་ཡང་དེབ་དང་འདི་འདྲས་ཀྱི་བརྒྱུད་ནས་བོད་པའི་སྒྲུང་དེ་ཕྱི་རྒྱལ་ལ་བཤད་དེ་འདྲས་བྱས་ཏེ་ཡང་གནད་འགག་འདུག་ད་དེ་འདྲས་ཀྱི་གོམ་པ་གཅིག་སྤོས་ཐུབ་ཡ་ལ་ཡང་དེ་འདྲ་སྐྱིད་འཛོམས་ལགས་ཀྱི་རྩོམ་རིག་འགྲན་བསྡུར་དང་དེ་ཚོ་གི་ག་ལེ་ག་ལེ་ག་ལེ་འདུག་སེ་བྱེད་ཡ་ལས་ཀྱི་རེ་བ་འདྲ་ཅིག་ཡོང་གི་ཡོད་ར། ལགས་འོང་དེ་གི་ལགས་རེད་རེད། ཆེ། ད་ང་ཚོ་ཡང་དུས་ཚོད་དེ་ད་ག་ལ་གང་འཚམ་ཕྱིན་ཤེར་བ་རྣམ་པ་ཚོས་ཕྱི་པོ་ཆགས་ཀྱི་ཡོད་ཀྱི་རེད། སོང་ཙང་མཐའ་མ་ཡང་རྒན་ལགས་དང་སྐྱིད་འཛོམས་ལགས་ཚོ་ཅིག་སྤྱི་ཚོགས་ཁྱོན་ཡོངས་ལ་རེད། ཡང་ལྷག་པར་དུ་གཟིགས་མོ་གཟིགས་མཁན་ཚོ་ཕ་མ་དགེ་རྒན་ཚོ་ལ་ཅིག་ཡང་རྒན་ལགས་དང་སྐྱིད་འཛོམས་ལགས་ངོས་ནས་ཅིག་གསུང་ཡས་ཡོད་པ་ཡིན་ན། རེད། ད་སྐྱིད་འཛོམས་ལ་ཅིག་བཤད་ཡོད་འགྲོ། ང་ནི། རྒན་ལགས་གསུང་ན་ལེན་པ་ཡོད་ཟེར་གོ་གོ། རྒན་ལགས་ཡོད་ཡོད་ངས་ཅིག་ལ་དེ་ན་ད་ག་གོ། ད་ཞུ་ཞུ་ཅིག་བཤད་འོང་ས་ཆེ་མི་འདུག་ཨ་ར། སྐུ་ཚེ་ཞུས་ཡིན་ད། ག་རེ་ཞུ་དགོས་རེད། ད་ལྟའི་དུས་ཚོད་ལ་ད་དྲ་རྒྱའི་དུས་རབས་རེད། ཨ་ནི་ད་གིན་གོང་ལ་ང་རང་གི་ཞུ་ཡ་བརྗེད་ཡ་ཅིག་སྐྱིད་འཛོམས་ཀྱིས་གསུངས་སོང་བས། དེ་སྡིངས་ཆ་བསྐྲུན་ཡ་དེ་སོ་ཤལ་མི་ཌི་ཡ་སྤྱི་ཚོགས་དྲ་རྒྱ་དེ་གལ་ཆེ་ཤོས་རེད་ཟེར་ནས་གསུངས་སོང་། དེ་དངོས་གནས་དྲང་གནས་ཀྱི་གནད་འགག་ཆེན་པོ་རེད་ཤག་ང་བསམ་ཡུལ་ལས་འདས་པའི་འདི་འདྲའི་གི་ནུས་པ་ཡོད་པ་ཅིག་ཧ་གོ་བྱུང་ཞུ་གུ། ད་ཚོར་ཡོང་དུས། ད་བེད་སྤྱོད་ཡག་པོ་ཞིག་བཏང་པ་ཡིན་ན་ཤེས་ཡོན་དང་སྡེ་ཚན་དེ་འདྲའི་སྒང་ལ་བེད་སྤྱོད་ཡག་པོ་ཞིག་བཏང་བ་འདི་སྤྱི་ཚོགས་དྲ་རྒྱ་འདི་གིས་མི་ལ་ཕན་ཐོགས་བསྐྲུན་ཐུབ་ཡ་དེ་བླ་ན་མེད་པ་ཅིག་རེད་དོ། ད་དཔེ་དེ་ཅིག་སོ་སོའི་ཤག་ལ་བསྡད་ནས་སྔོན་མ་ཡིན་ན་ང་ཚོ་གྲྭ་པ་རེད་པ། བླ་མ་དང་སྤྲུལ་སྐུ་དང་རིན་པོ་ཆེ་དེ་འདྲ་ལ་མ་གཏོགས་སྡིངས་ཆ་ཡོད་མ་རེད་དྲང་པོ་བཤད་ན། ད་དེང་སང་གྲྭ་པ་གྲྭ་རྐྱང་ངལ་གསོ་འགྲོ་བྱས་ནས་ཤག་ལ་བསྡད་ཁ་པར་ཅིག་ཡོད་ན་སྡིངས་ཆ་ཞུ་རག་གི་འདུག་དེ་ཚོ་ཡོངས་སུ་རྫོགས་པ་དེ་སྤྱི་ཚོགས་དྲ་རྒྱ་གི་བཀའ་དྲིན་རེད། སྔོན་མ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་བཀའ་སློབ་ཅིག་གི་ནང་ལོགས་ལ་སློབ་ཕྲུག་ཅིག་གིས་ཟེར་གྱི་འདུག་ད་སྔོན་མ་ནས་ནང་ཆོས་སྦྱང་དགོས་བསམ་ནས་སྦྱང་ཡ་མ་རག་དགེ་རྒན་མ་རག་པ་རུ་ཅིག་ལ་དྲ་རྒྱ་གི་བརྒྱུད་ནས་དེ་དགེ་རྒན་རག་ནས་སྦྱང་ཡ་རག་འདུག་ཁོའི་བསམ་པ་དྲ་རྒྱ་དེ་བྱང་ཆུབ་སེམས་དཔའི་སྤྲུལ་པ་མིན་འགྲོ་བྱས་ནས་དེ་འདྲའི་གི་བསམ་བློ་ཞིག་ད་འཁོར་སོང་ལབ་ཀྱི་འདུག་ས། དེ་དངོས་ཡོད་གནས་ཚུལ་རེད་ཤག་བསམ་གྱི་འདུག་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་མིན་ད་གང་ཤེས་ཏེ་དྲ་རྒྱ་གི་བརྒྱུད་ནས་མི་ལ་ཕན་བདེ་མང་པོ་ཞེ་པོ་ཅིག་བསྐྲུན་ཡ་ཡོད་རེད་བ། ད་དེ་ལས་ལྡོག་པ་ཅིག་ལ་དྲ་རྒྱ་གི་བརྒྱུད་ནས་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་མང་པོ་ཞེ་པོ་ཅིག་ཡོད་བསྡད་པ་རེད་བ། དེ་འདྲ་ཡིན་པ་ཡིན་དུས་ད། དྲ་རྒྱ་དེ་ནས་ནི་བཀག་ཐུབ་ཡ་ཅིག་ཡོད་མ་རེད། ད་སོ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 ་ལ་གདམ་ག་ཡོད་རེད་བ། ད་ང་རང་ཡང་མཚམས་མཚམས་ཆོ་མེད་རྒྱུ་དེ་འདྲའི་ཅིག་གི་ཊོམ་ཨེན་ཇེ་རི་བཟོ་འདྲ་བོ་དང་མི་སི་ཊར་བིན་བཟོ་འདྲ་བོ་དེ་འདྲ་ཞེ་པོ་ལྟ་ཤོར་འགྲོ་གི་ཡོད། ང་རང་ཕར་ཚུར་བསྒྲིགས་ནས་ཅིག་གཏམ་བཤད་བཟོ་འདྲ་བོ་ལྟ་གི་ཡིན། ཨོ་ཁེ། ཅིག་གི་སློབ་ཚན་བཟོ་འདྲ་བོ་དེ་འདྲ་ཉན་གི་ཡིན་ཟེར་བྱས་ནས་ང་རང་ད་ལོ་ཅིག་འཆར་གཞི་ཞེ་པོ་བསྒྲིགས་ཡིན། དེ་ནང་བཞིན་བྱས་ནས་རྣམ་པ་ལྷན་རྒྱས་ང་ཚོ་བོད་རིགས་སྤུན་ཟླ་འདི་ཚོ་འབྲེལ་གྱི་ཡང་ད་ཅིག་ཆོ་མེད་རྒྱུ་དེ་འདྲ་ལྟ་བསྡད་ན་ཅིག་ལྟ་ད་ཡང་བསྐྱར་ཡང་བསྐྱར་སླེབས་བསྡད་འདུག་འདི་ཁྱད་མཚར་ཞེ་པོ་ཅིག་ཨ་ནི་ཡག་ག་འདྲ་བོ་ཅིག་ལྟ་ད་དེ་ཡང་བསྐྱར་ཡང་བསྐྱར་སླེབས་བསྡད་པའི་བཟོ་འདྲ་ཅིག་ཆགས་ནས་སྤྱི་ཚོགས་དྲ་རྒྱ་དེ་བེད་སྤྱོད་ཏོག་ཙམ་ཡག་པོ་ཞིག་བཏང་རོགས་གྱིས། ཨོ་འདི་ཞུ་ཡ་ཡིན་པ། སྐྱིད་མཚོ་ལགས་ད་ཁྱེད་རང་ཅིག་གསུངས་དང་། རྒན་ལགས་ཀྱི་གསུང་ཆོས་འདི་ག་ལ་ལག་བསྟར་ཡག་པོ་ཞིག་གནང་རོགས་གནང་ལགས། ལའང་དེ་འདྲ་རྒན་ལགས་ཀྱིས་གསུངས་པ་ད་གཅིག་པ་རེད་ཤག་དེ་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་མཁན་མང་པོ་ཞིག་ཆགས་བསྡད་ཡོད་ར། འདིའི་ནང་ལོགས་ནས་ཡང་སྤྱི་ཚོགས་དྲ་རྒྱ་གི་བརྒྱུད་ནས་ང་ཚོ་ད་ཡང་བཀའ་མོལ་གནང་ཕྱོགས་དང་འབྲེལ་གྱི་ཐོག་ནས་ཡང་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཆེ་ང་ཆུང་ངུ་སླེབས་བསྡད་དང་ཡང་སྤྱི་ཚོགས་ལ་ཡང་ཐག་རིང་རུ་འགྲོ་ཡ་སྤྱི་ཚོགས་ལ་མཚམས་མཚམས་བུ་ཚུ་དོག་པོ་ཆགས་ཡ་དེ་འདྲའི་གི་དཀའ་ངལ་ཅིག་ཡོང་བསྡད་ཀྱི་འདུག་སོང་ཙང་འདི་ད་གཅིག་འདི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་རྣམ་པ་ཚོ་ནང་བཞིན་གྱི་ད་ལྟ་སྤྱི་ཚོགས་ནང་ལོགས་ལ་བེད་སྤྱོད་ཡོད་པ་གི་དེ་འདྲའི་བརྙན་དེ་འདྲའི་བཟོ་མཁན་དེ་ཉུང་བ་ཡོད་དུས་ཨ་ནི་ཕར་ཕྱོགས་དེ་ད་ག་ལབ་དགོས་རེད་མང་པོ་ཞེ་པོ་ཆགས། སོང་ཙང་རྣམ་པ་ཚོ་ཡང་དེ་འདྲའི་མང་པོ་ཅིག་དེ་འདྲའི་བཟོས་པ་ཡིན་ན་འདི་གི་གདམ་ག་ཅིག་ཡོད་ར་ཅིག་དུས་ཚོད་དེ་དེ་བཏང་གིན་ཡིན་ཟེར་བྱས། དེའི་དུས་ཚོད་དེ་བཏང་ཟེར་ན་རང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་ལྷིང་འཇགས་བྱས་སོ་སོ་ལ་ཕན་ཐོགས་བྱས་དེ་གི་ཨ་ནི་ཕན་ཐོགས་མང་པོ་ཞིག་འདུག་སོང་ཙང་རྣམ་པ་ཚོ་མུ་མཐུད་ནས་བཟོ་རོགས་གནང་རོ། ང་ཚོ་སྤྱི་ཚོགས་ནང་ལོགས་ལ་མུ་མཐུད་ནས་ཞབས་ཕྱི་ཞུ་རོགས་གྱིས་ར། ད་དེ་ཞུ་ཅིག་དེ་འདྲའི་ང་ཚོའི་གི་རྩ་དོན་ལ་གལ་ཆེ་མ་ཐུབ་ནས་ད་དེ་འདྲའི་གི་ཐོག་ནས་ཕན་ཐོགས་ཅིག་རང་བཞིན་གྱི་ཤུགས་ཆེན་པོ་བྱུང་བསྡད་ཀྱི་ཡོད་བསམ་གྱི་འདུག་ར། དེ་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི། ལགས་འོང་། དེ་རིང་འདུག་སེ་དུས་ཚོད་བཏང་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་དེ་རིང་ཀོ་ཧྥི་དེ་འདྲས་རྒྱག་ཐུབ་མ་སོང་། དེ་གི་ག་ལབ་དགོས་རེད། ང་ཚོ་གི་ནམ་རྒྱུན་ང་ཚོའི་གི་སྐུ་མགྲོན་ཚོ་ལ་ཅིག་ཕུལ་བསྡད་ཀྱི་ཡོད་ར། དེ་འདྲའི་དམིགས་བསལ་གྱི་བྱུང་མ་སོང་སྟེ་བྱུང་མ་ལྷོད་ལྷོད་བྱས་བྱས་ན་ཡང་ཞལ་ལག་ཉག་པ་བྱིན་ད། ཨོ། ལགས་སོ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་ཆེ། ཨ་ནི་ཞུ་གདན་འཇགས་གོ། ཨ་ཡ། ད་ལྟ་རེད། ཡ་ཡ་ཡ། ལགས། ཨོ་ད་རྒྱུན་རིང་པོ་ཆགས་འདུག་ད། ཨ་ལ། ཨོ་ཧོ། གཅིག་དང་15། ལགས་སོ་ཨ་ནི་ཞུ་གདན་འཇགས་གོ། ཡ་ཡ། ཐུགས་རྗེ་ཆེ་ཡ་ཡ། ལགས། ཨོ་ཨོ། ལགས། ཨོ་ཨོ། ཡ། ཨ་ཧ།